འོ་ལགས་སོ། ད་ཚང་མས་སྐར་མ་ཕྱེད་ཀ་ཅིག་ཀུན་སློང་བཅོས་དགོངས་པ་ཅིག་བཞེས་རོགས་གནང་། དེ་རིང་སྤྱི་ཟླ་4་པའི་ཚེས་2་རེད་བ། རེས་གཟའ་ལྷག་པ། རྒྱལ་བའི་སྐུའི་བླ་གཟའ། འོ་དེ་འདྲ་ཞིག་འཁེལ་བསྡད་ཡོད་རེད། ནི་ང་རང་ཚོ་གཙོ་བོ་དེ་སྤྱོད་འཇུག་བགྲོ་གླེང་ཞུ་དགོས་ཡ་དེ་གཙོ་བོ་དེ་ད་ང་རང་ཚོ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ་ནང་བཞིན་རེད་བ། ཨ་ནི་རང་གི་སེམས་འདུལ་བས། སེམས་དེ་འདུལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཕྱི་གི་དགྲ་ལ་སོགས་པ་ག་རེ་ཡོད་པ་ཡིན་ན་ཚང་མ་བཏུལ་ཐུབ་ཀྱི་ཡོད་པ་རེད་བ། སེམས་དེ་འདུལ་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་དེ་ལ་བརྟེན་ནས་ང་རང་ཚོ་ད་སྡིག་པ་མང་པོ་ཞིག་བསགས། སྡིག་པ་དེ་ལ་བརྟེན་ནས་ནི་སེམས་ལ་སྡུག་བསྔལ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་གཙོ་བོ་སྤྱོད་འཇུག་ཞུ་ན་ཡང་རེད། ཆོས་སྒྲུབ་པ་དེ་གཙོ་བོ་སེམས་འདུལ་བའི་དོན་དག་ཡིན་ཙང་། སེམས་འདུལ་བའི་ཆེད་དུ་ད་ཆོས་མང་པོ་ཞེ་པོ་ཡོད་རེད་དེ། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་སྤྱོད་འཇུག་དེ་གལ་ཆེན་པོ་ཞེ་པོ་བརྩིས་གནང་ཡ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིན་པ་ཡིན་ན་ད་སྤྱོད་འཇུག་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་འཁྲུངས། དེ་དག་གི་ད་ཉམས་མྱོང་དེ་ད་ང་རང་ཚོ་ལ་ཡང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 ་བཀའ་གནང་གི་ཡོད་པ་ཡིན་ཙང་། དེ་རིང་རྒྱལ་བའི་གོ་སྟོན་དང་སྟབས་བསྟུན་ནས་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་བཞིན་སྒྲུབ་པའི་མཆོད་པ་ཞུ་ནའི་རེད། སྐྱབས་མགོན་རིན་པོ་ཆེ་ད་སྐུ་ཚེ་ད་ལྟ་བར་དུ་ད་ང་རང་ཚོ་གི་ད་བསོད་ནམས་ཞུ་ནའི་རེད། ཁོང་གི་ད་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས་ཞུ་ནའི་རེད། ད་དགུང་གྲངས་90་ལྷག་ད་བོད་བསྟན་པ་ཆབ་སྲིད་དེའི་ནང་ནས་ཡང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེའི་ནང་ནས་ཡང་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་དེ་ཉིད་ད་འཛམ་བུ་གླིང་ཡོངས་ལ་ད་ཁྱབ་སྤེལ་གནང་ཡ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ད་དུང་ཡིན་པ་ཡིན་ན་ཡང་བསྟན་དང་འགྲོ་བའི་སླད་དུ་ད་སྐྱབས་མགོན་རིན་པོ་ཆེ་ད་སྐུ་ཚེ་113 125 30་སོ་གྲངས་ཚོ་ཞུ་ཡས་ཀྱི་འདི་འདྲའི་ཅིག་ད་ཐུགས་བསྐྱེད་སྨོན་ལམ་ཡོད་པ་ནང་བཞིན་ང་རང་ཚོའི་ངོས་ནས་དེ་དེ་བཞིན་དུ་ད་ཞུ་ནས་ཨ་ནི་བསྟན་དང་འགྲོ་བའི་སླད་དུ་ཨ་ནི་ང་རང་ཚོ་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་པ་བསྐོར་ཡས་ཀྱི་ང་རང་ཚོ་སྒྲུབ་པའི་མཆོད་པ་ཡིན་བསམ་པའི་འོ་དེ་འདྲ་ཅིག་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མཆོད་དཔོན་གྱི། ཞབས་གཉིས་པདྨོ་ལ་འདུད། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ། འདྲེན་པ་བླ་མེད་དགེ་འདུན་རིན་པོ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེ་རིགས་ཚུལ་རྣམ་མང་། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས། རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ་ལོ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་ཕྱག་འཚལ་ལོ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། ཡ་ད་མཎྜལ་ཕུལ་ཡ་བྱས། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ། ཀ་ནི་ཡ་ཏཱ་ཡ་མི། ད་སྐྱབས་འགྲོ་སེམས་བསྐྱེད་ཡག་པོ་ཞིག་གསལ་བཏབ་ན། ཨ་ནི་སེམས་བསྐྱེད་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཡོད་པ། སྨོན་སེམས་ཁས་བླངས་པའི་སྐབས་ལ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་གསུང་ཡས་འདི་ད་སྨོན་སེམས་ཁས་བླངས་པ་བྱས། དེའི་ཕྱིར་དུ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་རྒྱ་ཆེན་པོ་སྒྲུབ་པའི་དང་ཨ་ནི་བསམ་པ་ནང་བཞིན་སྒྲུབ་ཐུབ་པའི་འདི་ནུས་པ་ཡོང་ཡས་འདི་གཙོ་བོ་སངས་རྒྱས་ཀྱི་གོ་འཕང་ཐོབ་ན་མ་གཏོགས་ཡོང་གི་མེད་པ་ཡིན་ཙང་དེ་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཕྱིར་དུ། ཨ་ནི་བྱང་ཆུབ་སེམས་དཔའི་གི་ད་ཉམས་ལེན་གྱི་མཐིལ་དུ་འཛིན་མཁན་གྱི་ད་བྱང་ཆུབ་ཀྱི་སེམས། དེ་དག་གོང་འཕེལ་དུ་འགྲོ་ཡ་ལ་ཨ་ནི་ང་རང་ཚོ་ཕར་ཕྱིན་དྲུག་རེད་བ། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན། ཤེས་རབ་ཀྱི་ཕར་ཕྱིན་ལ། འོ་དེ་དག་ལ་བསླབ་དགོས་པ་ཡིན་ཙང་དེ་དག་ལ་བསླབ་པ་བྱེད་ཀྱི་ཡིན་བསམ་པའི་རེད་བ། འོ་དེ་འདྲས་ཀྱི་སྨོན་སེམས་དང་འཇུག་སེམས་ཀྱི་དགོངས་པ་ཅིག་བཤད་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ཨ་ནི་ད་གིན་ཞུས་པ་ནང་བཞིན་ཤོག་གྲངས་151་ཤོ་ལོ་ཀ་12་པ་དེ་ཟིན་ན། ཤོ་ལོ་ཀ་12་པ་དེ། ད་ཁ་སང་གི་ང་རང་ཚོ་གཙོ་བོ་དེ་ཨ་ནི་ད་ལྟ་ཤེས་བཞིན་གྱི་ལེའུ་ལེའུ་ལྔ་པ་དེ་རེད་བ། རེད་བ། ཤེས་བཞིན་གྱི་ཨ་ནི་བྱ་ར་བྱེད་ས་ཕར་སྲུང་བསྡད་ས་དེ་དྲན་པ་དེ་ཆགས་བསྡད་རེད། དྲན་པ་དེ་ཨ་ནི་ཕ་རོལ་བ་ད་དགེ་བའི་དམིགས་པ་ལ་རྟག་ཏུ་ཟིན་མཁན་དེ་དྲན་པ་བྱས། དྲན་པ་དེ་གིས་ཨ་ནི་སེམས་ཡང་མ་འཁྱམས་ཡོང་དང་མ་ཡོང་ཁོའི་ཏག་ཏག་ཕར་སྲུང་སྐྱོབ་བྱེད་མཁན་དེ་ཤེས་བཞིན་རེད། དེ་དག་ལ་བརྟེན་ནས་ཨ་ནི་ང་རང་ཚོ་ཡི་གེ་སྒང་དེ་ལ་མདོར་བསྟན་གྱི་སྐབས་སུ་གསུངས་སོང་ང་། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་སེམས་བསྲུངས་ན། རེད་བ། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་སེམས་བསྲུངས་ནས། ཨ་ནི་སེམས་དེ་བསྲུང་བར་མ་བྱས་ན་འགྲིག་གི་མ་རེད་གསུངས་ནས་སེམས་བསྲུང་ཡས་དེ། ཨ་ནི་དྲན་པ་དང་ཤེས་བཞིན་རེད་བ། ཤེས་བཞིན་གྱི་དྲན་པ་དེ་ལ་ཏག་ཏག་མ་ང་རང་ཚོ་སྲུང་མ་བསྡད་པ་ཡིན་པ་ཡིན་ན། དྲན་པ་ལབ་མཁན་དེ་མ་བརྗེད། བརྗེད་པ་དེ་ཉིད་མ་བརྗེད་པ་བྱེད་མཁན་དེ་རེད་བ། བརྗེད་མ་བཅུག་མཁན་དེ་རེད། ཨ་ནི་བརྗེད་པ་ཡིན་པ་ཡིན་ན་སེམས་ཡེངས་འགྲོ་གི་རེད། ཨ་ནི་དགེ་བ་སྒྲུབ་པའི་གི་ཚབ་དེ་ལ་ཡང་སེམས་དེ་ཡེངས་ནས་ཡང་ཨ་ནི་ང་རང་ཚོ་དགེ་བའི་དམིགས་པ་ལ་ཏག་ཏག་གནས་ཐུབ་ཀྱི་མེད་པ་ཡིན་ཙང་། དེ་ནས་མ་ད་སེམས་སྲུང་སྟངས་དེ་གསུངས། དེ་ལ་བརྟེན་ནས་ཨ་ནི་ཚང་མ་དགེ་བ་ཡིན་ན་ཡང་རེད། སྡིག་པ་ཡིན་ན་ཡང་རེད། ཚང་མ་ད་སེམས་ལས་བྱུང་བ་རེད་ཟེར་ནས་གཙོ་བོ་འདི་གསུངས་ཡོང་གི་འདུག་བ། ཤེས་བཞིན་གྱི་དྲན་པ་སྲུང་དགོས་པའི་རྒྱུ་མཚན་འདི་ང་རང་ཚོ་དགེ་བ་ཡིན་ན་ཡང་རེད། སྡིག་པ་ཡིན་པ་ཡིན་ན་ཡང་སེམས་ལ་བརྟེན་ནས་བྱུང་བ་རེད་གསུང་གི་འདུག་བ། ད་སེམས་ལ་བརྟེན་ནས་བྱུང་བ་རེད་གསུངས་ཡོང་དུས་འདི་ནས་མ་ག་རེ་ཟ། སྤྱོད་འཇུག་ནང་ལོགས་ལ། དཔེར་ན་སྦྱིན་པ་ཡིན་ན་ཡང་ཨ་ནི་སེམས་ལ་བརྟེན་ནས། སྦྱིན་པའི་དགེ་བ་ཡིན་པ་ཡིན་ན་སེམས་ལ་བརྟེན་ནས་བྱུང་བ་རེད། ཨ་ནི་ཚུལ་ཁྲིམས་ཀྱི་དགེ་བ་ཡིན་པ་ཡིན་ན་སེམས་ལ་བརྟེན་ནས་བྱུང་བ་རེད། བཟོད་པའི་དགེ་བ་ཡིན་ན་སེམས་ལ་བརྟེན་ནས་བྱུང་། ཨ་ནི་བརྩོན་འགྲུས་ཀྱི་དགེ་བ་ཡིན་པ་ཡིན་ན་ཡང་སེམས་ལ་བརྟེན་ནས་བྱུང་། བསམ་གཏན་གྱི་དགེ་བ། ཤེས་རབ་ཀྱི་དགེ་བ། དེ་དག་ཐམས་ཅད་སེམས་ལ་བརྟེན་ནས་བྱུང་བ་རེད་གསུངས་སོང་བ། རེད་བ། སེམས་ལ་བརྟེན་ནས་བྱུང་གསུང་ཡས་འདི་དཔེར་ན་སྦྱིན་པའི་ཕར་ཕྱིན། རེད་བ། སྦྱིན་པའི་ཕར་ཕྱིན་རྫོགས་ཡས་ལ་ཨ་ནི་ང་ཚོ་གཏོང་བའི་སེམས་པ་འདི་སྔོན་ལ་སྐྱེ་དགོས་རེད་གསུང་གི་འདུག་རེད་བ། སྦྱིན་པའི་ཕར་ཕྱིན་རྫོགས་དགོས་ཀྱི་ཡོད་པ་ཡིན་ན། གཏོང་སེམས་སྔོན་ལ་སྐྱེ། རེད་བ། གཏོང་བའི་སེམས་པ། ང་མི་འདི་ལ་སྦྱིན་པ་གཏོང་གིན་ཡིན་ལབ་ཡིན་ན་གཏོང་སེམས་ཅིག་སྐྱེ་དགོས་ཀྱི་འདུག་བ། སྦྱིན་པ་གཏོང་གིན་ཡིན་ཟེར་ནས་བསམ་པ་ཙམ་གྱིས་ཨ་ནི་སྦྱིན་པ་བཏང་བའི་ངེས་པ་མི་འདུག་བ། གཏོང་བའི་སེམས་པ་འདི་སྦྱིན་པའི་གི་མཚན་ཉིད་རེད་བ། སྲུང་བའི་སེམས་པ་འདི་ཚུལ་ཁྲིམས་ཀྱི་མཚན་ཉིད་རེད། ཨ་ནི་བཟོད་པའི་སེམས་འདི་ཨ་ནི་ད་ལྟ་ག་རེ་ཟ། མི་ཁྲོ་བའི་སེམས་འདི་བཟོད་པའི་གི་མཚན་ཉིད་རེད་བ། དགེ་བ་ལ་བརྩོན་པའི་སེམས་འདི་བརྩོན་འགྲུས་ཀྱི་མཚན་ཉིད། ཨ་ནི་སེམས་དགེ་བ་ལ་ཏག་ཏག་གནས་ཐུབ་ཡས་ཀྱི་སེམས་འདི་ཨ་ནི་བསམ་གཏན་གྱི་མཚན་ཉིད། ཨ་ནི་དགེ་བ་དང་མི་དགེ་བ་ ཏག་ཏག་དབྱེ་བ་འབྱེད་ཐུབ་མཁན་དེ་ལ་ཤེས་རབ་ཀྱི་མཚན་ཉིད་ཟེར་ནས། ད་སྦྱིན་པ་ཚུལ་ཁྲིམས་དེ་དག་ཐམས་ཅད་སེམས་ལ་བརྟེན་ནས་བྱུང་གི་རེད་ཟེར་ནས་མར་སྒྲུབ་བྱེད་རེ་རེ་རེ་བཀོད་ཡོང་གི་འདུག་བ། དེ་ཡོད་དེ་སྦྱིན་པ་ལབ་མཁན་དེ་ག་རེ་ཟ། ག་རེ་ཟ། འདི་རེད་བ། སྦྱིན་པ་ལ་མ་འདི་ངས་ལ་ངས་གནད་འགག་ཡོད་ཞུ་ཡས་དེ་དེ་རེད། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས། རེད་བ། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་དག་དེ་ནི་སེམས་ཉིད་དོ་གསུངས་རེད་བ། སྦྱིན་པ་གསུངས་ཡོང་དེ། རེད་བ། བདོག་པ་ཐམས་ཅད་འབྲས་བཅས་ཏེ་ལ་དཔེ་གནད་འགག་རེད་འདུག་བ། ང་རང་ཚོ་སྦྱིན་པ། སྦྱིན་པའི་གི་སེམས། ང་སྦྱིན་པ་བཏང་གི་ཡིན་ལབ་ཡས་དེ་བསམ་བློ་སྐྱེས་པ་ཙམ་གྱིས་དགེ་བ་ཅིག་བསགས་ཀྱི་འདུག་བ། དཔེ་ནུས་དགེ་བ་བསགས་པ་ཙམ་དུ་མ་ཟད་དགེ་བ་དཔེ་ནུས་པ་ཆེན་པོ་དེ་རེད་ཟེར་བ། རེད་བ། གཞན་ལ་ངས་སྦྱིན་པ་བཏང་གི་ཡིན་ལབ་ཡས་ཀྱི་བསམ་བློ་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཅིག་སྤྱོད་པའི་གི་ད་སྤྱོད་པ་ངོ་མ་དེ་མ་རེད་དེ། ད་བྱང་ཆུབ་སེམས་ཀྱི་ད་ཉམས་ལེན་གྱི་ཉམས་ལེན་འདྲ་པོ་ཅིག་རེད་བ་ད། རེད་བ། དེ་ཡོད་དེ། གཏོང་བའི་སེམས་པ། སྦྱིན་པ་བཏང་གི་ཡིན་ལབ་ཡས་བསམ་བློ་སྐྱེས་པ་ཙམ་གྱིས་དགེ་བ་ཅིག་བསགས་ཀྱི་འདུག་བ། ཨ་ནི་སྦྱིན་པ་བཏང་ཡ་གི་ད་ཁ་ལག་ཡིན་པ་ཡིན་ན་དུག་ལོག་ཡིན་པ་ཡིན་ན་དངུལ་ཡིན་པ་ཡིན་ན་ཡང་བདོག་པ་ལ་ཡང་སོ་སོ་ལ་ཡོད་པའི་ཁ་ལག་དུག་ལོག་ག་རེ་ཡོད་པ་ཡིན་པ་ཡིན་ན་འོ་འདི་ཕར་སྤྲད་པའི་སྐབས་ལ་ཡང་དགེ་བ་ཅིག་བསགས་ཀྱི་འདུག་བ། རེད་བ། ཨ་ནི་སྤྲད་ཚར་མཁན་གྱི་མི་དེ་ལ་མི་དེ་འདི་གི་འདོད་པ་ཁེངས་ཡོང་དུས་ཡང་དགེ་བ་ཅིག་བསགས་ཀྱི་འདུག་བ། དགེ་བ་གསུམ་བསགས་ཡ་འདུག་ད་འདི་སྒང་ལ་ད་དུང་འདི་ངས་ལབ་ཡ་ཞུས་ཡིན་པ། སྦྱིན་པ་བཏང་མཁན་གྱི་མི་ལབ་ན་ལབ་ན་ཡ་རེད། སྦྱིན་པ་གཏོང་བའི་སེམས་པ་ལབ་ན་ཡ་རེད། འདིའི་ཆེད། དེ་ནས་སྦྱིན་པ་བཏང་བའི་གི་རྫས་དངུལ་ཁ་ལག་དུག་ལོག་ཤིང་ཏོག་ག་རེ་ཡོད་པ་ཡིན་ན་ཡ་རེད། རེད་བ། འདིའི་ཆེད། དེ་ནས་སྦྱིན་པ་བཏང་ས་གི་མི། འདི་ཚོ་གསུམ་ཀ་ཨ་ནི་བདེན་པར་གྲུབ་པས་སྟོང་བ་རེད། རང་དབང་གིས་གྲུབ་པས་སྟོང་བ་རེད། རང་དབང་གིས་མ་གྲུབ་པ་རེད་ལབ་ནས་བསམ་བློ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན། ད་དུང་ཨ་ནི་ང་རང་ཚོ་ནུས་པ་ག་རེ་ཟ། བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་ཡོད་པའི་གི་སྟེང་དུ་ད་དུང་ཤེས་རབ་ཀྱི་གྲོགས་བྱེད་ཀྱི་འདུག་བ། རེད་བ། དེ་ཡོད་དུས་ཨ་ནི་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ཟུང་འབྲེལ་གྱི་ཐོག་ནས་འགྲོ་ཡ་དེ་འདི་འདྲ་བྱས་ནས་འགྲོ་གི་ཡོད་ས་རེད། གཅིག་འགྲིག་སོང་ཨ། ད་སྦྱིན་པ་བཏང་བ་ལ་བརྟེན་ནས་རེད་བ། སྦྱིན་པའི་རྫས་བཏང་བ་ལ་བརྟེན་ནས་གཏོང་བའི་སེམས་པ་ལ་བརྟེན་ནས་འབྲས་བུ་ཅིག་ཕན་ཡོན་ཅིག་ཡོང་གི་ཡོད་རེད་བ། བདོག་པ་ཅིག་བྱས། འབྲས་བཅས་ཏེ་གསུང་ཡས་དེ་དེ་ལྟར་སྦྱིན་པ་དང་གཏོང་བའི་སེམས་པ་སྦྱིན་པའི་རྫས་བཏང་པ་ལ་བརྟེན་ནས་སོ་སོ་ལ་ཕན་ཡོན་ཅིག་ཡོང་གི་རེད་ཟེར་ནས་སེམས་སྐྱིད་པ་ཅིག་ཡོང་གི་རེད། བསོད་ནམས་ཅིག་བསགས་ཀྱི་རེད། དེ་དག་ཚང་མ་འདི་རེད་དོ། རྒྱུ་དང་བཅས་པ་ཚང་མ། ང་ཚོ་མཎྜལ་ཕུལ་བའི་སྐབས་ལ་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས་གསུང་གི་འདུག་བ། དགེ་བ་དང་བཅས་པ་འབྲས་བུ་དང་བཅས་པ་ཚང་མ། འདི་གསུངས་པ་ནང་བཞིན་དགེ་བ་འདི་ལ་བརྟེན་ནས་ག་རེ་ཟ། སྦྱིན་པའི་རྫས་དང་དེ་དག་ལ་བརྟེན་ནས་དགེ་བ་བསགས་ཀྱི་ཡོད་པ་ཙམ་དུ་མ་ཟད། དགེ་བའི་གི་འབྲས་བུ་དེ་ཡང་ཨ་ནི་སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས་ཨ་ནི་དབྱེ་བ་མེད་པའི་ཐོག་ནས་སྐྱོ་པོ་ལ་བཏང་གི་ཡིན། ཨ་ནི་ཕྱུག་པོ་ལ་བཏང་གི་མེད་ལ་བསམ་བློ་དེ་སླེབས་མི་འདུག་འདི་ང་རང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་རེད་བ། ང་ཚོ་ད་འཛིན་གྲྭ་ཁྲིད་པའི་སྐབས་ལ་འདི་གནད་འགག་ཆེན་པོ་རེད། འདི་གནད་འགག་ཆེན་པོ་རེད། ད་ཐེངས་ཕལ་ཆེར་ལོ་བརྒྱད་དགུ་ཙམ་འགྲོ་ཚར་རེད། ཡང་ཕ་གི་གནད་སྐད་མཚམས་འདི་གླེང་ཡོང་དུས་འདི་བྱས་ན་ག་རེ་ཡོང་གི་རེད། འདི་བྱས་ན་ག་རེ་ཡང་དྲི་བ་བཏང་ཡོང་གི་འདུག་བ། རེད་བ། འདི་ག་རེ་དོ་སྣང་མ་བྱས་པའི་རྟགས་ཤིག་རེད་འདུག་བ། ང་ཚོ་སྤྱི་ཚོགས་ནང་ལ་མཚམས་མཚམས་ལ་སྐྱོ་པོ་ལ་མ་གཏོགས་ཕྱུག་པོ་ལ་ག་བ་སྦྱིན་པ་བཏང་ཡོད་རེད་གསུང་གི་འདུག་བ། འདི་དཔེ་ཆ་ནང་ལ་འགལ་འགྲོ་གི་འདུག་བ། རེད་བ། འདི་བྱས་པ་ཡིན་ན་ཉེ་རིང་ཆགས་པ་རེད། ཉེ་རིང་སླེབས་པ་ཡིན་པ་ཡིན་ན་ཉེ་རིང་གི་བསམ་བློ་ལ་ག་རེ་སླེབས་ཀྱི་རེད། ཆགས་སྡང་སླེབས་ཡོང་གི་རེད། ཆགས་སྡང་སླེབས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཞིང་ཁ་ན་མ་གཏོགས་ཁོད་སྙོམས་པོ་ཡོང་ཡ་མེད་པ་འདི་མེད་ན་བྱང་ཆུབ་ཀྱི་སེམས་སྤུས་དག་པོ་ཅིག་སྐྱེ་ཐུབ་ཀྱི་མེད་པ་དེ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་རེད་བ་ད། དེ་ཡོད་དེ། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས། གཏོང་བའི་སེམས་ཀྱིས། བསམ་བློ་འདི་འདྲ་ཅིག་ཡང་ཡང་བཏང་ཐུབ་པ་ཡིན་པ་ཡིན་ན། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་དག་དེ་ནི་སེམས་ཉིད་དོ། དེ་དག་ཚང་མ་སེམས་ལ་བརྟེན་ནས་ཡོང་བ་རེད་གསུངས་སོང་བ། ཨ་ནི་སྦྱིན་པ་ཚུལ་ཁྲིམས་ཡང་ད་ག་རེད། བཟོད་པ། ད་བཟོད་པ་དེ་གནད་འགག་ཆེན་པོ་ཡིན་ཙང་ད་ལྟ་བཟོད་པ་དེ་ཡང་བཟོད་པའི་དགེ་བ་དེ་ཡང་སེམས་ལ་བརྟེན་ནས་ཡོང་བ་རེད་ཟེར་ནས་རེད་བ། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སེམས་ཅན་མི་སྲུན་ནམ་མཁའ་བཞིན། ཨ་ནི་དེ་དག་ཡོངས་ཀྱི་ག་རེ་ཟ། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་དེ་གཅིག་བཅོམ་ན། དེ་དག་ཐམས་ཅད་བཅོམ་དང་འདྲ་གསུང་ཡས་དེ་རེད་བ། ཨ་ནི་ནམ་མཁའ་ལ་མཐའ་མེད་པ་ནང་བཞིན། ནམ་མཁའ་ལ་མཐའ་དེ་རེད། དེ་ནི་རྫོགས་པ་རེད། འདི་མགོ་དེ་རེད་ཟེར་ནས་དབྱེ་བ་ཕྱེ་ཡ་ཡོད་མ་རེད་བ། ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་གྲངས་མེད་པ་རེད། སེམས་ཅན་ལ་མཐའ་ཡོད་མ་རེད་གསུངས་རེད། སེམས་ཅན་ལ་ཐབས་མི་རེ་རེ་གི་བསམ་བློ་མ་འདྲ་བ་མ་འདྲ་བ་མ་འདྲ་བ་སོ་སོ་གི་འདོད་པ་ནང་བཞིན་ཡོང་ཡ་ཁྱོན་ནས་ཡོད་མ་རེད་བ། རེད་བ། ང་ཚོ་སྐབས་རེ་སྤྱི་ཚོགས་འགོ་ཁྲིད་མཁན་ཡིན་པ་ཡིན་ནའི་རེད། ཚོགས་པ་སྐྱིད་སྡུག་ག་རེ་ཡིན་པ་ཡིན་ནའི། ད་ནང་མི་ནང་ལོགས་ཡིན་པ་ཡིན་ན་མི་གཅིག་གི་བསམ་བློ་དེ་མ་མཐུན་ན་ཡང་ནང་མི་ནང་ལོགས་ཡང་རྒྱག་རེས་དེ་འདྲ་ཤོར་གི་འདུག་བ། ད་འདི་བསམ་བློ་དེ་ཏིས་སླེབས་ཐུབ་པ་ཡིན་པ་ཡིན་ན། རེད་བ། ང་ཚོ་ནང་མི་ནང་ལོགས་ན་ཨོ་ངའི་བསམ་བློ་འདི་ངའི་སྐྱེ་དམན་གྱིས་ག་རེ་ཟ་ཁས་ལེན་པའི་ངེས་པ་ཡོད་མ་རེད། ངའི་བསམ་བློ་འདི་སྤུ་གུ་གིས་ཁས་ལེན་པའི་ངེས་པ་ཡོད་མ་རེད། ང་བསམ་ཚུལ་སྟོན་གྱི་ཡིན་ཟེར་ནས་དང་པོ་ནས་སེམས་ནང་ལ་གྲ་སྒྲིག་བྱས་ནས་ཨ་ནི་བགྲོ་གླེང་བྱས་པ་ཡིན་པ་ཡིན་ན། ཁས་མ་ལེན་ན་གལ་ཡོང་གི་ཡོད་ས་མ་རེད། དང་པོ་ནས། ང་འདི་ཁང་པ་ཡི་བོ་སི་ཡིན། ཁང་འདི་ནང་མི་ཡི་བོ་སི་ཡིན་བསམ་བློ་འཁྱེར། ད་ངའི་སྐད་ཆ་འདི་ད་ཉན་གྱི་རེད་ཟེར་ནས་ཕར་འགྲོ་ག་བྱེད། ཨ་ནི་མ་ཉན་དུས་དེ་ནི་རྒྱག་རེས་ཤོར་ཡོང་གི་ཡོད་རེད་བ། ཁོ་རང་གི་བསམ་པ་ནང་བཞིན་ཕ་རོལ་པོ་ཡི་ནང་མི་དང་སྐྱེ་དམན་དང་ཁྱོ་ག་དང་སྤུ་གུ་དེ་ཚོ་གིས་བསམ་གྱི་མ་རེད་བ། འདོད་པ་ཡང་མཐུན་གྱི་མ་རེད། འདོད་པ་མ་འདྲ་བ་མ་འདྲ་བ་ཡོད་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་འདྲ་བ་མ་འདྲ་བ་གསུང་དགོས་ཡ་འདི་རེད་བ་ད། འོ་འདི་ཡོད་དུས་ང་རང་ཚོ་འདི་དགོངས་པ་བཞེས་ཐུབ་པ་ཡིན་ན་ཡང་བགྲོ་གླེང་འདི་འདྲ་བྱེད་པའི་སྐབས་ལ་གྲོས་བསྡུར་འདི་འདྲ་བྱེད་པའི་སྐབས་ལ་བཟའ་ཚང་གཉིས་བར་ལ་ནི་རྒྱག་རེས་མ་ཤོར་ལ་ཁྱད་པར་ཡོང་གི་རེད། གྲོགས་པོ་གྲོགས་མོ་བར་ལ་རྒྱག་རེས་མ་ཤོར་ལ་ཁྱད་པར་ཡོང་གི་རེད། དེ་ཡོད་དུས་སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡིན་མ། ཁྲོ་བའི་སེམས་དེ་གཅིག་བཅོམ་ན། དེ་སྐབས་ལ་ཁོང་ཁྲོ་ཅིག་བསགས་ཡོང་གི་རེད་ད། ངས་ལབ་རྒྱུ་དེ་ཉན་གྱི་མི་འདུག་ག་རེ་རེད་ཟེར་ནས་དཀའ་ལས་ནི་ངས་བརྒྱབ་པ་རེད། ད་ཡར་མར་བགྲོ་གླེང་བྱེད་དུས་ཁོ་རང་བོ་སི་ཡིན་མདོག་མདོག་བྱེད་ཀྱི་འདུག་ཟེར་ནས་ཨ་ནི་མང་ཤོས་དྲང་གི་དྲང་གི་ཡང་ན་གསང་སྤྱོད་ནང་ལ་འཛུལ་འགྲོ་གི་རེད། ཡང་ན་ཕ་གི་ཉལ་ས་འདི་ནང་ལ་འཛུལ་འགྲོ་གི་རེད། རེད་བ། ཡང་ན་འཁྱག་སྒམ་ཁ་ཕྱེ་ས་བྱེད་ཀྱི་རེད། རེད་བ། ཨ་ནི་འཁྱག་སྒམ་དེ་ལྡང་ས་རེད་ཕར་རྒྱག་གི་རེད། ཨ་ནི་རླུང་ལངས་ས་རེད་ད། འདི་ཕན་ཡ་གང་ཡང་མི་འདུག་ཨ། འོ་དེ་ཡོད་དུས་ང་རང་ཚོ་འདི་འདྲའི་གི་སྐབས་ལ་ཁྲོ་བའི་སེམས་དེ་གཅིག་བཅོམ་ན་གསུངས་རེད། ཁོང་ཁྲོ་ཟ་ཡ་གི་བསམ་བློ་དེ་བཅོམ་ལབ་ཡ་དེ་མེད་པ་བཟོ་བའི་སྐད་ཆ་ད། བཅོམ་འཇོམས་གཞོམ་ལབ་ཡ་དེ་གཅིག་པ་རེད་ད། རེད་བ། ལམ་སང་ཁྲོ་བའི་སེམས་དེ་གཅིག་བཅོམ་ན་ལབ་ཡ་དེ་བཅོམ་ལབ་ཡ་དེ། ང་རང་ཚོ་རྩ་མེད་བཟོ་བའི་སྐད་ཆ་རེད་དེ་ལམ་སང་རྩ་མེད་བཟོ་ཐུབ་ཀྱི་མ་རེད། འདི་སྐབས་ལ་ཨོ་ད་ངའི་སེམས་འདི་ལ་ཨ་ནི་ང་ཚོ་ག་ལབ་རེད་ད། སེམས་ལ་སེམས་ཀྱི་སྐྱིད་པ་འཕྲོག་མཁན་གྱི་རེད་བ་དགྲ་འདི་སླེབས་ཤག་ལབ་ཡ་བསམ་བློ་རེད་བ། འདི་ཡང་ཡོང་གི་རེད། དཔེར་ན་ང་རང་ཚོ་རྒྱག་རེས་ཤིག་ཤོར་ཡོང་དུས་སྐད་ཆེར་ཆེར་ཆེར་འགྲོ་གི་འདུག་བ། སྐད་ཆེར་ཆེར་ཆེར་འགྲོ་གི་རེད། རེད་བ། སྐད་ཆེན་པོ་ཆགས་ཡོང་དུས་ཕར་ཕྱོགས་ནས་སྐད་ཆེན་པོ་རྒྱག་ཚུར་ཕྱོགས་ནས་སྐད་ཆེན་པོ་རྒྱག་གི་འདུག་བ། འདི་སྐབས་ལ་སེམས་ཐག་ཉེ་པོ་འདི་རྦད་དེ་བརླག་འགྲོ་གི་ཡོད་ས་རེད་བ། ཐག་ཉེ་པོ་ཡོད་པ་ཡིན་ན་ཡང་ཁ་བྲལ་ཏེ་སྦྱར་བསྡད་པ་ཡིན་པ་ཡིན་ན་ནི་ང་ཚོ་སྐད་ཆེན་པོ་རྒྱག་ཡོང་གི་འདུག་བ། རྣམ་པ་ཚོ་རྒྱག་རེས་ཤོར་མྱོང་ཡོད་ན་ཧ་གོ་གི་རེད་ད། བཟའ་ཚང་ཡོད་མཁན་ཡོད་པ་ཡིན་ན་རེད་བ། གོ་གི་འདུག་ལབ་རེད། ཁྲིད་དེ་ཡོད་རེད་མི་གོ་གི་འདུག་ལབ་གི་རེད། རླུང་གིས། དངོས་གནས་བཤད་ན། གོ་མ་གོ་སྐད་ཆ་ཡོད་མ་རེད། ཁྲིད་ཁོ་ལ་ཡོད་རེད་དེ་ཁོང་ཁྲོ་དེ་ཡོད་དབང་གིས་ཐག་རིང་པོ་ཞེ་པོ་བཟོ་གི་ཡོད་ས་རེད་བ། བསམ་བློ་དེ། རེད་བ། ཨ་ནི་ཡང་ལག་པ་བརྐྱངས་ཡོང་དུས་ཚུར་ཡང་ལག་པ་བརྐྱངས། ཨ་ནི་ཚར་རེ་ཐག་རིང་པོ། སེམས་དེ་ཐག་རིང་པོ་བྱས། ལུས་པོ་དེ་ཐག་ཉེ་པོ་ཡོད་ན་ཕར་ཚུར་གཞུ་རེས་རྩེ་གི་འདུག་བ། དེ་ཡོད་དུས་འདི་སྐབས་ལ་ཁྲོ་བའི་སེམས་དེ་གཅིག་བཅོམ་ན་ཟེར་བའི་ཁོང་ཁྲོ་ལངས་ཡའི་བསམ་བློ་དེ་ལ་ཨ་ནི་བཟོད་པའི་གི་ཐོག་ནས་ཕར་འཇོམས་ཐུབ་པ་ཡིན་པ་ཡིན་ན། དེ་དག་ཐམས་ཅད་ཆོམས་དང་འདྲ། འདི་གནད་འགག་ཆེན་པོ་ཅིག་རེད། འདི་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་དྲངས་གནང་གི་རེད། སེམས་ཅན་མི་སྲུན་ནམ་མཁའ་བཞིན། རེད་བ། འདི་སྒང་ལ་ང་ཚོ་སྣོན་པ་འདི་ཨ་ནི་ད་ལྟ་སྤྱོད་འཇུག་ལེའུ་བརྒྱད་པ་བརྒྱད་པ་ནང་ལ་ཡིན་པ་ཡོད། རེད་བ། ག་རེ་ཟ། སེམས་ཅན་མོས་པ་སྣ་ཚོགས་པ། ཨ་ནི་ཐམས་ཅད་རྒོལ་བ་སུ་ཡིས་ནུས། རྒྱལ་བའི་བཀའ་ནི་མི་གནོད་ན། བདག་འདྲ་ངན་པས་ལྟ་ཅི་སྨོས། གསུང་ཡའི་ཚིག་འདི་དེ་སྦྱར་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྗེས་མ་ང་རང་ཚོ་གྲོས་བསྡུར་འདི་འདྲ་བྱེད་པའི་སྐབས་ལ་ཨ་ནི་གུ་ཡངས་པོའི་ཐོག་ནས་གྲོས་བསྡུར་བྱས་ཡོད་ས་རེད། རེད་བ། དེ་མེད་ན་བསམ་བློ་གཅིག་རང་གཅིག་འཁྱེར་ནས་གྲོས་བསྡུར་བྱས། ཕར་ཕྱོགས་དེ་མ་ཉན་ན་ཨ་ནི་ང་འདོད་པ་མེད་ཟེར་ནས་དེ་ནས་རྙོག་དྲ་ལངས་ཡོང་གི་རེད་བ། འདི་ཁྱོན་ནས་འགྲིག་གི་ཡོད་ས་མ་རེད། འོ་འདི་བྱས། ད་འགྲིག་སོང་ཡང་ད་ལྟ་12པ་དེ། ད་དེ་གི་དཔེ་དེ་ལ་དཔེ་གཉིས་སྦྱར་འདུག་བ། ས་སྟེང་འདི་དག་བརྐོ་ཡོད་དོ། དེ་ཉིད་བརྐོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་བརྐོ་བས་ན། ས་སྟེང་ཐམས་ཅད་གཡོགས་དང་འདྲ། གསུང་ཡས་དེ་རེད་བ། འདོད་པ་ཆེན་པོ་ཡོད་མཁན་མི་ཞིག་ཡོད་རེད་བ་ད། ང་དེ་འགྲོ་དགོས་འདུག་ང་འདི་དགོས་ཀྱི་འདུག་ང་འདི་དགོས་ཀྱི་འདུག་ང་མ་ལེན་ན་འགྲིག་གི་མི་འདུག་ལབ་བསམ་བློ་ཤུགས་ཆེན་པོ་འདོད་པ་ཆེན་པོ་ཡོད་མཁན་མི་དེ་གིས་ད་གོམ་པ་བརྒྱབ་ནས་འགྲོ་དགོས་དེ་ཚེར་མ་དང་དེ་ནས་མ་གཟེ་མ་ར་མགོ་དེ་འདྲ་མི་འདྲ་ཡོད་པ་ཡིན་པ་ཡིན་ན། ཁོ་ཚེར་མ་དང་གཟེ་མ་ར་མགོ་ཡ་ཨ་ལོ་བརྒྱབ་ནས་བརྒྱབ་ཚར་ཡ་ཡོད་མ་རེད། ད་གལ་སྲིད་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སོ་སོ་གི་ལྷམ་མགོ་དེ་ལ་ཨ་ནི་ཀོ་བ་གི་ཕར་ལྷན་པ་ཅིག་བརྒྱབ་ད། དེ་ལྷན་པ་བརྒྱབ་ཐུབ་པ་ཡིན་ན་ཁྱེད་རང་ག་བ་ཡིན་ན་འགྲོ་ཐུབ་ཀྱི་རེད་གསུང་གི་འདུག་བ། དཔེ་དེ་རེད་དེ། དོན་ལ་ཨ་ནི་སོ་སོ་ལ་མ་དགའ་ས་གི་མི་མེད་པ་བཟོ་ཐུབ་ཡ་ཡོད་མ་རེད། མ་དགའ་ས་གི་མི་གཅིག་མེད་པ་བཟོས་པ་ཡིན་ན་མི་10་བས་ལངས་ཡོང་གི་རེད། མི་10་མེད་པ་བཟོས་ན་མི་20་ལངས་ཡོང་གི་རེད། རེད་བ། འདི་ང་རང་ཚོ་འཛམ་བུ་གླིང་གི་འགྲོ་སྟངས་ལ་བརྟེན་ནས་ཧ་གོ་འགྲོ་གི་འདུག་བ། འདི་ཚབ་དེ་ལ་ད་ཨ་ནི་སོ་སོ་གི་ཁྲོ་བའི་སེམས་འདི་རེད་བ། མར་མེད་པ་བཟོས་ད་ཚང་མ་མེད་པ་བཟོས་པ་དང་གཅིག་པ་རེད་གསུང་གི་འདུག་བ། རང་གི་དགྲ་བོ་ཞེ་སྡང་མ་བཏུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་སྤེལ་བར་འགྱུར། དེའི་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡ་དེ། འོ་འདི་ཅིག་དགོངས་པ་བཞེས་དགོས་རེད། ད་འདི་བ་འདི་ལ་ཤོ་ལོ་ཀ་14་པ་དེ་རེད་ད། འདི་གང་འདི་དཔེ་ལ་སྦྱར། ག་རེ་ཟ། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་དེ་གཅིག་བཅོམ་ན། དེ་དག་ཐམས་ཅད་ཆོམས་དང་འདྲ་གསུང་ཡས་འདི་དོན་རེད། བཟོད་པ། བཟོད་པ་སྒོམ་ཡས་དེ་སེམས་ལ་བརྟེན་ནས་ཡོང་དགོས་རེད་གསུང་ཡས་འདི་རེད། ད་འདི་གི་དཔེ་དེ་ལ་ཨ་ནི་ཀོ་བ་གི་ཧང་གོ་དེ་ལ་ཀོ་བ་གི་གླེན་པ་བརྒྱབ་ད་ཨ་ནི་ཁྱེད་རང་ག་བ་ཡིན་ན་འགྲོ་ཐུབ་ཀྱི་རེད་གསུང་ཡས་དཔེ་ཅིག་རེད། ད་དུང་ཡང་ཕྱི་གི་གཟུགས་པོ་ག་རེ་ཟ། ང་ཚོ་ཕྱི་རོལ་གྱི་གཟུགས་ལ་སྦྱར་ནས་རེད་བ། འདི་གསུང་ཡས་འདི་ཤོ་ལོ་ཀ་14་པ་དེ་རེད་འདུག་བ། དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཕྱིར་བཟློག་མི་ལང་གི། བདག་གི་སེམས་འདི་ཕྱིར་བཟློག་བྱ། གཞན་རྣམས་བཟློག་གོ་ཅི་ག་རེ་ཟ་ཅི་ཞིག་དགོས་གསུང་ཡས་འདི་རེད་བ། དཔེར་ན་དེ་བཞིན་ཕྱི་རོལ་དངོས་པོ་ཡང་གསུང་ཡས་འདི། དཔེར་ན་ང་རང་ཚོ་གི་ལས་ཀ་བྱེད་སྟངས་མ་འགྲིག་པ་ཡིན་པ་ཡིན་ན་ཡང་རེད། ཕ་རོལ་གྱི་ངོས་ནས་བསམ་བློ་བཏང་སྟངས་མ་འགྲིག་པ་ཡིན་པ་ཡིན་ན་ཡང་རེད། རྣམ་འགྱུར་འདྲ་མི་འདྲ་སྟོན་ཡོང་གི་རེད་སྐབས་རེ། རེད་བ། ཚིག་འདྲ་མི་འདྲ་བེད་སྤྱོད་བཏང་ཡོང་གི་རེད། རེད་བ། དངོས་པོ་ལབ་མཁན་དེ་ཕ་རོལ་པོ་གི་བདེ་སྡུག་གི་ཚོར་བ། རེད་བ། སྐྱིད་པོ་བྱུང་ན་ཨ་ནི་རྣམ་འགྱུར་ཡག་པོ་ཡོད་པ་བྱས། ཕ་རོལ་པོའི་ཚོར་བ་སྐྱིད་པོ་ཡོང་གི་རེད་བ། ཨ་ནི་རྣམ་འགྱུར་སྡུག་ཅག་ཅིག་སྟོན་པ་ཡིན་པ་ཡིན་ན། སྡུག་ཅག་སྟོན་ཡོད་དུས་ཁོ་སེམས་ནང་ལ་ཚོར་བ་མ་སྐྱིད་པ་ཅིག་སླེབས་ཀྱི་ཡོད་པ་ཡིན་ཙང་ཕྱི་རོལ་ང་ཚོ་མཐོང་གི་ཡོད་རེད་བ་འདི་ད། དེ་ཡིན་དུས་དེ་བཞིན་ཕྱི་རོལ་དངོས་པོ་གསུང་ཡས་དེ་ཕ་རོལ་པོའི་རྣམ་འགྱུར་ལ་སྦྱར་ནས་རྣམ་འགྱུར་དེ་ང་ཚོ་མཐོང་གི་ཡོད་རེད། ནང་ལོགས་ཀྱི་སེམས་དེ་ག་རེ་དྲན་གྱི་ཡོད་མེད་ང་ཚོ་ཧ་གོ་གི་ཡོད་མ་རེད། དེ་ཡོད་དུས་དེ་བཞིན་ཕྱི་རོལ་དངོས་པོ་ཡང་བདག་གིས་ཕྱིར་བཟློག་མི་ལང་གི། ཁོ་ང་ལ་རླུང་ལངས་ཤག་ཁོ་གི་རྣམ་འགྱུར་དེ་ངས་མེད་པ་བཟོ་གི་ཡིན། ཁོ་ང་ལ་རླུང་ལངས་ཤག་ཁོ་གི་རྣམ་འགྱུར་དེ་མེད་པ་བཟོ་གི་ཡིན། རེ་རེ་རྣམ་འགྱུར་མེད་པ་བཟོ་ཐུབ་ཡ་ཡོད་མ་རེད་གསུངས་རེད། རེད་བ། འདི་འདུག་བ། བདག་གིས་ཕྱིར་བཟློག་མི་ལང་གི། རེད་བ། བདག་གི་སེམས་འདི་ཕྱིར་བཟློག་བྱ། སོ་སོ་གི་སེམས་ནས། རེད་བ། སེམས་འདི་ཕྱིར་བཟློག་བྱ་གསུང་ཡས་འདི་ཕ་རོལ་པོ་ལ་མེད་པ་བཟོ་ཡས་ཀྱི་ཚབ་དེ་ལ་སོ་སོ་གི་འདི་འདྲའི་ཅིག་དང་མེད་པ་བཟོ་ཡས་ཀྱི་འདོད་པ་ཡོད་མཁན་གྱི་སེམས་འདི་ད་ང་རང་འདི་རེད་བ། ད་ཁོང་ཁྲོ་ལབ་ན་ཡང་རེད། ཨ་ནི་ག་ལབ་རེད་ད། ག་ལབ་རེད། གཙོ་བོ་དེ་ཁོང་ཁྲོ་དེ་རེད་བ། འོ་དེ་འདྲ་བའི་སེམས་དེ་ཕྱིར་བཟློག་བྱ་གསུང་ཡས་དེ་བཟོད་པའི་གི་ཐོག་ནས་མེད་པ་བཟོས་ད་གསུངས་རེད། བདག་གི་སེམས་དེ་ཕྱིར་བཟློག་བྱ། གཞན་རྣམས་བཟློག་གོ་ཅི་ཞིག་དགོས། གཞན་གྱི་རྣམ་འགྱུར་སྡུག་ཅག་སྟོན་ཡས་དང་ཅིག་ག་ལབ་རེད་ད། ཁ་སྡུག་ཅག་བཤད་དེ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད་གསུངས་རེད། ཕ་རོལ་པོས་སྟོན་པ་ཡིན་ན་སོ་སོ་བཟོད་པ་སྒོམ་རྒྱུ་ཡོད་པ་ཡིན་ཙང་སོ་སོ་ལ་གནོད་ཡས་གང་ཡོད་མ་རེད་གསུང་གི་འདུག་བ། དཔེ་སྦྱར་སྟངས་ཁག་གཉིས་གསུངས་ནས་རེད་བ། བཟོད་པ་ག་འདྲས་སེ་སྒོམ་དགོས་ཡོད་མེད། བཟོད་པའི་དགེ་བ་དེ་ག་འདྲས་སེ་སྐྱེ་གི་ཡོད་མེད་དེ་གཙོ་བོ་གཙོ་བོ་སེམས་ལ་རག་ལས་ཀྱི་ཡོད་པ་དེ་ཡིན་ཙང་དགེ་བ་ཐམས་ཅད་སེམས་ལས་བྱུང་བ་གསུང་ཡ་འདི་རེད་ཤག་འགྲིག་སོང་ཡ་རྣམ་པ་ཚོ། ལྟ་བུ་འདི་བ་འདི་ལ། ཤོ་ལོ་ཀ་15་པ་འདི། ཤོ་ལོ་ཀ་15་པ་འདི་ལ་ག་རེ་གསུང་གི་འདུག་སེམས་གསལ་གཅིག་གི་འབྲས་བུ་ཡང་། ཚངས་ལ་སོགས་པ་ཡིན་པ་ལྟར། རེད་བ། ལུས་ངག་སྤྱད་པའི་འབྲས་བུ་ཡང་། སྤྱོད་པ་ཞན་པས་དེ་དག་མིན། གསུང་ཡས་དང་། བ་འདི་གི་ཤོ་ལོ་ཀ་16་པ་གཉིས་པོ་འདི་གནད་འགག་ཆེན་པོ་རེད། ད་ང་རང་ཚོ་སྤྱི་ཚོགས་འདི་ལ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ཡས་ཅིག་རེད། ད་སྤྱི་ཚོགས་གཅིག་པོ་མ་རེད། སྒེར་སོ་སོའི་ངོས་ནས་བསམ་བློ་བཏང་ས་དཔེ་ཡག་པོ་ཡོད་རེད་འདི། རེད་བ། སེམས་གསལ་གཅིག་གི་འབྲས་བུ་ཡང་གསུངས་རེད། སེམས་གསལ་གསུང་ཡས་འདི་རེད་བ། ང་ཚོ་ཏིང་ངེ་འཛིན་ལ་བསམ་བློ་བཏང་ནས་སེམས་གསལ་བ་རེད་བ། སེམས་གསལ་བ་གསུང་ཡས་འདི་གསལ་ཆ། གསལ་ཆ་ཡོད་པ། རེད་བ། ནག་ཁུང་དེ་ལ་གློག་སྤར་ན་ཡང་རེད། ཉི་མ་ཤར་བ་ཡིན་པ་ཡིན་ན་ཁོ་ཅ་ལག་ག་རེ་ཡིན་པ་ཡིན་ན་གསལ་པོ་ཞེ་པོ་མཐོང་ཡོང་གི་རེད་བ། དེ་ཡོད་དུས་བསམ་བློ་དེ་ཉིད་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡིན་ན་ཡང་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལྟ་བུ་ཨེ་འདྲས་སྒོམ་བསྡད་པའི་སྒང་ལ་བསམ་བློ་དེ་རྩེ་གཅིག་པ་བཞག་ནས་ཕར་ཚུར་ད་ཡེངས་མ་བཅུག་གཡེང་མ་བཅུག་པ་བྱས་རེད་བ། འོ་འདི་སྐབས་ལ་ནི་རྒྱལ་བ་རིན་པོ་ཆེའི་ཞལ་རས། རྒྱལ་བ་རིན་པོ་ཆེ་གིས་ད་བཀའ་མོལ་གནང་སྟངས་དེ་ཚོ་ཁྲ་ལི་མི་བློ་ལ་ཤར་རེ་ཞིག་འདུག་བ། དཔེ་ཁག་པོ་ད་ཡོད་རེད། རེད་བ། སོ་སོ་མ་དགའ་ས་གི་མི་དེ་ད་སྣ་ཁུག་དང་སྣ་ཁུག་ཆེན་པོ་འདུག་དང་སྣ་ཁུག་དབྱིངས་ངང་ག་ཚོད་འདུག་ག་ནས་ག་འདྲས་བྱས་ཡོད། ཁ་ལག་ཟ་སྟངས་ག་འདྲས་ཡོད། ཁོ་རྣམས་ཁོ་རླུང་ལངས་པའི་སྐབས་ལ་གདོང་པ་ག་འདྲས་ཚང་མ་མཐོང་ཡོང་གི་རེད། བསམ་བློ་ཞེ་དྲག་བཏང་དགོས་མ་རེད། ད་རྒྱལ་བ་རིན་པོ་ཆེ་གི་ཞལ་རས་ཅིག་སྒོམ་ལབ་ད་དཔེ་ཁག་པོ་ཡོད་རེད་ད། ཡིན་ན་ཡང་ད་ གོམས་ན་སླ་བར་མི་འགྱུར་བའི་གསུང་ར། ག་ལེ་ག་ལེ་གོམས་ན་ཁོ་སེལ་ཆ་སེལ་སེལ་སེལ་འགྲོ་གི་ཡོད་པ་ཡིན་ཙང་སེམས་སེལ་གསུངས་རེད། རེད་བ། སེམས་སེལ་གཅིག་གི་འབྲས་བུ་ཡང་གསུངས་རེད། ད་འདི་ཕྱི་རོལ་པ་ལ་ཡང་སྦྱར་ཡོད་རེད། ཏིང་ངེ་འཛིན་ཕྱི་རོལ་པ་ལ་ཏིང་ངེ་འཛིན་ཡོད་རེད། ཏིང་ངེ་འཛིན་སྒོམ་པ་ལ་དཔེར་ན། འདོད་པའི་འདོད་ཡོན་ལྔ་ལ་ཨ་ནི་ག་རེ་ཞུ་དགོས་རེད་ད། གནས་སྐབས། ཨ་ནི་ཨོ་ད་འདོད་པའི་འདོད་ཡོན་ལྔ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་དེ་ཆོས་མི་འདུག་དེ་ལ་བརྟེན་ནས་ང་སེམས་མ་སྐྱིད་པ་ཡོང་གི་འདུག་ལབ་ཡ་བསམ་བློ་དེ་གོམས་འདྲིས་ཤུགས་ཆེར་ཆེར་སླེབས་པ་ཡིན་པ་ཡིན་ན། གཟུགས་ཁམས་བསམ་གཏན་དང་པོ་ལ་སླེབས་ཀྱི་ཡོད་ས་རེད། རེད་བ། བསམ་གཏན་དང་པོ་ཨ་ནི་བསམ་གཏན་གཉིས་པ་གོང་མ་གོང་མ་ལ་འགྲོ་ཡོང་དུས་འོག་མ་འོག་མ་འདི་རགས་པ་དང་ཨ་ནི་ད་ག་ལ་བར་ད་དེ་ལ་བེད་སྤྱོད་བཏང་ཡ་འདོད་པ་བེད་སྤྱོད་བཏང་འདོད་མེད་མཁན་འདི་ཡོང་གི་ཡོད་ས་རེད། ངས་ནམ་རྒྱུན་དབྱིན་ཇིའི་ཐོག་ཚོ་ལ་དཔེ་འདི་འདྲས་སྦྱར་གྱི་ཡོད། དངུལ་ཞེ་དྲག་མེད་པའི་སྐབས་ལ་ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་ཧོ་ཊེལ་ལ་བསྡད་ཀྱི་མ་རེད། མོ་ཊེལ་ལ་བསྡད་ཀྱི་འདུག་ཨ་ང་ཚོ། རེད་མ་རེད། མོ་ཊེལ་ལ་བསྡད་ཀྱི་རེད། ཨ་ནི་མོ་ཊེལ་ལ་བསྡད་ཡོད་ད་དངུལ་ཏོག་ཙམ་རག་ཡོང་དུས་ཨ་ནི་ཧོ་ཊེལ་ལ་བསྡད་དགོས་རེད། ཧོ་ཊེལ་ལ་བསྡད་གོམས་འདྲིས་སླེབས་ཚར་བའི་རྗེས་ལ་མོ་ཊེལ་ལ་བསྡད་ཀྱི་འདོད་ཀྱི་མ་རེད། མོ་ཊེལ་དེ་ཏོག་ཙམ་ཚོར་པོ་རེད། ད་འདི་ད་ཚོར་པོ་རེད་ལ་འདི་ད་བསྡད་ཡོད་མ་རེད་ཟེར་ལབ་ཀྱི་རེད། རེད་བ། ད་ཧོ་ཊེལ་ལ་བསྡད་ཡོང་དུས་ཨ་ནི། དེ་ལས་དངུལ་ཏོག་ཙམ་མང་ང་རག་པ་ཡིན་པ་ཡིན་ན་ཨ་ནི་ཟ་ཁང་སྐར་མ་1་བྱས་པ། སྐར་མ་2་བྱས་པ། སྐར་མ་3་བྱས་པ། སྐར་མ་4་དེ་བྱས་པ་ཡི་ཟ་ཁང་ལ་བསྡད་པ་ཡིན་པ་ཡིན་ན་ཨ་ནི་ཧོ་ཊེལ་ད་ལྟ་ཧེམ་ཊོན་ག་རེ་ཟ་ཧེམ་ཊོན་ཨིན་ལབ་ཡ་ད་ད་ལྟ་ཅིག་མང་པོ་ཅིག་འདུག་ཨ། ཟ་ཁང་འོ་དེ་ལ་སྡོད་ཀྱིན་སྡོད་ཀྱི་མ་རེད། དེ་ཡི་དྲི་མ་གང་ཡིན་བཟོ་འདྲ་བྱེད་ཀྱི་རེད། རེད་བ། འོ་དཔེ་དེ་ནང་བཞིན་རེད་ད། ཡ་གོང་མ་གོང་མ་ལ་བསམ་བློ་འདི་ག་ལ་བར་ད། ཆགས་ཅན་ད་ང་ཚོ་ཆགས་པའི་གི་བསམ་བློ་ཤུགས་ཆེན་པོ་སླེབས་ཡོང་དུས་འོག་མ་འོག་མ་ལ་བེད་སྤྱོད་བཏང་གི་སྡོད་ཀྱི་ཡོད་ས་མ་རེད། དཔེ་དེ་ནང་བཞིན་རེད། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ལབ་ཡ་དེ། རེད་བ། ཕྱི་རོལ་པ་ཡིན་པ་ཕྱི་རོལ་པ་དེ་ཚོ་ལ་ཡིན་པ་ཡིན་ན་ཡང་བསམ་གཏན་དང་པོ་གི་དངོས་གཞི་ཐོབ་ཡོང་དུས་ཨ་ནི་འདོད་པའི་གི་འདོད་པའི་འདོད་སེམས་འདོད་པ་ལ་ཆགས་ཡ་གི་སེམས་དེ་ལ་ཨ་ནི་ངར་ཆ་ཆུང་དུ་འགྲོ། བསམ་གཏན་དང་པོ་ལ་སླེབས་ཡོང་དུས་བསམ་གཏན་གཉིས་པ་དེ་ལ་ཨ་ནི་ག་ལ་བར་ད་ང་ཚོ་འདོད་པ་ཤུགས་ཆེར་སླེབས། འོ་དེ་འདྲས་ལ་བརྟེན་ནས་ཨ་ནི་ཁོ་ང་ཁོ་ལ་ག་རེ་ཟ་ཐར་པ་ཐོབ་དགོས་ཀྱི་འདུག་ལ། ཁོ་རང་ཚོ་ཐར་པ་དེ་ཐར་པ་ངོ་མ་མ་རེད། རེད་བ། ཐར་པ་ཐོབ་དགོས་ཀྱི་འདུག་བསམ། རེད་བ། ང་འདི་ཏིང་ངེ་འཛིན་སྒོམ་པ་ཡིན་པ་ཡིན་ན་ང་ཚངས་པ་ཚངས་པ་མདུན་ན་འདོན་ཨ་ནི་མང་པོ་ཞིག་གསུང་ཡ་ཡོད་རེད། རེད་བ། དེ་འདྲས་ཀྱི་འབྲས་བུ་ཞིག་སྐྱེ་གི་འདུག་བ་གསུངས་རེད། རེད་བ། ཏིང་ངེ་འཛིན་ཕྱི་རོལ་པའི་གི་ཏིང་ངེ་འཛིན་སེམས་གསལ་བ་གཅིག་ཏིང་ངེ་འཛིན་བསྒོམ་པ་ཙམ་གྱིས་ཨ་ནི་གོང་མ་ཚངས་པ་དང་ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་དང་འདི་འདྲའི་ཅིག་ལ་མང་པོ་ཅིག་སྐྱེ་གི་འདུག་ཨ་གསུངས་རེད། རེད་བ། སེམས་གསལ་གཅིག་གི་འབྲས་བུ་ཡང་ཚངས་ལ་སོགས་པ་ཡིན་པ་ལྟར། ཕྱི་རོལ་པ་གིས་ད་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་ཚངས་པ་དང་དགེ་སྦྱོང་དང་བྲམ་ཟེ་དང་འདི་འདྲ་ལྷ་ཡི་དབང་པོ་བརྒྱ་བྱིན་དང་འདི་འདྲ་ལ་སྐྱེ་གི་ཡོད་པ་ཡིན་སྐྱེ་གི་འདུག་ཨ་གསུངས་རེད། རེད་བ། ཚངས་ལ་སོགས་པ་ཡིན་པ་དང་། ལུས་ངག་བཅས་པའི་འབྲས་བུ་ཡང་གསུངས་རེད། ད་འདི་ཚོ་ནང་པ་ལ་སྦྱར་ནས། རེད་བ། བསམ་བློ་ཁྱོན་ནས་མེད་རྒྱུ། རེད་བ། དགེ་བའི་བསམ་བློ་ཀུན་སློང་མེད་པ་བྱས། ཨ་ནི་ཕྱག་འཚལ་ཡ་ཡོད་རེད། རེད་བ། ཀུན་སློང་ཡོད་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ང་ཕྱག་འཚལ་བ་དེ་ང་གྲོད་ཁོག་ལུག་ཡོང་གི་འདུག་རེད་བ། རྒྱགས་པ་ཆགས་ཡོང་གི་འདུག་ཟེར་ནས་ཕྱག་འཚལ་མཁན་ཡོད་རེད། རེད་བ། འདི་ཚེ་འདི་རང་ལ་དམིགས་ནས་རེད། རེད་བ། ཨ་ནི་ཡང་སྐད་ཆ་བཤད་པའི་སྐབས་ལ། རེད་བ། སྐད་ཆ་ད་སྡོམ་པ་འདི་འདྲ་འདོན་པའི་སྐབས་ལ་ཀུན་སློང་གལ་མེད་པའི་སྡོམ་པ་འདི་ངོས་འདི་འདྲ་ཡོད་རེད། དགེ་བ་ད་བསགས་ཀྱི་རེད་གསུངས་རེད་ད། ལུས་ངག་བཅས་པའི་འབྲས་བུ་གང་གསུངས་རེད། ལུས་ཀྱི་ཕྱག་འཚལ་བ། རེད་བ། ངག་གི་འདོན་པ་འདོན་པ། འོ་དེ་འདྲ་གི་འབྲས་བུ་ཡང་། སྤྱོད་པ་ཞན་པས་དེ་ལྟ་མིན་གསུངས་རེད། རེད་བ། སྤྱོད་པ་ཞན་པས་གསུང་ཡས་དེ། སྤྱོད་པ་ཞན་ལབ་ཡས་དེ་དགེ་བ་ཞན་པ། དགེ་བ་ང་ཚོ་ཞན་པ་ལབ་མཁན་དེ་དགེ་བ་ཆུང་ང་རེད་གསུངས་རེད། རེད་བ། སྤྱོད་པ་ཞན་པས་གསུང་ཡས་དེ། ལུས་ཀྱི་ཕྱག་འཚལ་བའི་སྐབས་ལ་ཨ་ནི་ཕན་སེམས་ཀྱིས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ང་ཕྱག་འཚལ་གྱི་ཡོད་ལབ་ཡས་བསམ་བློ་མེད་པ་བྱས། སྡོམ་པ་འདོན་པའི་སྐབས་ལ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ངས་སྡོམ་པ་འདོན་གྱི་ཡོད་ལབ་ཡས་བསམ་བློ་མེད་པའི་གི་ད་ལུས་ཀྱི་དགེ་བ་དང་ངག་གི་དགེ་བ་ཅིག་ཡོད་རེད་བ། འདི་སྤྱོད་པ་ཞན་པ་དེ་རེད། རེད་བ། སྤྱོད་པ་ཞན་པ། དེ་ལྟ་མིན་གསུང་ཡས་དེ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་ཅིག་ཡོད་རེད་བ། གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡས་ཀྱི་བསམ་བློ་འདི་ཡོད་པའི་སྟེང་ནས་ཨ་ནི་ང་རང་ཚོ་དགེ་བ་སྒྲུབ་པ་ཡིན་པ་ཡིན་ན། ཨ་ནི་དགེ་བ་འདི་ལུས་ངག་གི་དགེ་བ་དེ་ལས་ཨ་ནི་གཅིག་པ་མ་རེད་ད་གསུང་གི་འདུག་བ། ད་མདོར་ན་ལུས་ངག་བཅས་པའི་འབྲས་བུ་གང་། སྤྱོད་པ་ཞན་པས་དེ་ལྟ་མིན་གསུང་ཡས་དེ། དེ་ལྟ་མིན་གསུང་ཡས་དེ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་གི་ཨ་ནི་དགེ་བ་དེ་མ་རེད་གསུངས་རེད། གང་ཡིན་ཟེར་ན་སྤྱོད་པ་ཞན་པ་ལབ་ན་བསམ་བློ་ཀུན་སློང་ཆུང་བ་རེད་བ། སྤྱོད་པ་ཞན་པ་གསུང་ཡས་དེ། སྤྱོད་པ་ལབ་ཡས་དེ་ཀུན་སློང་ལ་བཞག་ཞན་པ་ལབ་མཁན་དེ་ཆུང་བ། ཀུན་སློང་ཆུང་བ་ཡིན་ཙང་། ཨ་ནི་དེ་ལ་བརྟེན་ནས་འབྲས་བུ་ཆུང་བ་རང་སྐྱེ་གི་རེད་གསུངས་རེད། དཔེར་ན་ཡ་གི་ཕྱི་རོལ་པ་གིས་ང་ཚངས་པའི་གི་གོ་འཕང་ཐོབ་དགོས་ཀྱི་འདུག་རེད་བ། ང་བརྒྱ་བྱིན་གྱི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་ནས་ཏིང་ངེ་འཛིན་ལ་དམིགས་པ་བསམ་བློ་བཏང་ཡ་ཡོད་རེད་བ། ཨ་ནི་ཏིང་ངེ་འཛིན་གྱི་འབྲས་བུ་དེ་ཨ་ནི་ཕྱིས་སུ་ཚངས་པའི་གི་མི་ལུས་ཤིག་ཐོབ་ཡོང་དུས་ཨ་ནི་ད་ག་རེད་ད། ཚངས་པ་དང་བརྒྱ་བྱིན་དང་མདུན་ན་འདོན་ལ་མང་པོ་ཞིག་གསུངས་ཡོད། ཨ་ནི་ད་ག་རང་རེད་མ་གཏོགས་དེ་ལས་གཞན་པ་འབྲས་བུ་ཐོབ་ཡ་ཡོད་མ་རེད། དཔེ་དེ་ནང་བཞིན་ཚེ་འདི་རང་ལ་དམིགས་ནས་ང་རང་ཚོ་ཕྱག་འཚལ་བ་ཡིན་པ་ཡིན་ན། ཚེ་འདི་རང་ལ་ག་རེ་བསམ་བློ་བཏང་པ་ཡིན་ན་གྲོད་ཁོག་ཆུང་བ་ཐོན་ཡ་བཟོ་ཡ་དོན་དག་ལ་ཡིན་ན་ཡང་རེད། སྐམ་པོ་བཟོ་ཡ་དོན་དག་ལ་ཡིན་ན་རེད། འདི་ཕྱག་འཚལ་བའི་རྗེས་ལ་ད་ག་རེ་ཚར་ཚར་རེད་ད། འདོན་པ་འདོན་པའི་སྐབས་ལ་ཨོ་སང་ཉིན་ང་རྒྱུགས་སྤྲོད་ཡོད། ངའི་སྤུ་གུ་ཚོའི་རྒྱུགས་སྤྲོད་ཡོད། བསམ་བློ་འདི་ཁྱེར་ནས་སྒྲོལ་མ་འདོན་པ་ཡིན་པ་ཡིན་ན་སང་ཉིན་རྒྱུགས་སྤྲོད་ཕེལ་ལབ་ན་ཡང་རེད། པ་སི་ལབ་ན་ཡང་རེད། འདི་དགེ་བ་འདི་རྫོགས་རེད་གསུངས་རེད་ད། འབྲས་བུ་ཆུང་ཆུང་ཞེ་པོ་རེད། སྤྱོད་པ་ཞན་པས། དེ་ལྟ་མིན་གསུང་ཡས་འདི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་པའི་དགེ་བ་དེ་ཉིད་དེ་འདྲས་མ་རེད་ད་གསུངས་རེད། དེ་འདྲས་མ་ཡིན་པའི་རྒྱུ་མཚན་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་དགེ་བ་དེ་བསྡད་ཀྱི་རེད། དེ་ཡོད་དེ་གཙོ་བོ་ང་རང་ཚོ་ཨ་ནི་དགེ་བ་རླབས་ཆེན་པོ་དང་ནུས་པ་ཆེན་པོ་ཞིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་ལ་ག་རེ་ཟེར། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་དགོས་ཀྱི་ཡོད་རེད། དེའི་ནང་ནས་ཀྱང་ལུས་ཀྱི་དགེ་བ་དང་ངག་གི་དགེ་བ་ཡིད་ཀྱི་དགེ་བ་གསུམ་གྱི་ནང་ནས་ཨ་ནི་སེམས་ཀྱི་དགེ་བ་ཡིད་ཀྱི་དགེ་བ་ལབ་ཡ་དེ་སེམས་ཀྱི་དགེ་བ་དེ་གཙོ་བོ་རེད་གསུངས་རེད། མདོར་ན་ཆོས་སྒྲུབ་པའི་སྐབས་ལ་གཙོ་བོ་སེམས་བསྒྱུར་བཅོས་ཤིག་བཏང་དགོས་རེད་གསུང་གི་ཡོད་ས་རེད་ད། ང་ཚོ་ཕྱག་འཚལ་དེ་ལུས་བསྒྱུར་བཅོས་བཏང་དགོས་རེད་བ། རེད་བ། ཇིམ་དེ་འདྲའི་ཡོ་ག་དེ་འདྲའི་རྩེ་བའི་སྒང་ལུས་བསྒྱུར་བཅོས་བཏང་དགོས་རེད་མ། སེམས་བསྒྱུར་བཅོས་བཏང་དགོས་མ་རེད། དཔེ་ཁག་པོ་ཡོད་རེད། རེད་བ། ཆོས་སྒྲུབ་མཁན་ཡོད་པ་ཡིན་ན་ལུས་དང་ངག་དང་ཡིད་ཀྱི་གསུམ་གྱི་ནང་ནས་གཙོ་བོ་ཨ་ནི་ཡིད་དེ་ཨ་ནི་བསྒྱུར་བཅོས་བཏང་ཡས་ཀྱི་ཆེད་དུ་བསམ་བློ་བཏང་དགོས་རེད་གསུང་གི་འདུག་བ། དེ་བྱས་པ་ཡིན་ན་ཨ་ནི་དགེ་བ་ཡང་རླབས་ཆེན་པོ་ཡིན་དགོས་རེད། འགྲིག་སོང་ཡ། དེ་ཡོད་དེ་ད་ལྟ་འདི་གི་བརྩོན་འགྲུས། བརྩོན་འགྲུས་ཀྱི་ཕར་ཕྱིན་རྫོགས་ཡ་ལ་ཡིན་པ་ཡིན་ན་ཡང་། གཙོ་བོ་ལུས་ངག་ཡིད་གསུམ་གྱི་དགེ་བ་གསུམ་གྱི་ནང་ནས་གཙོ་བོ་ཡིད་ཀྱི་དགེ་བ་བསམ་བློ་ཁག་པོ་ཞེ་པོ་ཡོད་རེད་དེ། ཨ་ནི་དེ་ལ་བརྟེན་པའི་ཡང་དཀའ་ལས་ཤུགས་ཆེན་པོ་བརྒྱབ་པའི་འབྲས་བུ་དེ་ཡང་ཨ་ནི་འབྲས་བུ་ཡང་ཅིག་ནུས་པ་ཆེན་པོ་དང་བྲོ་བ་ཆེན་པོ་ཡོང་གི་ཡོད་ས་རེད་བ། ད་ངས་དཀའ་ལས་བརྒྱབ་པའི་འབྲས་བུ་ཡིན་ད་ཟེར་ནས་རེད་བ། འོ་དེ་ཡོད་དེ་ལུས་ངག་ཡིད་གསུམ་གྱི་དགེ་བ་གི་ནང་ནས་ཡིད་ཀྱི་དགེ་བ་དེ་གཙོ་བོ་རེད། དེ་ཡོད་དེ་དགེ་བ་ཐམས་ཅད་སེམས་ལས་བྱུང་གསུང་ཡས་དེ་གནད་འགག་འདི་ལ་ཐུག་པ་རེད་གསུང་གི་རེད། འགྲིག་སོང་ཡ། སེམས་གསལ་གཅིག་གི་འབྲས་བུ་གང་། ཚངས་ལ་སོགས་པ་ཡིན་པ་དང་། ལུས་ངག་བཅས་པའི་འབྲས་བུ་ཡིན། སྤྱོད་པ་ཞན་པས། སྤྱོད་པ་ཞན་པ་ཡིན་ཙང་། སྤྱོད་པ་ག་རེ་ཟེར། ཀུན་སློང་ཆུང་བ་ཡིན་ཙང་འབྲས་བུ་ཆུང་བ་མ་གཏོགས་སླེབས་ཀྱི་མ་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་དེ་ཉིད་སྤྱོད་པ་འདི་ཨ་ནི་ཆེ་བ་ཡིན་ཙང་ཨ་ནི་དགེ་བ་ཡང་ཆེན་པོ་ཡོད་རེད་གསུངས་རེད། རེད་བ། ཨ་ནི་དགེ་བ་བསྔོ་བའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་མཚོ་ནང་ལ་ཆུ་ཐིགས་པ་ཅིག་བླུགས་ཡོང་དུས་རྒྱ་མཚོ་མ་སྐམ་བར་དུ་ཨ་ནི་སོ་སོ་གིས་བླུགས་རྒྱུ་ཆུ་ཐིགས་པ་ཅིག་སྐམ་གྱི་མི་འདུག་བ་གསུངས་རེད། སོ་སོའི་གི་བྱང་ཆུབ་ཀྱི་སེམས་ཀྱི་སེམས་བསམ་བློ་བཏང་པའི་དགེ་བ་འདི་ཨ་ནི་མ་ཎི་གཅིག་མ་གཏོགས་བགྲངས་མེད་པ་ཡིན་པ་ཡིན་ན་ཡང་དགེ་བ་གཅིག་མ་གཏོགས་ཡོད་མ་རེད། དགེ་བ་ཆུང་ཆུང་རེད་དེ། ཡིན་ན་ཡང་ཁོ་ཀུན་སློང་གི་ཆ་ནས་ཨ་ནི་དེ་དགེ་བ་དེ་སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་དགེ་བ་དེ་མེད་པ་ཆགས་ཀྱི་མ་རེད་གསུང་གི་འདུག་བ། འོ་དེ་ཡོད་དེ་ང་རང་ཚོ་དགེ་བ་བསྔོ་བའི་སྐབས་ལ་སྡོམ་པ་མ་འདོན་གོང་ནས་ཏིས་མ་སྤྱི་ཁང་ནང་ལ་འཛོམས་པ་དེ་ཡ་ཡ་རྒྱུག་མ་མ་རྒྱུག་ཁྱོད་ག་བ་ཅི་བས་ཚུར་ཤོག་དང་དེ་རིང་མཐོང་སོང་ཕེ་སི་བུག་ནང་ལ་འདི་འདུག་བ་ཟེར་ནས་པ་ར་པ་རེ་མང་པོ་ཞིག་བཤད་དེ། ཨ་ནི་ཀུན་སློང་ཡོད་མ་རེད། དེ་ནས་ཨ་ནི་ཡི་གེ་ནི་གང་ནི་སྡོམ་པ་གོ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་འདྲ་ཀུན་སློང་གང་ཅི་ཡོད་མ་རེད་ད། ད་སྡོམ་པ་ད་འདོན་པ་རེད། ཡིན་ན་ཡང་ད་དགེ་བ་འདི་དགེ་བ་སྤྱོད་པ་ཞན་པ་ཆགས་པ་རེད་གསུངས་རེད། དེ་ཡོད་དེ་ཉིད་ག་དུས་ཡིན་ན་ཞུ་བསྡད་ཀྱི་ཡོད་རེད་བ། ང་རང་ཚོ་སྤྱི་ཁང་ནང་ལ་མ་འགྲོ་གོང་ནས་ག་རེ་བྱེད་ག་འགྲོ་གི་ཡོད། ཕར་འགྲོ་བའི་སྐབས་ལ་ང་ག་འདྲ་བྱེད་ཀྱི་ཡིན་ལབ་ཡན་འདི་ཡོད་པ་ཡིན་པ་ཡིན་ན་ཨ་ནི་གཅིག་གིས་བྱེད་གཉིས་བྱེད། དེ་ནས་ཡི་གེ་ཞལ་འདོན་གནང་པའི་སྐབས་ལ་པར་ཊི་ཚོ་དེ་ཁོ་རང་པར་ཊི་ནང་ལ་སྐད་རྒྱག་དགོས་རེད་བ་ད། མ་རེད་པས། ཞལ་འདོན་གནང་པའི་སྐབས་ལ་ཡི་གེ་ད་ག་རེ་ཟ་རི་ལི་བབས་ཚུགས་དང་བཱས་བབས་ཚུགས་དེ་ནས་སླེབས་པའི་བཟོ་འདྲ་བྱས་པ་ཡིན་ན་རང་གིས་རང་གྱོང་རེད་བ་ད། རྗེས་ལ་བསྔོ་བ་བྱེད་པའི་སྐབས་ལ་ཨ་ནི་སྤུས་དག་པོ་ཁྱོན་ནས་ཡོད་མ་རེད། ད་ཡིན་ནི་ཀུན་སློང་ཁོ་རང་ཡག་པོ་བཅོས་ཡ་རག་མ་སོང་ཡ་ཡ་ད་སེམས་ཅན་ཐམས་ཅད་ལ་ཕན་པ་ཤོག་ཟེར་ནས་སྒང་དེ་ལ་ཕན་སེམས་ཀྱི་ཀུན་ནས་བསླངས་ཡོད་མ་རེད། བ་དེ་ལ་ཡང་དགེ་བ་བསྔོ་བའི་སྐབས་ལ་དེ་ཁག་པོ་རང་ཡོང་གི་རེད་བ་ད། སོན་ཁོ་རང་ཡག་པོ་བྱས་ནས་བཏབ་ཡོད་མ་རེད། རྗེས་ལ་ང་འབྲས་བུ་ཆེན་པོ་ཅིག་ཡོང་བ་ཤོག་ལབ་པ་ཡིན་པ་ཡིན་ན་དེ་ཁག་པོ་རེད། འདི་ཡོད་དེ་ང་ཚོ་སྤྱི་ཁང་ཡིན་པ་ཡིན་ན་ག་བ་འཛོམས་འཛོམས་བྱེད་པའི་སྐབས་ལ་ཡིན་པ་ཡིན་ན་སྐར་མ་5་10་ཙམ་སྔོན་ནས་དེ་ཙམ་མ་གྲོང་གྲོང་བསྡད་སེམས་དེ་ལ་ཅིག་བརྟག་དཔྱད་ཅིག་ ཨ་ནི་སོ་སོ་གཟུགས་པོ་ག་པར་སླེབས་འདུག་སེམས་འདི་ཏག་ཏག་འདུག་མི་འདུག་ཨེ་འདྲས་བྱས་ནས་ཏོག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཕན་ཐོགས་ཡོང་གི་ཡོད་ས་རེད། རེད་བ། འོ་འདི་བྱས། སེམས་གསལ་གཅིག་གི་འབྲས་བུ་ཡང་ཚངས་ལ་སོགས་པ་ཡིན་པ་ལྟར། ལུས་ངག་བཅས་པའི་འབྲས་བུ་ཡང་སྤྱོད་པ་གཞན་པས་དེ་དག་མིན་ཟེར། ད་འདི་འགྲེལ་བཤད་འདི་རྣམ་པ་ཚོ་རང་ཀློག་ན་རེད་བ། ད་འདི་བ་འདི་ལ། རེད་བ། བླ་མ་དེ་ཚོ་ཡིན་པ་ཡིན་ན་དགེ་བཤེས་དེ་ཚོ་མ་གསུང་ཆོས་མ་གནང་གོང་ནས་ད་སྐུ་བགྲེས་པ་རྣམ་པ་ཚོ་དང་ང་རང་ཚོ་བོད་རིགས་དེ་ཚོ་ལ་འདི་ཚིག་འདི་འདྲེན་གྱི་རེད། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མི་གཟུང་གསུང་ཡས་འདི་རེད་བ། ད་འདི་བརྩོན་འགྲུས་བྱས། གང་འདི་སེམས་གསལ་གཅིག་གི་འབྲས་བུ་ཡང་བརྩོན་འགྲུས་བྱས། བ་འདི་བསམ་གཏན་རེད་དོ། བསམ་གཏན་གྱི་ཕར་ཕྱིན་རྫོགས་ཡས་ལ་སེམས་འདི་གཙོ་བོ་དགེ་བའི་ཕྱོགས་ལ་ཏག་ཏག་གནས་ཐུབ་པ་དེ་བྱེད་དགོས་རེད་གསུང་ཡས་འདི་རེད་ཤག་རེད་བ། དཔེར་ན་མ་ཎི་ཞིག་བགྲང་གི་ཡོད་པ་ཡིན་ན་སྤྱན་རས་གཟིགས་གང་ཐུབ་ཅི་ཐུབ་སྒོམ། སྤྱན་རས་གཟིགས་ཕྱག་བཞི་པ་དེ་འདྲ་སྒོམ་མ་ཐུབ་ན་རྒྱལ་བ་རིན་པོ་ཆེ་ཡག་པོ་ཅིག་སྒོམ་ཐུབ། ཨ་ནི་བཛྲ་གུ་རུ་བགྲང་གི་ཡོད་ན་གུ་རུ་རིན་པོ་ཆེ་ཡག་པོ་ཅིག་སྒོམ། ཨ་ནི་སྒྲོལ་མ་འདོན་གྱི་ཡོད་པ་ཡིན་ན་སྒྲོལ་མའི་ཡི་ད་ཞལ་རས་དང་དེ་ཚོ་གང་ཐུབ་ཅི་ཐུབ་བློ་ལ་འཆར་ཐུབ་པ་བྱེད་དགོས་རེད་མ་གཏོགས་འདི་འདྲས་མིན་པ་བྱས་རེད་བ། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ད་བཟླས་བརྗོད་ལབ་ན་བཟླས་པ་བྱས། ཨོ་དེ་རིང་ངས་མ་ཎི་ཁྲི་གཉིས་བསགས་པ་ཡིན། དེ་རིང་སྤྱི་ཁང་ནང་ལ་ངས་སྒྲོལ་མ་ཁྲི་གཉིས་བསགས་པ་ཡིན་ཟེར་ནས་ཨོ་དེ་འདྲས་ཅིག་གི་ཐོག་ནས་ངས་དཀའ་ལས་བརྒྱབ་པ་ཡིན་ཟེར་ནས་ལབ་པ་ཙམ་གྱིས་འགྲིག་གི་མ་རེད་དོ། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། རེད་བ། ངས་ཕྱག་འབུམ་འཚལ་བ་ཡིན། འབུམ་13་འཚལ་བ་ཡིན། 25་འཚལ་བ་ཡིན་ཟེར་ནས། ད་འཚལ་བ་ཡག་པོ་རེད་དེ། ཡིན་ན་ཡང་དེ་དེ་ལ་བརྟེན་ནས་ལ་ང་ཚོ་ག་ཚོད་ཀྱི་དཀའ་ལས་བརྒྱབ་པ་ཡིན་ན་སེམས་འདི་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཁག་པོ་རེད་གསུང་གི་ཡོད་རེད། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། བཟླས་བརྗོད་གསུང་ཡས་དེ་ང་ཚོ་བཟླས་པ་བྱས། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་བཟླས་བཟླས་ལ་ཡིན་གཙོ་བོ་ཡིད་བཟླས་དགོས་ཀྱི་ཡོད་ས་རེད། ང་ཚོ་འདི་ཡོད་མ་རེད། རེད་བ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་ཇ་འདུག་ཨེ་ག་འདི་ཇ་མེད་ན་གཡུག་ཤོག་གཡུག་ཤོག་ཨོཾ་བཛྲ་གུ་རུ་པདྨ་སིདྡྷི་དེ་འདྲའི་བཟོ་རེད་ང་ཚོ་བགྲང་ཡ་ཚང་མ། རེད་བ། ཨ་ནི་དེ་ནི་མ་འདི་བྱེད་པའི་སྐབས་ལ་ཨ་ནི་འདི་ཁ་ཐུག་དེ་ཏག་ཏག་བཟླས་པ་བྱེད་པའི་སྐབས་ལ་འདི་སྐབས་ལ་ཏག་ཏག་ཇ་བླུག་ག་ཡོང་གི་རེད་ཡ། ཇ་སྔ་མོ་འཐུང་ཡས་བོད་ཇ་འཐུང་ཡས་ལབ་ཀྱི་རེད། ཨུ་ཚུགས་ཚ་ཅིག་ཡོད་རེད། འདི་ང་ཚོ་དཔེ་གཟབ་གཟབ་བྱེད་དགོས་ཀྱི་འདུག་རེད་བ། འདི་བྱེད་པའི་སྐབས་ལ་ཁ་ལག་ཇ་ཡིན་ན་མ་བླུགས་པ་ཅིག་འཇམ་ཐིང་འདི་བསྡད་དགོས་འདུག་རེད་བ། གལ་སྲིད་ཕར་ཕྱོགས་འདི་ཁྱེར་ཤོག་ལབ་པ་ཡིན་ན་འདི་ཞུ་བ་རྗེས་ལ་ཁྱེར་ཡོང་དགོས་ཟེར་ལབ་བཞག་ན་ཡག་ག་འདུག་ང་ཚོ་འཇམ་ཐིང་འདི་བསྡད་ན་ཇ་འཐུང་ཡས་ཀྱི་དུས་ཚོད་བཟོ་རུ་བསམ་བློ་བཏང་ཡོང་གི་འདུག་ཇ་ར་ཁྱེར་འདི་ཁྲིད་འདི་ཟང་ངེ་ཟིང་ངེ་མང་པོ་ཅིག་བྱས། ཨ་ནི་ཕ་རོལ་པོ་དེ་བསམ་བློ་བཏང་དགོས་བྱུང་ན་བསམ་བློ་ཚང་མ་དོར་འགྲོ་གི་འདུག་སོ་སོ་རང་ཉིད་ལ་ད་གོམས་འདྲིས་མེད་པ་ཡིན་རེད་དེ་དཀའ་ངལ་འདུག་འདི་ཡོད་དུས་ང་ཚོ་འདི་སྐབས་ལ་ཏོག་ཙམ་གཟབ་གཟབ་བྱས་དེ་གལ་ཆེན་པོ་ཞིག་ཡིན་ས་རེད། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། ད་རེད་བ། ལུས་ངག་གི་དགེ་བ་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དགེ་བ། དེ་ལ་ཡུན་རིང་པོ་ག་ཚོད་སྤྱད་པར་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་སེམས་གཞན་གཡེང་བས་བྱས་པ་ནི་རེད་བ། བསམ་བློ་དེ་ཉིད་གཞན་དག་ལ་གཡེང་། རེད་བ། འདོན་ཡས་དེ་ད་སྒྲོལ་མ་འདོན་དགོས་པ་རེད། བསམ་བློ་དེ་སང་ཉིན་ཁ་ལག་དགོང་དག་ཁ་ལག་ག་རེ་ཟ་དགོས་ཡོད་ན་འཁྱག་སྒམ་ནང་ལ་ག་རེ་ཡོད་ན་ད་ཁོ་སླེབས་ནས་བཟོས་ཡོད་ན་མེད་ན་ད་མ་བཟོས་ན་ད་དཀོན་མཆོག་ཟ་ཁང་ནས་མངགས་དགོས་ཡོད་ན་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཁ་ནང་ནས་ཨོཾ་རྗེ་བཙུན་མ་འདོན། བསམ་བློ་དེ་འཁྱག་སྒམ་ནང་ལ་སླེབས་བསྡད་ཡོད་རེད་ཕ་གི་ད། ཨ་ནི་མི་དེ་སླེབས་འདུག་མེད་ན་ཨ་ནི་ཁ་པར་སླེབས་ཀྱི་རེད། ཁྱོད་ག་པར་ཡོད། ཁ་ལག་བཟོས་མེད་མེད་ང་བཟོས་མེད་ཁ་འདོན་ཆ་ས་ལ་ག་རེ་ཁ་འདོན་ཡོད་ད་ཁ་འདོན་ཁ་འདོན་ཁ་ལག་བཟོས་སོང་རེད། མི་ཉི་མ་ཉིན་གང་ཐང་ཆད་ལུང་པ་གང་བཀའ་བརྒྱུད་དང་ལོག་འགྲོ་གི་རེད་དེ་ནི། རེད་བ། འདི་ཁག་པོ་འདུག་བ། འོ་འདི་རེད། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བ་ལ་ཡི་ད་ག་རེད་བ་ད། སེམས་གཞན་ལ་གཡེང་། ཨ་ནི་མ་ཎི་བགྲངས་པ་ཡིན་ན་རེད། བཛྲ་གུ་རུ་བགྲངས་པ་ཡིན་ན་ཕྱག་འཚལ་བ་ཡིན་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད་གསུངས་རེད་དེ། སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མི་གཟུང་། དེ་ཉིད་རིག་པས་གསུང་ཡས་དེ། དེ་ཉིད་རིག་པས་དེ་ཉིད་ལབ་ཡས་དེ་སངས་རྒྱས་བཅོམ་ལྡན་འདས་ལ་ཕར་སྦྱར་ནས། དེ་ཉིད་གསུང་ཡས་དེ། དེ་ཁོ་ན་ཉིད་ཤེས་མཁན་རིག་པས་ལབ་ཡས་ནི་ཤེས་པས། དེ་ཁོ་ན་ཆོས་ཐམས་ཅད་ཀྱི་གནས་ལུགས་ཆོས་ཐམས་ཅད་ཀྱི་གནས་སྟངས་ཆོས་ཐམས་ཅད་ཀྱི་དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་ཉིད་ཤེས་མཁན་གྱི་ཨ་ནི་དེ་ཕན་ཐོགས་གང་ཡང་ཡོད་མ་རེད་ཅེས་ནས་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད་གསུངས་རེད། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་འདི་རེད་ཤག་ངས་ད་གིན་ཕྱག་དཔེ་ཅིག་ནང་ལ་མཁན་ཆེན་ཀུན་དགའ་དབང་ཕྱུག་གི་འདི་ཕྱག་དཔེ་འདི་ནང་ལ་ངས་ཅིག་ཀློག་ཡིན་པ། ཚིག་འདི་རེད་ཤག་སྟེ། དགེ་སློང་དག་འདོད་པ་ལ་སེམས་གཡེངས་པས། དཀའ་ཐུབ་དང་ཁ་ཏོན་ལ་སོགས་པ་ནི་འབྲས་བུ་མེད་པར་འགྱུར་རོ་གསུང་ཡས་དེ། འདི་སངས་རྒྱས་རང་གིས་གསུངས། དགེ་སློང་དག་ད་གསུང་ཡས་དེ་དགེ་སློང་ལ་གསུངས་པ་རེད། གཙོ་བོ་གསུང་ས་དགེ་སློང་རེད་དེ། ཕར་ད་དོན་ལ་ང་རང་ཚོ་ཆོས་བྱེད་མཁན་ཚང་མ་ཡིས་གོ་དགོས་རེད་བ། དགེ་སློང་དག་འདོད་པ་ལ་སེམས་གཡེངས་པས་ལབ་མཁན་དེ། འདོད་པ་ལ་གསུང་ཡས་དེ་ང་རང་ཚོ་འདོད་པའི་གི་གཟུགས་སྒྲ་དྲི་རོ་ད་ཡིད་གཉིས་ཁ་ལག་དང་ཅིག་མང་པོ་ཅིག་ལབ་སོང་ཨ། དེ་ལ་སེམས་ཆགས་ནས་ཨ་ནི་སོ་སོ་གི་ཕྱག་འཚལ་བ་ཡིན་པ་ཡིན་ནའི་ག་རེ་བྱས་པ་ཡིན་པ་ཡིན་ན་ཡང་འདི་ཨ་ནི་ཁ་འདོན་ག་ཚོད་བྱས་པ་ཡིན་པ་ཉི་མ་ཉིན་ལྔ་འདོན་འདོད་པ་ཡིན་པ་ཡིན་ན་ཡང་འདི་ལ་འབྲས་བུ་ཕུན་སུམ་ཚོགས་པ་འདི་ཡོད་མ་རེད་ད་གསུང་གི་འདུག་བ། དེ་དགེ་སློང་དག་འདོད་པ་ལ་སེམས་གཡེངས་པས་དཀའ་ཐུབ་དང་ཁ་ཏོན་ལ་སོགས་པ་ནི་འབྲས་བུ་མེད་པར་འགྱུར་རོ། ཚིག་འདི་རེད་ད། འདི་ཡི་རྒྱུ་མཚན་ག་རེ་ཟེར་ན་དེ་དཔེ་ཆ་ནང་ལོགས་ལ་སེམས་གཞན་གཡེང་བས་བྱས་པ་ནི་དེ་ཉིད་རིག་པས་དོན་མེད་གསུངས་གསུང་ཡས་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་ཁོ་རང་གིས་གསུངས་གསུང་གི་མ་རེད། གསུངས་སོང་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་གི་གསུངས་བཞག་གསུངས། དེ་ཉིད་གསུང་ཡས་རེད། དེ་ཁོ་ན་ཉིད། ཆོས་ཐམས་ཅད་ཀྱི་གནས་སྟངས་ཆོས་ཐམས་ཅད་ཀྱི་སྟོང་པ་ཉིད་ཤེས་མཁན་རེད་བ། འདས་མ་འོངས་དུས་གསུམ་གྱི་གནས་ལུགས་དེ་ཉིད་ཤེས་མཁན། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འབྲས་བུ་ཡོད་མ་རེད། འབྲས་བུ་ཕུན་སུམ་ཚོགས་པ་ད་འབྲས་བུ་མེད་པ་ད་མ་རེད་དེ། འབྲས་བུ་ཕུན་སུམ་ཚོགས་པ་སངས་རྒྱས་ཀྱི་གོ་འཕང་ལ་ཉིད་དེ་ཡོད་མ་རེད་གསུངས་རེད། གང་ཡིན་ཟེར་ན། ད་ཡིན་ངེས་ཤེས་ཡིན་པ་སྒྲོལ་མ་འདོན་པའི་སྐབས་ལ། ཨོ་ང་དེ་བདེ་པོ་མི་འདུག་ལ་ད་ནི་སྨན་བླ་ཡི་གཟུངས་སྔགས་བསགས་བྱས། རེད་བ། ང་སྨན་བླ་ཡི་གཟུངས་སྔགས་བསགས་བྱས་ང་དེ་ན་ཚ་ལས་དྲག་པ་ཤོག་ཟེར་ནས་བསམ་བློ་དེ་རེད་བ་ད། བསམ་བློ་ད་བཏང་ཆོག་གི་རེད་དེ། བསམ་བློ་དང་པོ་དེ། ཨོ་ད་ང་བདེ་པོ་ཁྱོད་ཞེ་དྲག་མི་འདུག་ད་སྨན་བླ་གི་གཟུངས་སྔགས་བསགས་ཡ་དེ་ཀུན་སློང་ནང་ལོགས་ལ་ང་དྲག་སྐྱེད་བྱུང་ན་ང་མི་ལ་ཕན་ཐོགས་བྱེད་ཡ་གི་ཆེད་དུ་ཡིན། དྲག་སྐྱེད་བྱུང་ན་ང་ཆོས་དང་དོད་ཡག་ག་སྒྲུབ་ཡ་གི་ཆེད་དུ་དམིགས་ནས་དེ་འདྲས་ཀྱི་བསམ་བློ་བཏང་པ་ཡིན་ན་འགྲིག་གི་རེད། འདི་ང་ཚོ་བསམ་བློ་འདི་ཡོད་མ་རེད། ང་པར་ཊའིམ་ཡག་པོ་ཅིག་རག་ཡོད་རེད་དེ་དཀོན་མཆོག་ཚ་བ་བས་ནས་པར་ཊའིམ་ལ་དཔེ་ཆུ་ཚོད་ལ་སྒོར་མོ་35ཡོད་དེ་ནང་ན་དཔེ་བསགས་ཀྱི་རེད་བསམ་ནས་རེད་བ། ཨ་ནི་སྨན་བླ་ཡི་གཟུངས་སྔགས་འདོན་རོགས་བྱེད་གཅིག་འདོན་རོགས་བྱེད་ལབ་པ་ཡིན་པ་ཡིན་ན་ཕན་ཐོགས་ཡོད་མ་རེད་ད། གལ་སྲིད་སྨན་བླ་ཡི་གཟུངས་སྔགས་འདོན་ནས་དྲག་པའི་དབང་དུ་བྱས་པ་ཡིན་པ་ཡིན་ན་དྲག་ན་སྨན་བླ་ཡི་གཟུངས་སྔགས་འདོན་དགེ་བ་དེ་རྫོགས་པ་རེད་ད། སྤྱོད་པ་ཞན་པ་རེད་བ་ད། ཀུན་སློང་ཆུང་བ་ཡིན་ཙང་འབྲས་བུ་དེ་ད་ཆུང་བ་རེད་གསུང་གི་རེད། དེ་བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་བ་གསུངས་རེད། དེ་ཡོད་དེ་ང་རང་ཚོ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་པའི་སྐབས་ལ་གཙོ་བོ་དེ་ཡིད་ཀྱི་དགེ་བ་སྒྲུབ་པའི་དེ་གཙོ་བོ་རེད། ཡིད་ཀྱི་དགེ་བ་དེ། དེ་ཡང་ཨ་ནི་བསམ་བློ་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་ལབ་ཡས་ཀྱི་བསམ་བློ་འདི་འཁྱེར་ནས་ཨ་ནི་དགེ་བ་སྒྲུབ་རྒྱུ་དེ་ཨ་ནི་ང་རང་ཚོ་ད་དགེ་བ་ཕུན་སུམ་ཚོགས་པ། ང་ཚོ་སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུང་གི་འདུག་བ། དགེ་བ་ཕུན་སུམ་ཚོགས་པ་གསུང་ཡས་འདི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་དེ་ད་དགེ་བ་ཕུན་སུམ་ཚོགས་པ་བཞག་ཆོག་གི་རེད། མཁྱེན་སོང་། འོ་འདི་རེད། ད་འདི། ཤོ་ལོ་ཀ་17པ་རེད། ད་འདི་གནད་འགག་ཡོད་རེད་ད་འདི། རེད་བ། གང་གིས་ཆོས་ཀྱི་གཙོ་བོ་མཆོག་རེད་དོ། གང་གིས་ཆོས་ཀྱི་གཙོ་བོ་མཆོག་རེད་བ། གང་གིས་འདི་ཤེས་རབ་ཤེས་དགོས་པ་རེད་ད། ཤེས་རབ་ཀྱི་ཕར་ཕྱིན་ཡོངས་སུ་རྫོགས་པ་དེ་ཡང་སེམས་ལ་བརྟེན་ནས་རྫོགས་དགོས་རེད་ཟེར་ན། མདོར་ན་ཕར་ཕྱིན་དྲུག་ཡོངས་རྫོགས་རྫོགས་ཡས་དེ་ཚང་མ་སེམས་ལ་བརྟེན་ནས་བྱུང་དགོས་རེད། དགེ་བ་ཕུན་སུམ་ཚོགས་པ་ཡོང་ཡས་དེ་སེམས་ལ་བརྟེན་ནས་ཡོང་དགོས་རེད། སྡིག་པ་བསགས་ཡས་དེ་ཡང་སེམས་ལ་བརྟེན་ནས་ཡོང་དགོས་རེད་གསུང་ཡས་ཀྱི་ད་གཙོ་བོ་ད་ལྟ་འགྲེལ་བཤད་འདི་སྐྱོན་གྱི་འདུག་བ། གང་གིས་ཆོས་ཀྱི་གཙོ་བོ་མཆོག་གསུང་ཡས་དེ། ད་ལྟ་ཆོས་ཀྱི་གཙོ་བོ་མཆོག་གསུང་ཡས་དེ་ཆོས་ཀྱི་ལབ་ཡས་དེ། ཆོས་ཐམས་ཅད་ཀྱི་གནས་ལུགས་རེད་བ། ཆོས་ཐམས་ཅད་ཀྱི་གནས་ལུགས། ཆོས་ཐམས་ཅད་ད་གནས་སྟངས་ལ་འདི་རེད་བ། ད་ང་ཚོ་ཀུན་རྫོབ་པའི་གནས་སྟངས་དང་དོན་དམ་པའི་གནས་སྟངས་གཉིས་ཡོད་པ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལ་གཉིས་ཀྱི་བཤད་ཀྱི་ཡོད་པ། ང་ཚོ་བདེན་པ་གཉིས། རེད་བ། ཀུན་རྫོབ་པའི་གནས་སྟངས་ཆོས་ཐམས་ཅད་ཀྱི་ཀུན་རྫོབ་ཀྱི་གནས་སྟངས་གཅིག་དང་དོན་དམ་པའི་གནས་སྟངས་གཉིས་གཉིས་ཡོད་པ་རེད། ཀུན་རྫོབ་པའི་གནས་སྟངས་འདི་ཧ་མ་གོ་ན་དོན་དམ་པའི་གནས་སྟངས་ཤེས་ཀྱི་མ་རེད། རེད་བ། ཀུན་རྫོབ་པའི་གནས་སྟངས་འདི་ཧ་མ་གོ་ན་དོན་དམ་པའི་གནས་སྟངས་ཤེས་ཡ་ཁོ་རང་ཡོད་མ་རེད། རེད་བ། དཔེར་ན། སྡུག་བསྔལ་བདེན་པ་དང་ཀུན་རྫོབ་བདེན་ཀུན་འབྱུང་བདེན་པ་ཡི་གནས་སྟངས་རྒྱུ་འབྲས་ཀྱི་གནས་སྟངས་ཧ་མ་གོ་ན། ཨ་ནི་ང་ཚོ་སྡུག་བསྔལ་བདེན་པ་དེ་ཉིད་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བ་རེད་ཟེར་ནས་འདི་ཉིད་ཀུན་རྫོབ་ཀྱི་གནས་སྟངས་འདི་རེད་བ་ད། ད་འདི་ཧ་གོ་ན་ཨོ། དཀའ་ངལ་དེ་ཉིད་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་ཤག་ཧ་གོ་ཡོང་དུས་ཨ་ནི་དོན་དམ་གྱི་གནས་སྟངས་འདི་ཨ་ལས་འབྲས་བུ་དེ་ཉིད་སྡུག་ག་འདི་རྒྱུ་སྡུག་ག་ལ་བརྟེན་ནས་ཡོང་གི་འདུག་གནས་སྟངས་འདི་འདྲ་རེད་ཤག་ཟེར་ནས་ཧ་གོ་དགོས་རེད་བ། འདི་དངོས་པོའི་གནས་སྟངས་འདི་རེད་ད། ད་དངོས་པོའི་གནས་སྟངས་སྒང་ལ་ད་ཁེ་བཟང་ཅིག་ལེན་དགོས་ཀྱི་ཡོད་པ་ཡིན་ན་ད་ཁོ་ཀུན་འབྱུང་བདེན་པ་འདི་མེད་པ་ག་འདྲས་བཟོ་དགོས་འདུག་བསམ་བློ་བཏང་ཡོང་དུས་ཀུན་འབྱུང་བདེན་པ་མེད་པ་བཟོས་པ་ཡིན་པ་ཡིན་ན་དངོས་པོའི་གནས་སྟངས་འདི་ཨ་ནི་ ཁེ་བཟང་ཅིག་རག་གི་འདུག་མི་འདུག་བསམ། ཁེ་བཟང་རག་གི་རེད་ད་ཟེར་ནས་ཧ་གོ་ཡའི་དོན་དག་ལ་ཨ་ནི་འགོག་པའི་བདེན་པ་དེ་གསུངས་པ་རེད་བ། འདི་ཁེ་བཟང་དེ་རག་གི་ཡོད་པ་ཡིན་ན་ཁེ་བཟང་རག་ཡ་གི་ལམ་ཁ་ཡོད་རེད་ཡོད་མ་རེད། ལམ་གྱི་བདེན་པ་གསུངས། དེ་དག་ལ་བརྟེན་ནས་ཨ་ནི་ང་རང་ཚོ་ཐར་པ་ཐོབ་པའི་དང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དེ་ད་དོན་དམ་པའི་གནས་ལུགས་དེ་རེད་བ་ད། དེ་ཡོད་དེ། གང་གིས་ཆོས་ཀྱི་གཙོ་བོ་མཆོག་གསུང་ཡས་དེ། ཀུན་རྫོབ་ཀྱི་གནས་སྟངས་དོན་དམ་གྱི་གནས་སྟངས་ཞུ་ན་ཡང་རེད། ཀུན་རྫོབ་ཀྱི་ད་ང་ཚོ་བདེ་བ་དང་སྡུག་བསྔལ། དོན་དམ་གྱི་ད་ཐར་པ་དང་ཐམས་ཅད་མཁྱེན་པའི་གི་གནས་སྟངས་ཚང་མ་ཡོང་ཡས་དེ་གཙོ་བོ་སེམས་ལ་བརྟེན་ནས་ཡོང་གི་རེད་ཟེར་ནས། གང་གིས་ཆོས་ཀྱི་གཙོ་བོ་མཆོག་རེད་འདུག་བ་དེ། གང་གིས་ཆོས་ཀྱི་ཆོས་ཐམས་ཅད་ཀྱི་གནས་སྟངས། ཆོས་ཀྱི་བདེ་སྡུག་གི་གནས་སྟངས་རེད་བ། ཨ་ནི་གཙོ་བོ་མཆོག་སེམས་ཀྱི་སྲང་འདི་མ་བྱས། གཙོ་བོ་མཆོག་འདི་སུ་རེད་ཟེར་ན། ཨ་ནི་གཙོ་བོ་སེམས་ལ་བརྟེན་ནས་བྱུང་བ་རེད་གསུངས་རེད། ད་སེམས་ཀྱི་སྲང་འདི་མ་ཤེས་ན་གསུང་ཡས་རེད། ད་ཡིན་ངས་ཞུ་ཡིན་པ། སེམས་ཀྱི་གསང་བ་འདི་མ་ཤེས་ན། གསང་བ་ལབ་མཁན་དེ་ཁོ། གསང་བ་རེད་ལབ་ཀྱི་འདུག་བ། འདི་གསང་བ་རེད། ཁྱེད་རང་ལབ་ཆོག་གི་མ་རེད་ལབ་ཀྱི་འདུག་བ། ད་གལ་ཆེ་ཤོས་འདི་རེད་གསུང་གི་ཡོད་ས་རེད། སེམས་ཀྱི་སྲང་འདི་སེམས་ཀྱི་ཀུན་རྫོབ་པའི་གནས་སྟངས་དང་དོན་དམ་པའི་གནས་སྟངས་འདི་མ་ཤེས་ན་གསུང་གི་རེད། རེད་བ། ཀུན་རྫོབ་པའི་ན་སེམས་ལབ་མཁན་འདི་ཨ་ནི་རྐྱེན་དང་ག་ལབ་རེད་ད། ཕྱི་གི་རྐྱེན་སྡུག་པ་ཅིག་ཡོད་དུས་སེམས་འདི་མ་སྐྱིད་པ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཀུན་རྫོབ་ཀྱི་གནས་སྟངས་རེད། རེད་བ། སེམས་འདི་དེའི་སྒང་ལ་ཨོ་སེམས་འདི་ངས་གཞན་ལ་བརྟེན་བསྡད་ཡོད། རང་དབང་གིས་མ་གྲུབ་པ་རེད། སེམས་འདི་བདག་མེད་པ་རེད། རེད་བ། སེམས་འདི་སྣང་སྟོང་རེད། སྣང་སྟོང་ཟུང་འཇུག་རེད། སེམས་འདི་གསལ་སྟོང་དབྱེར་མེད་རེད། སེམས་འདི་བདེ་སྟོང་དབྱེར་མེད་རེད་ཀྱི་འགྲོ་སྟངས་འདི་ཧ་གོ་ན་དོན་དམ་པའི་གནས་སྟངས་འདི་རེད་འདུག་བ། འདི་རེད། སེམས་ཀྱི་གསང་བ་སྲང་འདི་མ་ཤེས་ན་གསུང་ཡས་དེ། སེམས་ཀྱི་གནས་སྟངས་འདི་མ་ཤེས་ན་གསུངས་རེད། སེམས་ཀྱི་གནས་སྟངས་ག་རེ་རེད་ཟེར་ན། གནས་སྟངས་དེ་ལ་ཨ་ནི་ཀུན་རྫོབ་པའི་གནས་སྟངས་དང་དོན་དམ་པའི་གནས་སྟངས་ཅིག་ཡོད་རེད། ད་ཀུན་རྫོབ་པའི་གནས་སྟངས་དེ་ལ་ང་རང་ཚོའི་སེམས་ནང་ལ་ཅིག་ཕྱི་གི་རྐྱེན་འདི་སྡུག་ཅག་ཅིག་འཕྲད་ཡོང་དུས་སེམས་འདི་མ་སྐྱིད་པ་ཡོང་གི་འདུག་བ། ཨ་ནི་ཕྱི་གི་གནས་སྟངས་འདི་ཡག་ག་ཅིག་མཐོང་ཡོང་དུས་སེམས་སྐྱིད་པ་ཡོང་གི་འདུག་བ། རེད་བ། ཨ་ནི་ཁ་ལག་ཏག་ཏག་ཅིག་རིན་པོ་ཆེ་ཟ་བ་ཡིན་ན་གཟུགས་པོ་ཡང་སྐྱིད་པོ་འདུག་བ། རེད་བ། འོ་འདི་སོ་རོ། ད་གནས་སྟངས་འདི་མང་ཆེ་བ་རྐྱེན་དེ་ལ་བརྟེན་ནས་རག་ལས་བསྡད་ཡོད་རེད། རེད་བ། ཕྱི་ཡི་རྐྱེན་ལ་བརྟེན་ནས་བདེ་སྡུག་གི་ཚོར་བ་འདྲེན་དེ་ཀུན་རྫོབ་ཀྱི་གནས་སྟངས། རེད་བ། ད་དོན་དམ་གྱི་གནས་སྟངས་འདི་འོ་སེམས་རང་དབང་གིས་མ་གྲུབ་པ་རེད་ལབ་ཡས་དེ། སེམས་བདག་མེད་པ་རེད། རེད་བ། སེམས་འདི་གཞན་ལ་བརྟེན་བསྡད་པ་ཡིན་ཙང་དེ་འདྲའི་ཞིག་གི་གནས་སྟངས་སླེབས་པ་རེད་ལབ་ཡས་དེ་བསམ་བློ་དེ་ཧ་གོ་ན། ཨ་ནི་འདི་དོན་དམ་པའི་གནས་སྟངས་རེད། སེམས་ཀྱི་སྲང་འདི་གསུང་ཡས་དེ། གསང་བ་འདི་ཀུན་རྫོབ་ཀྱི་གསང་བ་དང་དོན་དམ་གྱི་གསང་བ། དོན་དམ་པའི་གསང་བ། འོ་འདི་མ་ཤེས་ན། གང་གིས་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་སྲང་འདི་མ་ཤེས་ན། གསང་བ་འདི་ཁྱེད་ཚོས་ཀུན་རྫོབ་ཀྱི་གསང་བ་དང་དོན་དམ་གྱི་གསང་བ། ཀུན་རྫོབ་པའི་གནས་སྟངས་དང་དོན་དམ་པའི་གནས་སྟངས་འདི་ང་ཚོ་ཧ་མ་གོ་བ་ཡིན་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་སྟེ། སོ་སོའི་སྐྱིད་པ་འདོད་ཀྱི་ཡོད་པ། སྡུག་བསྔལ་མེད་པ་བཟོ་ཡས་ཀྱི་བསམ་བློ་ཡོད་པ་ཡིན་པ་ཡིན་ན་ཡང་། དེ་དག་དོན་མེད་གྱི་ནར་འཁྱམས། དེ་དག་དོན་མེད་ཀྱི་ད་འབྲས་བུ་ཁྱོན་ནས་འབྱུང་གི་མ་རེད་གསུང་གི་འདུག་བ། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། སེམས་ཀྱི་གནས་སྟངས་མ་ཤེས་ན་ཨ་ནི་བདེ་བ་འདོད་ཀྱི་ཡོད་པ། བདེ་བ་ཐོབ་འདོད་ཡོད་པ། སྡུག་བསྔལ་མེད་པ་བཟོ་འདོད་ཡོད་པའི་གི་བསམ་བློ་ཡོད་པ་ཡིན་པ་ཡིན་ན་ཡང་། དེ་དག་དོན་མེད་གྱི་ནར་འཁྱམས་གསུངས་ནས། རེད་བ། དེ་དག་དོན་མེད་རེད་གསུངས་རེད། སེམས་ཀྱི་གནས་སྟངས་ཁོ་རང་ཧ་གོ་མ་རེད། སེམས་ཀྱི་བདེ་བ་སྒྲུབ་ཀྱི་ཡིན། སེམས་ཀྱི་སྡུག་བསྔལ་མེད་པ་བཟོ་གི་ཡིན་ལབ་ཡ་བསམ་བློ་དེ་གྱི་ནར་འཁྱམས་གསུང་ཡས་དེ། གྱི་ན་བ་ལབ་མཁན་དེ་སྐྱོ་བོ་རེད་གསུང་གི་ཡོད་ས་རེད། རེད་བ། ད་གྱི་ནར་གསུང་ཡས་དེ་ད་དོན་མེད་ཀྱི་ད། ང་ཚོ་སྤྱོད་འཇུག་ནང་ལ་ཡོད་པ། རྒྱལ་སྲས་ཆེན་པོ་ཞི་བ་ལྷ་རང་གི་ད་ལྟ་བསྔོ་བའི་ལེའུ་ནང་ལ། རེད་བ། བདག་ནི་ཁ་ཟས་གྱི་ནས་ཀྱང་གསུང་གི་རེད་བ། ང་ཁ་ལག་སྐྱོ་བོ་ཟ་ནི་ཨ་ནི། ག་རེ། བདག་ནི་ཁ་ཟས་གྱི་ནས་ཀྱང་། ཉམས་དང་ལྡན་ཞིང་འཚོ་བར་ཤོག་ང་གཟུགས་པོ་ལུས་རྒྱས་པར་ཤོག་སྟོབས་ཆེན་པོ་ཡོང་བར་ཤོག་རེད་བ། འོ་དེ་འདྲས་ཀྱི་སྨོན་ལམ་ཅིག་བསྐྱོན་འདུག་བ། བདག་ནི་ཁ་ཟས་གྱི་ནས་ཀྱང་། ཉམས་དང་ལྡན་ཞིང་འཚོ་བར་ཤོག་ཚེ་རབས་ཀུན་ཏུ་དབེན་གནས་པ། ཕུན་སུམ་ཚོགས་པ་ལྡན་པར་ཤོག་ཟེར་ནི་རེད་བ། གྱི་ནས་ལབ་ཡས་དེ། གྱི་ན་བ་གསུང་ཡས་དེ་ང་རང་ཚོ་སྐྱོ་བོ་གསུང་དགོས་ས་རེད། ཁ་ལག་སྐྱོ་བོ་ཞིག་ཟ་ནི་ང་གཟུགས་སྟོབས་འཕེལ་བར་ཤོག་རེད་བ། འོ་དེ་འདྲས་ཀྱི་སྨོན་ལམ་ཅིག་བསྐྱོན་ཡོད། འདི་འདྲ་བོ་ཅིག་དེ་དག་དོན་མེད་གྱི་ནར་འཁྱམས་གསུང་ཡས་དེ་ཨ་ནི་མི་སྐྱོ་བོ་རེད་གསུང་དགོས་ས་རེད་ད། སེམས་ཀྱི་བདེ་བ་དགོས། སེམས་ཀྱི་སྡུག་བསྔལ་མེད་པ་བཟོ་དགོས་ཀྱི་འདུག་ལབ་ཡ་བསམ་བློ་ཡོད་པ་བྱས། ཨ་ནི་དེ་འདྲ་བའི་སེམས་ཀྱི་གནས་སྟངས་འདི་ཨ་ནི་མ་ཤེས་པ་ཡིན་ན་ཨ་ནི་མི་འདི་སྐྱོ་བོ་ཞེ་དྲག་རེད་གསུངས་རེད། སྤྱོད་འཇུག་སྒང་འདི་ལ་ལེའུ་དང་པོ་ནང་ལ་ཡོད་པ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། དོན་དག་གཅིག་པ་རེད། དེ་འདྲ་པོ་འདྲ་པོ་རེད། ད་མ་འདྲེས་ན་གོ་བ་གཅིག་པ་སླེབས་ཡོང་གི་རེད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུང་ཡ་དེ་དང་། ཨ་ནི་ད་ལྟ་བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་ག་རེ་ཟ། དེ་དག་དོན་མེད་གྱི་ནར་འགྱུར་གསུང་ཡ་དེ། རྒྱུ་མཚན་ག་རེ་ཟེར་ན་སེམས་ཀྱི་གནས་སྟངས་དེ་ཧ་མ་གོ་བ་ཡིན་ཙང་། ཨ་ནི་ཁྱེད་རང་བདེ་བ་འདོད་པ་དང་བདེ་བ་ཐོབ་འདོད་ཡོད་པ་དང་སྡུག་བསྔལ་མེད་པ་བཟོ་འདོད་ཀྱིས་ཁྱེད་རང་བཟོ་ཐུབ་ཀྱི་མ་རེད་གསུངས་རེད། འདི་ཡོད་དུས་ང་རང་ཚོ་གཙོ་བོ་ཨ་ནི་སེམས་ཀྱི་གནས་སྟངས་ཧ་གོ་དང་སེམས་ཀྱི་གནས་ལུགས། སེམས་ལབ་མཁན་དེ་གསལ་རིག་ཙམ་རེད་བ། རེད་བ། སྣང་སྟོང་ཟུང་འཇུག་ད་ཡིན་ཡོད་ཞུས་ཡིན་པ། གཙོ་བོ་རང་དབང་གིས་མ་གྲུབ་པ་རེད་ལབ་ཡ་དེ། སེམས་ང་རང་ཚོ་སྣང་ཡོང་དེ་འདྲ་མིན་སྣ་ཚོགས་སྣང་གི་རེད་དེ་དོན་ལ་མ་རེད་ད་ལབ་ཡ་ཞིག་རེད་བ། འདྲ་མིན་སྣ་ཚོགས་སྣང་ཡ་དེ་ཀུན་རྫོབ་ཀྱི་གནས་སྟངས་རེད་ལབ་ཡ་ཞིག། དཔེར་ན་ང་ཚོ་སོ་སོ་མ་དགའ་ས་གི་མི་དེ་སླེབས་ཡོང་དུས་གདོང་གཉིས་པོ་ཞེ་པོ་མཐོང་གི་འདུག་བ། དཔེར་ན་ཆང་ས་རྒྱག་ཚར་མཁན་ཡིན་པ་ཡིན་ན་རེད་བ། ཆང་ས་རྒྱག་ཚར་བ་ཡིན་ན་གཞན་མ་ཞེ་པོ་དགའ་གི་འདུག་ལ། སྙིང་རྗེ་པོ་རེད། ཁྱོད་ལས་ལྷག་མེད་ཟེར་ནས་ཨ་ནི་ལག་པ་ལ་རྦད་ཁ་ལོ་གྲི་གིས་གཏུབ། དེ་ནས་ཕར་ཁྲག་དེ་འདྲ་བཏོན་རེད། རྦད་ཅིག་དགའ་ཉེ་གི་ཕར་ཚུར་མིང་དེ་འདྲ་བྲིས་ཀྱི་འདུག་བ། རྗེས་ལ་ཆང་ས་རྒྱག་ཚར་བའི་རྗེས་ལ་རླུང་ལངས་ཡོང་དུས་གདོང་ཉེས་རེད་ལབ་ཀྱི་འདུག་བ། སྔོན་མ་དགའ་དུས་གདོང་ཉེས་མཐོང་ཡོད་མ་རེད། རླུང་ལངས་དུས་གདོང་ཉེས་མཐོང་གི་ཡོད་རེད་ད། དེ་ག་རེ་ཀུན་རྫོབ་ཀྱི་གནས་སྟངས་རེད། དངོས་པོའི་གནས་ཚུལ་ལ་གཅིག་པ་རེད་ད། མི་སྐྲ་དཀར་པོ་ཆགས་པ་དང་གདོང་ལ་གཉེར་མ་དེ་ཚོ་ཡོང་སྲིད་པ་རེད་དེ། དངོས་པོའི་གནས་ཚུལ་ད་ག་རེད་ད་ཁོ། དངོས་པོའི་གནས་ཚུལ་ལ་ཁོ་རྒས་འགྲོ་གི་ཡོད་དེ་ཁོ་ཆོས་ཉིད་རེད། རེད་བ། ཤི་འགྲོ་མཁན་ཆོས་ཉིད་རེད་དེ། ང་རང་ཚོ་གི་ལྟ་སྟངས་ཀྱི་དབང་གིས་གདོང་ཉེས་པོ་རེད་བ། ང་རང་ཚོ་རླུང་ལངས་ཡོང་དུས་མི་དེ་གདོང་ཉེས་པོ་ཞེ་པོ་མཐོང་གི་འདུག་བ། འདི་ག་རེ་ཀུན་རྫོབ་ཀྱི་གནས་སྟངས་རེད། ཡིན་ན་མི་དེ་གདོང་ཉེས་པོ་རེད་ལབ་ན་མ་རེད། འདི་ང་ཚོ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་དེ་ཀུན་རྫོབ་ཀྱི་གནས་སྟངས་རེད། རེད་བ། སྣང་ཚུལ་དང་གནས་ཚུལ་མཐུན་པ་དེ་ཨ་ནི་དོན་དམ་པའི་གནས་སྟངས་རེད། འགྲིག་སོང་། ཀུན་རྫོབ་པའི་གནས་སྟངས་དང་དོན་དམ་པའི་གནས་སྟངས་ལབ་ན་འདི་རེད། གཅིག་གསུངས་དང་འདི་གནད་འགག་ཆེན་པོ་རེད། ཀུན་རྫོབ་ཀྱི་གནས་སྟངས། སེམས་འདི་ག་རེ་ཁོང་ཁྲོ་ཟ་ཡོང་དུས་ག་རེ་བྱེད་ཀྱི་འདུག། ཕ་རོལ་པོའི་མི་ག་ཚོད་ཡག་པོ་ཡོད་པ་ཡིན་ན་དཔེ་སྡུག་ཅག་མཐོང་གི་རེད་ད། རེད་བ། ད་ཕ་རོལ་པོ་ཡིས་སོ་སོ་ལ་སྔོན་མ་སྡུག་ཅག་ཞེ་པོ་བྱས་ཡོད་པ་བྱས། རྗེས་ལ་ཡག་པོ་བྱས་པ་ཡིན་ན་མི་དེ་དེ་འདྲ་ཡག་པོ་མཐོང་གི་རེད་ད། ཡིན་ན་ཡང་དངོས་པོའི་གནས་ཚུལ་ལ་རེད་པས་ལབ་ན་མ་རེད། སྔོན་མ་རླུང་ལངས་མཁན་ཁོང་ཁྲོ་ལངས་མཁན་མི་དེ་ད་ག་རེད། ད་ལྟ་ཡག་པོ་བྱེད་མཁན་མི་ཡང་ད་ག་རེད། འདི་འདྲ་ཡིན་པ་ཡིན་ན་གཉིས་ག་འདྲས་སེ་མཐོང་བ་རེད་ལབ་པ་ཡིན་པ་ཡིན་ན། ང་རང་ཚོ་སྣང་ཚུལ་དང་གནས་ཚུལ་མི་མཐུན་པ། ང་ཚོ་ད་འཁྲུལ་བ། ང་རང་ཚོའི་སེམས་འདི་འཁྲུལ་བསྡད་ཡོད་རེད་ད། འདི་ཀུན་རྫོབ་ཀྱི་གནས་སྟངས། སྣང་ཚུལ་དང་གནས་ཚུལ་མི་མཐུན་པ། སྣང་དུས་འདི་འདྲའི་སྣང་གི་ཡོད་རེད། དངོས་པོའི་གནས་ཚུལ་ལ་ཁོ་མ་རེད་ད་ཟེར་ནས་རེད་བ། ད་དོན་དམ་པའི་གནས་སྟངས་འདི་སྣང་ཚུལ་དང་གནས་ཚུལ་མཐུན་པ། སྣང་དུས་ཡང་ཁོ་རང་དབང་གིས་མ་གྲུབ་པ་རེད། ཨ་ནི་ཕ་གནས་སྟངས་དེ་ཡང་རང་དབང་གིས་མ་གྲུབ་པ། གནས་སྟངས་དེ་སྣང་ཚུལ་དང་གནས་ཚུལ་མཐུན་པ་རེད། ད་ཀུན་རྫོབ་ཀྱི་སེམས་ཀྱི་གསང་འདི་གསུང་ཡས་དེ་སེམས་ཀྱི་ཀུན་རྫོབ་པའི་གནས་སྟངས་དང་སེམས་ཀྱི་དོན་དམ་པའི་གནས་སྟངས་དེ་གཉིས་ཤེས་པ་བྱེད་དགོས་རེད་ཟེར་ནས། དེ་མ་ཤེས་ན་ཨ་ནི་བདེ་བ་འདོད་པ་ཡིན་པ་ཡིན་ན་བདེ་བ་ཐོབ་ཐུབ་ཀྱི་མ་རེད། སྡུག་བསྔལ་མེད་པ་བཟོ་ཡས་ཀྱི་བསམ་བློ་ཡོད་པ་ཡིན་ན་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་མ་རེད་གསུང་གི་རེད། ཨ་ནི་སྐྱོ་བོ་ཞེ་དྲག་རེད་གསུང་གི་འདུག་བ། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། ཨ་ནི་དེ་དག་དོན་མེད་གྱི་ནར་འགྱུར་གསུང་ཡས་དེ། རེད་བ། ད་དེ་བ་དེ་ལ་གཅིག་ཀློག་བཞག་ན། ཞེས་ཤེས་རབ་ཀྱི་ཉམས་ལེན་ལ། ད་དེ་ཤེས་རབ་ཀྱི་ཕར་ཕྱིན་རྫོགས་ཡས་དེ་ཡང་ང་རང་ཕུན་སུམ་ཚོགས་པ་ཆགས་ཡས་དེ་ཡང་གཙོ་བོ་སེམས་ཀྱི་སྟེང་ནས་ཡོང་དགོས་རེད་གསུང་ཡས་དེ་རེད། ཞེས་ཤེས་རབ་ཀྱི་ཉམས་ལེན་ལ། ཆོས་ཀྱི་གཙོ་བོ་མཆོག་ག་འདི་རེད་ཟེར་ན། སེམས་ཀྱི་གསང་བ་ཞེས། སེམས་ཀྱི་གསང་འདི་གསུང་ཡས་དེ། སེམས་ཀྱི་གསང་བ་ཞེས། གསང་ལབ་མཁན་དེ་ག་རེ་རེད་འདུག་ཟེར་ན། ཀུན་རྫོབ་པའི་ཆ་ནས་འཁོར་འདས་ཀྱི་བྱེད་པ་པོ། རེད་བ། འཁོར་བ་ལ་སྐྱེ་བཅུག་མཁན་སེམས་འདི་གིས་སྐྱེས་པ་རེད་བ། ཨ་ནི་མྱང་འདས་ཐར་པ་ཐོབ་བཅུག་མཁན་དེ་སེམས་ཀྱིས་ཐོབ་བཅུག་པ་རེད་བ། རེད་མ་རེད། དེ་འདི་འཁོར་འདས་ཀྱི་བྱེད་པ་པོ་སུ། སེམས་འདི། སེམས་དེ་ལ་བརྟེན་ནས་སྡིག་པ་བསགས་དགོས་པ་རེད། སེམས་དེ་ལ་བརྟེན་ནས་དགེ་བ་བསགས་ཀྱི་འདུག་བ་ང་ཚོ། དེ་ཡིན་ཙང་འཁོར་འདས་འཁོར་བ་ལབ་ཡས་དེ་སེམས་སྡིག་པ་བསགས་པ་ལ་བརྟེན་ནས་རེད་བ། སེམས་ཀྱིས་སྡིག་པ་བསགས་པ་ལ་བརྟེན་ནས་ང་ཚོ་ཨ་ནི་འཁོར་བ་ནང་ལ་སྐྱེས་པ་རེད། འཁོར་བྱས། འདས་ལབ་མཁན་དེ་ཨ་ནི་ང་ཚོ་སེམས་ཀྱིས་དགེ་བ་བསགས་པ་ལ་བརྟེན་ནས་ཨ་ནི་ཡང་མྱང་འདས་ཐོབ་ཀྱི་ཡོད་པ་ཡིན་ཙང་། བདེ་ཐར་པ་ཐོབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་འདས་ཟེར་འཁོར་འདས་ཀྱི་བྱེད་པ་པོའམ། བདེ་སྡུག་གི་མཐར་ཐུག་ནི་འདས། ད་སེམས་འདུལ་ཐུབ་པ་ཡིན་པ་ཡིན་ན་ཨ་ནི་བདེ་བ་ཡོང་གི་ཡོད་རེད། སེམས་འདུལ་མ་ཐུབ་ན་སྡུག་བསྔལ་ཡོང་གི་ཡོད་པ། དེ་ཡིན་ཙང་བདེ་བ་དང་སྡུག་བསྔལ་མཐར་ཐུག་པ་ཡི་རྩ་བ་དེ་སུ་རེད་ཟེར་ན། སེམས་དུལ་མ་དུལ་གྱི་ལས་བཟང་ངན་བསགས་ཏེ་གསུངས་རེད། སེམས་འདུལ་ཐུབ་པ་ཡིན་པ་ཡིན་ན་ལས་བཟང་པོ་བསགས་ཡོད་རེད། སེམས་འདུལ་མ་ཐུབ་པ་ཡིན་ན་ལས་ངན་པ་བསགས་ཀྱི་འདུག་བ། རེད་བ། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་མེད་ན་ས་དང་ལམ་ཡང་མེད། ཐམས་ཅད་བསམ་པ་དག་ལ་རག་ལས་པས། རྗེ་རིན་པོ་ཆེ་གསུང་ཡས་འདི་རེད་ད། རེད་བ། སེམས་དུལ་མ་དུལ་གྱི་ལས་བཟང་ངན་བསགས་ཏེ། འབྲས་བུ་འཁོར་འདས་ཀྱི་ཆོས་དོན་རྣམས་མྱོང་བ་ཡིན་པས་ན་རྩ་བ་སེམས་ལ་ཐུག་པ་ཡིན། ད་ད་ལྟ་ཡིན་ད་ཞུས་པ་ནང་བཞིན་རེད་བ། སེམས་པ་བཟང་པོའི་ཐོག་ནས་དགེ་བ་བསྒྲུབས་པ་ཡིན་ན་བདེ་བ་མྱོང་ཐུབ་ཀྱི་རེད། བསམ་པ་ངན་པའི་གི་ཐོག་ནས་སྡིག་པ་བསགས་ཡོང་དུས་ཨ་ནི་སྡུག་བསྔལ་མྱོང་དགོས་འདུག་བ། དེ་ཡིན་ཙང་བདེ་བ་དང་སྡུག་བསྔལ་ལབ་མཁན་དེ་གཙོ་བོ་རྩ་བ་མཐར་ཐུག་པ་དེ་སེམས་ལ་བརྟེན་ནས་བྱུང་བ་རེད་གསུང་གི་འདུག་བ། ཡིན་པས་ན་རྩ་བ་སེམས་ལ་ཐུག་པ་ཡིན་ཟེར་ནས། སེམས་སྟེང་གི་དྲི་མ་གློ་བུར་བ་ཟད་རུང་ཡིན་པ། ད་སེམས་སྟེང་གི་དྲི་མ་གློ་བུར་བ་རེད་བ། སེམས་དང་དྲི་མ་ལབ་མཁན་དེ་སྡིག་པ་ཅིག་ལབ་ཡོད་རེད་ད། ད་མདོར་ན་སེམས་དང་མ་རིག་པ་གཉིས་པོ་དེ། ད་དྲི་མ་ལབ་དེ་ཡང་ཅིག་ཏག་ཏག་ཟིན་གྱི་མ་རེད། སེམས་དང་སེམས་གཙང་མ་གཙང་རྐྱང་དེ་བཏུམ་བསྡད་མཁན་གྱི་ཅིག་ནག་ཁུང་ནང་ལ་བཅུག་མཁན་དེ་སུ་རེད་ཟེར་ན་མ་རིག་པ་རེད་བ། དེ་ཡིན་དུས་སེམས་དང་སེམས་སྟེང་གི་དྲི་མ་ལབ་མཁན་དེ་མ་རིག་པ་ལ་བསམ་བློ་བཏང་། མ་རིག་པའི་གི་དབང་གིས་སེམས་གཙང་མ་དེ་ཕྱི་ལོགས་ལ་ཐོན་ཐུབ་ཀྱི་ཡོད་མ་རེད། དཔེར་ན་གསེར། ད་ང་རང་ཚོ་རྒྱན་ཆ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་གསེར་འདི་ད་རྒྱན་ཆ་དེ་གལ་ཆེན་པོ་ཞིག་བརྩི་གི་རེད་བ། ད་དེང་སང་ད་གཟི་མིག་ད་གཉིས་པ་གསུམ་པ་དགུ་པ་མང་པོ་ཞིག་འདུག་བ། རེད་བ། ད་གང་ལྟར་ཡང་དེ་འདྲ་བའི་ཅ་ལག་རྩ་ཆེན་པོ་འདི་རས་ནག་པོ་ནག་རྐྱང་ནང་ལ་རས་དེ་འདྲའི་གད་སྙིགས་ཡོད་ས་ནང་ལ་བཏུམས་བཞག་པ་ཡིན་པ་ཡིན་ན་ཕན་ཐོགས་ཡོད་མ་རེད་ད། ད་ཁོ་རང་ཡང་ཅ་ལག་གི་ཐོག་ནས་རང་འཇགས་བསྡད་ཀྱི་རེད་དེ། ཨ་ནི་རས་གཙང་མ་ཅིག་མེད་པ་ཡིན་ཙང་ཁོ་ཡང་མི་གཙང་བ་བཟོ་འདྲ་ཆགས་པ་རེད། ང་ཚོ་སེམས་འདི་གཙང་མ་ཞེ་པོ་རེད་དེ། དྲི་མ་མ་རིག་པ་གིས་བསྒྲིབས་བསྡད་པ་ཡིན་ཙང་། ཨ་ནི་ང་རང་ཚོ་སེམས་འདི་གིས་ང་ཚོ་བདེ་སྡུག་གི་ཚོར་བ་ཏག་ཏག་ཁ་ལོར་ད་ལས་ཀ་ཏག་ཏག་བྱེད་མ་ཐུབ་པའི་སུ་ཡིས་རེད་བྱས་པ་རེད་ཟེར་ན། སེམས་ཀྱི་སྟེང་གི་དྲི་མ་མ་རིག་པ་གིས་རེད་གསུངས་རེད། ད་སེམས་དང་མ་རིག་པ་གཉིས་པོ་དེ་སོ་སོ་ནས་དབྱེ་བ་ཕྱེ་ཡོད་རེད་ཡོད་མ་རེད། ཡོད་གསུངས་རེད། གལ་སྲིད་སེམས་དང་མ་རིག་པ་གཉིས་པོ་དེ་དབྱེ་བ་ཕྱེ་ཡ་མེད་ན། ཨ་ནི་ང་རང་ཚོ་དཀའ་ལས་བརྒྱབ་པ་དོན་མེད་རེད་གསུངས་རེད། དཔེར་ན་དུག་ལོག་གསར་པ་དང་དྲེག་པ་གཉིས་པོ་དེ་ང་རང་ཚོ་དུག་ལོག་འཁྲུ་ག་འགྲོ་དུས་དྲེག་པ་དག་གི་རེད་བསམ་ནས་དུག་ལོག་འཁྲུ་ག་འགྲོ་གི་ཡོད་རེད་མ་གཏོགས། དུག་ལོག་ཁོ་རང་མེད་པ་ཆགས་ཀྱི་རེད་བསམ་ནས་ང་ཚོ་དུག་ལོག་འཁྲུ་ག་འགྲོ་གི་ཡོད་མ་རེད་བ། བསམ་བློ་ག་རེ་རེད། དུག་ལོག་དེ་དང་པོ་ཉོས་དུས་དྲེག་པ་ཡོད་མ་རེད་ད་ལ། བསམ་བློ་དེ་དང་པོ་ནས་སླེབས་ཡོང་གི་རེད། ངས་གོན་ནས་དྲེག་པ་ཆགས་པ་རེད། ད་ཆུ་ལ་འཁྲུས་པ་ཡིན་པ་ཡིན་ན། ཨ་ནི་དྲེག་པ་དེ་ཕར་དག་དུག་ལོག་དེ་གཙང་མ་ཆགས་ཀྱི་རེད་བསམ་ནས་ང་ཚོ་དུག་ལོག་འཁྲུ་གི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་སེམས་འདི་ཡིད་གདོད་མ་ནས་གཙང་མ་གཙང་རྐྱང་རེད་གསུངས་རེད། ཨ་ནི་ང་ཚོ་མ་རིག་པའི་དབང་གིས་སེམས་འདི་དྲི་མས་གོས། ཨ་ནི་ད་དྲི་མ་དང་སེམས་གཉིས་པོ་དེ་གཅིག་པ་ནང་བཞིན་ཆགས་པ་རེད་མ་གཏོགས། དངོས་པོའི་གནས་ཚུལ་ལ་དྲི་མ་དང་སེམས་གཉིས་པོ་དེ། དྲི་མ་དེ་སེམས་དང་འབྲལ་རུང་རེད། སེམས་དེ་དྲི་མ་དང་འབྲལ་རུང་ལབ་ན། སོ་སོ་གིས་ཐུབ་པ་ཡིན་པ་ཡིན་ན་སེམས་དང་མ་རིག་པ་གཉིས་པོ་དེ་སོ་སོ་ནས་དབྱེ་བ་ཕྱེ་ཡོད་གསུངས་པ་རེད་བ། དེ། སེམས་སྟེང་གི་དྲི་མ་གློ་བུར་བ། གློ་བུར་བ་ལ་ཡིན་ན་གནས་སྐབས་རེ་སྐབས་རེད་གསུངས་པ་རེད། རེད་བ། གློ་བུར་བ་གསུང་ཡས་དེ་དབྱིན་སྐད་ཐོག་ནས་དེ་མེད་རོ། Temporary རེད་བ། Temporary གནས་སྐབས་རེད་ཟེར་ནས། རྒྱུ་དང་རྐྱེན་འཕྲད་ཡོང་དུས་ཁོ་དྲི་མ་དེ་སླེབས་པ་རེད་མ་གཏོགས། རྒྱུ་དང་རྐྱེན་མ་འཕྲད་ན་ཁོ་དྲི་མ་དེ་སླེབས་ཀྱི་མ་རེད་ཟེར་ནས་རེད་བ། ཁ་འདོན་ཡག་པོ་ཅིག་བྱེད་བསྡད་མཁན་མི། སྒོམ་ར་ཡག་པོ་དེ་མིག་སྤུ་ཟིང་ཟིང་ཅིག་ལག་པ་ལ་ཕྲེང་ང་ར་ཡིན་བསྡད་མཁན་མི། སྤུ་གུ་དེ་གི་དཀར་ཡོལ་ཅིག་ཆག་ན་པང་པ་རང་ཟེར་ལབ་ཀྱི་རེད་བ། དེ་ཕྲེང་ང་དེ་དེ་པང་པ་རང་རེད། སྤུ་གུ་དེ་ཁུག་བྱུང་སོང་། དེ་ངས་ལ་ཡང་ཆག་སོང་། དེ་རིང་ཆག་སོང་ལ་ཕྲེང་ང་དེ་ར་ད་དུང་སྡུག་ཉེ་ན་ཕྲེང་ང་ཁོ་ར་ལྟར་གི་རེད་དེ། རེད་བ། ད་ཡིན་པས་སྙིང་རྗེ་པོ་དེ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ། མིག་སྤུ་ཟིང་ཟིང་ཨ། སྤུ་གུ་དེ་ཨ་ཙི་ངའི་ཨ་མ་དང་པཱ་ལགས་དེ་སྤུ་གུ་དེ་དཀར་ཡོལ་དེ་མ་ཡ་ད་ཕ། དེ་ལྟོ་བ་ཉེ་དེ་ག་དུས་ནས་བྱེད་ཀྱི་རེད་ཟེར་ཏེ། ཕྲེང་ང་དེ་བགྲང་བྱ་ལྷག་བསྡད་ཀྱི་རེད། དེ་ཡིན་ཙང་རྐྱེན་དང་འཕྲད་ཡོང་དུས་ང་རང་ཚོ་རླུང་ལངས་ཡོང་གི་འདུག་བ། རྐྱེན་དང་མ་འཕྲད་དེ་དཔེ་སྐུ་ནང་བཞིན་རེད། ད་འཛུམ་ཤིག་གི་བསྡད་ཀྱི་རེད་བ་ཨ། ད་དུང་བསྡད་ས་འདི་ཚོ་སོ་སོ་གུ་ཡངས་པོ་ཡོད་ན། རྐང་པ་བརྐྱངས་ཡོད་ན་དེ་བས་ཀྱི་ཡག་ག། ཁྲི་དེ་མི་ལྡན་པ་ཡིན་ན་དེ་ནི་རླུང་འཚུབ་ཚུབ། ཨ་ནི་ག་རེ་ལབ་དགོས་བསམ་བསམ། འདི་ནས་ཁོ་ཚོ་གསུམ་མི་ཡོད་ལབ་དགོས་ཡིན་ན། ཇོ་ལགས་དེ་ཚོ་གཡོན་འདི་བཞག་དགོས་ཡོད་པ་ཡིན་ན་མང་པོ་ཞིག་ཐབས་ཤེས་བྱེད་ཀྱི་འདུག་ང་ཚོ། རེད་བ། འདི་འཚང་ཁ་རྒྱབ་ནས་བསྡད་ད་ཚར་རེད་ད། རེད་བ། འོ་འདི་བཟོ་འདྲ་རེད། རྐྱེན་དང་འཕྲད་མ་འཕྲད་ཡོད་ང་རང་ཚོ་ལ་འདི་ཡོང་གི་འདུག་བ། འདི། སེམས་སྟེང་གི་དྲི་མ་གློ་བུར་བ་ཟད་རུང་ཡིན་པ། ཟད་རུང་ལབ་ན་མེད་པ་བཟོ་ཡ་ཆགས་ཡ་དེ་རེད་ཡིན་པ། དེའི་རྩ་བ་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་དང་སེམས་གཉིས་པོ་དེ་སོ་སོ་ནས་དབྱེ་བ་ཕྱེ་ཡོད་པ་འདི་ག་རེ་ལ་ཟེར་ན། སེམས་འདི་རང་བཞིན་གྱིས་འོད་གསལ་བ་རེད་གསུངས་རེད། སེམས་འདི་ཡིད་གདོད་མ་ནས་ཁོ་གཙང་མ་གཙང་རྐྱང་ཡིན་ཙང་འབྲལ་རུང་རེད་མ་གཏོགས། སེམས་འདི་གཙོ་བོ་དེ་རང་བཞིན་གྱིས་འོད་གསལ་བ་གསུང་ཡས་འདི་རང་བཞིན་གྱིས་འོད་གསལ་བ་གི་རྒྱུ་མཚན་ག་བ་གསུང་གི་རེད། སེམས་འདི་རང་དབང་གིས་མ་གྲུབ་པ་རེད་གསུང་གི་རེད། དོན་དག་རྡོག་རྡོག་འདི་རེད་ད། སེམས་རང་བཞིན་གྱིས་འོད་གསལ་བ་གསུང་ཡས་འདི་སེམས་རང་བཞིན་གྱིས་ཨ་ནི་བདེན་པར་མེད་པ་རེད་ལབ་ཡས་ཅིག་འདུག་བ། འོད་གསལ་བ་གསུང་ཡས་ཅིག་འདུག་བ། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། འོད་གསལ་བ་འོད་གསལ་བ་གསུང་ཡས་འདི་སེམས་འདི་དངོས་པོའི་གནས་ཚུལ་ལ་རང་དབང་གིས་མ་གྲུབ་པ་རེད་ད། རེད་བ། ཨ་ནི་ད་ལྟ་ང་རང་ཚོ་ད་ལྟ་བདེ་སྡུག་གི་ཚོར་བ་ཅིག་སེམས་མ་སྐྱིད་པ་ཡོང་ཡས་ད་འདི་འདྲའི་ག་རེ་ཟེར་ན། འདི་སེམས་དང་དྲི་མ་གཉིས་པོ་འདི་ག་རེ་ཟེར། དྲི་མ་འདི་གིས་སེམས་འདི་བསྒྲིབས་ཡོད་རེད་ཟེར་ནས། རང་དབང་གིས་མ་གྲུབ་པ་དེ་ལ་རང་དབང་གིས་གྲུབ་པ་སྣང་གི་ཡོད་རེད། ང་ཚོ་ཀུན་རྫོབ་པའི་གནས་སྟངས་འདི་རེད་ད། དངོས་པོའི་གནས་ཚུལ་ལ་སེམས་རང་དབང་གིས་མ་གྲུབ་པ་ཡིན་ཙང་སེམས་རང་བཞིན་གྱིས་འོད་གསལ་བ་རེད། དེ་ཁོ་ན་ཉིད་རེད་ལབ་ཡས་དེ་འདུག་བ། འོ་འདི་གསུང་གི་ཡོད་རེད། སེམས་སྟེང་གི་དྲི་མ་གློ་བུར་བ་སེམས་ཀྱི་རང་བཞིན་གྱིས་འོད་གསལ་བ་ཞེས་ཕ་རོལ་ཏུ་ཕྱིན་པ་ཐེག་པ་རྐྱང་པའི་དབང་དུ་བྱས་ན། ཀུན་རྫོབ་པའི་གསལ་རིག་ཙམ་གྱིས་གོ་བའི་སྟེང་ནས་བཀྲལ་རྒྱུ་ཞིག་ཡོད་དམ་སྙམ་བྱེད། ད་ཁ་ཤས་མཚམས་མཚམས་ལ་སྐབས་རེ་ཡང་སེམས་དེ་ལ་སེམས་བདེ་གཤེགས་སྙིང་པོ་གསུང་གི་རེད་བ། བདེ་གཤེགས་སྙིང་པོ། སྐྱབས་མགོན་རིན་པོ་ཆེ་གིས་འདི་བེད་སྤྱོད་ཡང་ཡང་བཏང་གནང་གི་རེད། སེམས་བདེ་གཤེགས་སྙིང་པོ་གསུང་བས་སེམས་ཀྱི་སྟེང་དུ་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཀྱི་གོ་འཕང་། ང་ཚོ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་གསུང་གི་རེད་བ། བདེ་བར་གཤེགས་པ་གསུང་ཡས་འདི་རེད་བ། བདེ་བར་གཤེགས་གསུང་ཡས་དེ་སེམས་ཀྱི་སྟེང་དུ་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པ་ལ་བརྟེན་ནས། སེམས་ཀྱི་སྟེང་གི་དྲི་མ་མེད་པ་བཟོ་ཐུབ་ཀྱི་ཡོད་ཙང་། དྲི་མ་མེད་པ་བཟོ་ཐུབ་པ་ཡིན་པ་ཡིན་ན། དེའི་སྟེང་དུ་དྲི་མ་མེད་པ་བཟོ་བའི་ཡི་ཁེ་བཟང་འགོག་བདེན་དེའི་སྟེང་དུ་སྒྲུབ་ཐུབ་ཀྱི་ཡོད་རེད། སེམས་ཀྱི་སྟེང་དུ་འདི་སྒྲུབ་ཐུབ་པ་ཡིན་པ་ཡིན་ན། ད་བདེ་བར་གཤེགས་པའི་སྙིང་པོ་འདི་ཆགས་བསྡད་ཡོད་རེད་ད། མཁྱེན་སོང་། སེམས་བདེ་གཤེགས་སྙིང་པོ་གསུང་ཡས་འདི་རེད། བདེ་བར་གཤེགས་པའི། བདེ་གཤེགས་སྙིང་པོའི་མདོ་སོགས་ཀྱི་སྐབས་ནས་གསལ་རིག་ཙམ་ལ་བརྟེན་ནས་གོ་བ་ཞིག་ཡོད་ཤས་ཆེ་ཡང་། གཙོ་བོ་སེམས་ཀྱི་དོན་དམ་པའི་རང་བཞིན་ནམ། དེ་གཙོ་བོ་དེ་དོན་དམ་པའི་རང་བཞིན་ལ་བརྟེན་ནས་བདེ་བར་གཤེགས་པའི་སྙིང་པོ་སྒྲུབ་དགོས་རེད་མ་གཏོགས། ཨ་ནི་ཀུན་རྫོབ་པའི། ག་རེ་ཟ། ཀུན་རྫོབ་པའི་གནས་སྟངས་ལ་བརྟེན་ནས་བདེ་བར་གཤེགས་པའི་སྙིང་པོ་སྒྲུབ་ཐུབ་ཀྱི་མ་རེད་གསུང་གི་རེད། ཡིན་ནམ། སེམས་ཀྱི་མཐར་ཐུག་ནི་འདི་རེད་དོ། སེམས་ཀྱི་གནས་སྟངས་གནས་ལུགས་མཐར་ཐུག་ནི། གནས་ལུགས་རང་བཞིན་མེད་པ་དེ་དོ། གནས་ལུགས་རང་བཞིན་མེད་པ་གནས་སྟངས། སེམས་ཀྱི་གནས་སྟངས་དེ་རང་དབང་གིས་མ་གྲུབ་པ་རེད་གསུངས་པ་རེད། གནས་ལུགས་ལ་རེད། གནས་སྟངས་རེད། སེམས། ཁོ་གི་གནས་སྟངས་དེ་འདི་འདྲ་རེད། ཁོ་གནས་སྟངས་ཡག་པོ་ཡོད་མ་རེད་ལབ་ཀྱི་འདུག་ཁོ་གནས་སྟངས་དཔེ་ཡག་པོ་རེད་ལབ་ཀྱི་འདུག་འདི་གནས་སྟངས་དེ་རེད། ད་སེམས་ཀྱི་གནས་སྟངས་དེ་དཔེ་ཡག་པོ་ཡོད་ལབ་དགོས་རེད་ད། སེམས་ཀྱི་གནས་སྟངས་ཡག་པོ་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་སེམས་པ་མ་སྐྱིད་པ་སླེབས་ཀྱི་འདུག་བ་ལབ་ཡོང་དུས། དེ་ཁྱེད་རང་གི་སེམས་ཀྱི་གནས་སྟངས་ངོ་མ་འཕྲོད་པའི་དབང་གིས་ཨ་ནི་མ་སྐྱིད་པ་སླེབས་པ་རེད་གསུངས་རེད་ད། འདི་རེད་ད། ཁྱེད་ཚོས་མི་འདི་གནས་སྟངས་ཡག་པོ་ཡོད་རེད་ལབ་སྟེ། དེ་འདྲའི་ཡག་པོ་ཡོད་རེད། མི་འདི་གནས་སྟངས་ཚང་མ་ཕུན་སུམ་ཚོགས་པ་ཡོད་རེད། ད་ཁོ་དཀོན་མཆོག་ཧོམ་ལེས་ཆགས་ཤག་ལབ་དུས། ཁོ་མ་ཤེས་ནས་ཧོམ་ལེས་ཆགས་པ་རེད་དེ། དངོས་གནས་བྱས་ན་ཚང་མ་ཚང་བསྡད་ཡོད་རེད། དེ་ནང་བཞིན་ང་རང་ཚོ་སེམས་ཀྱི་གནས་སྟངས་འདི་རང་བཞིན་གྱིས་མ་གྲུབ་པ་རེད་དེ། ཨ་ནི་སེམས་ནང་ལ་མ་སྐྱིད་པ་རང་བཞིན་གྱིས་མ་གྲུབ་པ་འདི་ཧ་མ་གོ་བའི་དབང་གིས་སེམས་ནང་ལ་ཨ་ནི་མ་སྐྱིད་པ་དེ་འདྲ་ཡོང་བསྡད་དེ། ང་རང་ཀུན་རྫོབ་པའི་འཁྲུལ་སྣང་ལ་བརྟེན་ནས་ཡོང་གི་ཡོད་རེད་ལབ་ཡས་དེ་རེད། དེ་རང་བཞིན་ཡིན་ན་སེམས་ཀྱི་མཐར་ཐུག་གི་གནས་ལུགས་རང་བཞིན་མེད་པ། སེམས་བདེན་སྟོང་ཡིན་པ་རྒྱུ་མཚན་དུ་བྱས་ཏེ། སེམས་ཀྱི་གནས་ལུགས་རང་བཞིན་མེད་པ་རེད་ལབ་ཡས་དེ། སེམས་བདེན་སྟོང་བདེན་པར་གྲུབ་པའི་སྟོང་པ་ཡིན་ཙང་རང་བཞིན་གྱིས་མེད་པ་རེད། བདེན་པར་གྲུབ་ཡོད་པ་ཡིན་ན་ཨ་ནི་སེམས་དང་མ་རིག་པ་གཉིས་པོ་དེ་ལོགས་ཀ་དབྱེ་བ་ཕྱེ་ཡ་མེད་པ་ཡིན་ཙང་། གཙོ་བོ་སེམས་ཀྱི་གནས་སྟངས་དེ་འོད་གསལ་བ་ལབ་ཡས་དེ་སེམས་བདེན་པར་གྲུབ་པའི་སྟོང་པ། རང་བཞིན་གྱིས་གྲུབ་པའི་སྟོང་པ། རེད་བ། རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ལབ་ཡས་དེ་སེམས་དེ་གཞན་ལ་བརྟེན་བསྡད་པ་ཡིན་ཙང་རྒྱུ་དང་རྐྱེན་ཡག་པོ་ཚང་བ་ཡིན་པ་ཡིན་ན་སེམས་ཀྱི་སྟེང་དུ་བདེ་བ་མཐར་ཐུག་པ་དེ་སྒྲུབ་ཐུབ་པས། རྒྱུ་དང་རྐྱེན་ཕུན་སུམ་ཚོགས་པ་ཚང་ན་ཨ་ནི་སེམས་ཀྱི་སྟེང་དུ་བདེ་གཤེགས་སྙིང་པོ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུང་ཡས་དེ། ད་བསྟན་པ་དེ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་བཞག་ནས་གཙོ་བོ་དེ་རྟོགས་པའི་བསྟན་པ་འདི་རེད་གསུང་གི་ཡོད་རེད་བ། སངས་རྒྱས་ཀྱི་གོ་འཕང་དེ། འོ་འདི་རེད། སེམས་བདེན་སྟོང་ཡིན་པ་རྒྱུ་མཚན་དུ་བྱས་ཏེ་སེམས་སྟེང་གི་དྲི་མ་ཟད་རུང་ཡིན་པ་སྒྲུབ་དགོས། སེམས་ཀྱི་གསང་བ་སྟེ་དེ་གང་དེ་ལ། གང་གིས་ཆོས་ཀྱི་གཙོ་བོ་ཆེ། སེམས་ཀྱི་གསང་འདི་ལབ་ཡས་དེ་གསང་བ་ལབ་ཡས་དེ་ག་རེ་རེད་ལབ་དགོས། ག་རེ་རེད་ཟེར་ནས་ཕར་ཞུ་གི་འདུག་ན་གསུངས་རེད་སྐུ་མདུན་གྱིས། སེམས་ཀྱི་གསང་བ་སྟེ། སེམས་ཀྱི་གསང་བ་གསུང་ཡས་དེ་ཀུན་རྫོབ་དང་དོན་དམ་གྱི་གནས་ལུགས། དེ་ལྟ་བུའི་གནས་མ་ཤེས་ན་གསུངས་རེད། སེམས་ཀྱི་གསང་འདི་མ་ཤེས་ན་གསུང་ཡས་དེ་རེད་བ། སེམས་ཀྱི་ཀུན་རྫོབ་པའི་གནས་ལུགས་དང་དོན་དམ་གྱི་གནས་ལུགས་འདི་གནད་འགག་འདི་མ་ཤེས་ན། དེ་ལྟ་བུའི་གནས་ལབ་ཡས་དེ་གནད་འགག་འདི་མ་ཤེས་ན་ཐར་པའི་བདེ་བ་ཐོབ་འདོད་དང་། བདེ་བ་བདེ་ཐོབ་སྡུག་བསྔལ་ཞབས་འདོད་ཀྱང་གསུང་ཡས་ཀྱི་འགྲེལ་བཤད་ཅིག་རྒྱག་དགོས་རེད། ཐར་པའི་བདེ་བ་ཐོབ་པར་འདོད་པ་ཡིན་པ་ཡིན་ན་ཡང་རེད། སྲིད་པ་འཁོར་བའི་སྡུག་བསྔལ་མེད་པར་བཟོ་འདོད་ཡོད་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་མེད་པར་བཟོ་ཐུབ་ཀྱི་མ་རེད་གསུངས་རེད། གནས་སྟངས་ཁོ་རང་ཧ་མ་གོ་བ་རེད་བ། ཁོ་གནད་འགག་དེ་ཧ་གོ་ན། སྡུག་བསྔལ་ཡོང་ས་ཀྱི་རྩ་བ་གནད་འགག་དེ་ཧ་གོ་ན་ཁོ་མེད་པ་བཟོ་ཐུབ་ཀྱི་རེད་བ་ད། ཨོ་ད། གནད་འགག་དེ་འདི་རེད་ཤག་ངས་ཧ་གོ་སོང་། ཁོ་མེད་པ་བཟོས་ཏེ་ཁོ་མེད་པ་ཆགས་ཀྱི་རེད་ཟེར་ནས་དེ། རྒྱུ་ཡོང་རྒྱུ་ཁོ་རང་གནད་འགག་ཧ་མ་གོ་ན་འབྲས་བུ་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་པ་ནང་བཞིན་ཨོ་འདི་དང་གཅིག་པ་རེད། སྲིད་པ་འཁོར་བའི་སྡུག་བསྔལ་གཞོམ་པར་འདོད་པ་ཅི་ཙམ་དཀའ་ཐུབ་སྤྱད་ན་ཡང་སྟེ། དཀའ་ཐུབ་སྤྱད་ཅེས་གསུངས་ཡས་དེ་ཤེས་རབ་ཀྱི་ཐོག་ནས་ཕར་རྣམ་དཔྱོད་སྟོན་དགོས་རེད་མ་གཏོགས། ལུས་ཀྱི་ཐོག་ནས་ངག་གི་ཐོག་ནས་ཨ་ནི་ང་མ་རིག་པ་མེད་པ་བཟོ་དགོས་འདུག་ཟེར་ནས་ཕྱག་འབུམ་ཚར་འཚལ་བསྡད་པ་ཡིན་པ་ཡིན་ན། ཕྱག་ད་སྟོང་ཕྲག་འབུམ་སྟོང་ཕྲག་སྟོང་ཕྲག་འཚལ་བ་ཡིན་པ་ཡིན་ན་ཡང་ཨ་ནི་མ་རིག་པ་སྤང་ཐུབ་ཀྱི་མ་རེད་གསུངས་རེད། ཡིན་ནའི་དགེ་བ་ཕྱག་འཚལ་བ་ལ་བརྟེན་ནས་ཕན་ཐོགས་ཡོད་མ་རེད་ད། བསོད་ནམས་ཀྱི་སྟོབས་ད་འགྲིག་བསྡད་ཡོད་རེད། རེད་བ། བསོད་ནམས་ཀྱི་སྟོབས་རྒྱ་ཆེན་པོ་ཞིག་བསགས་ཡོད་རེད་དེ། ཤེས་རབ་ཀྱི་སྟོབས་ཁོ་རང་བེད་སྤྱོད་མ་བཏང་བ་ཡིན་ཙང་མ་རིག་པ་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་རེད་ད། དེ་ཡིན་དུས་འདོད་སྤྱོད་དག་ནི་ག་རེ་ཟ། ལུས་ངག་སྤྱད་པའི་འབྲས་བུ་ནི་སྤྱོད་པ་ཞན་པས་གསུངས་ཡིན་དེ་འདི་རེད་ད། གནད་འགག་འདི། སྲིད་པ་འཁོར་བའི་སྡུག་བསྔལ་ལས་གཞོམ་པར་འདོད་པས་ཅི་ཙམ་དཀའ་ཐུབ་སྤྱད་ན་ཡང་ངལ་བ་དོན་མེད་པར་འགྱུར་བས་དཀའ་ལས་བརྒྱབ་པ་འདི། ཨ་ནི་དོན་དག་མེད་པ་ཆགས་པ་རེད་འགྱུར་བས། དེ་དག་གྱི་ནར་འཁྱམས་པ་ཡིན་གསུངས། དེ་དག་དཀའ་ལས་བརྒྱབ་པ་དེ་དོན་མེད་པ་ཆགས་པ་ཡིན་ཙང་ཨ་ནི་དེ་དག་དོན་མེད་གྱི་ནར་འཁྱམས་གསུངས་ཡས་དེ་ཨ་ནི་སྐྱོ་པོ་ཞེ་པོ་ཆགས་པ་རེད་གསུངས་རེད། དེ་ཡོད་དེ་ང་རང་ཁྱེད་རང་བསམ་བློ་བཏང་ཐུབ་མི་འདུག་བསམ་བློ་བཏང་བ་རེད་འདི་འདྲའི་སྐྱོ་པོ་རེད་ལབ་ཀྱི་མི་འདུག་ཁྱོད་དེ་དེ་བསམ་བློ་བཏང་དགོས་རེད་བ་ཟེར་ནས། ལབ་པས་དཔེ་སྟབས་བདེ་པོ་ཡིན་རེད་སྙིང་རྗེ། འདི་སྐབས་ལ་ཁོ་བསམ་བློ་བཏང་མ་ཐུབ་པ་རེད། མ་རིག་པའི་དབང་གིས་སྒྲིབ། ནག་ཁུང་ནང་སླེབས་ཚར་བའི་རྗེས་ལ་བློ་ཁོ་རང་མེད་ན་ག་བ་ཡིན་ན་མཆོང་འགྲོ་གི་རེད་བ་ད། ཨོ་དཔེ་དེ་ནང་བཞིན་རེད། དེ་ཡོད་དུས་ང་རང་ཚོ་ལུས་ངག་ཡིད་གསུམ་གྱི་དགེ་བ་གསུམ་གྱི་ནང་ནས་ཡིད་ཀྱི་དགེ་བ་གཙོ་བོ་སྒྲུབ་དགོས་རེད། ཨ་ནི་ལུས་ངག་ཡིད་གསུམ་གྱི་ནང་ནས་སེམས་གཙོ་བོ་སྲུང་དགོས་རེད། སེམས་གཙོ་བོ་སྲུང་ཐུབ་པ་ཡིན་པ་ཡིན་ན་ཨ་ནི་སེམས་ཀྱི་གནས་སྟངས་དེ་ཧ་གོ་དགོས་རེད། སེམས་ཀྱི་གནས་སྟངས་དེ་ཧ་གོ་ན་ཨ་ནི་བདེ་བ་སྒྲུབ་སྟངས་དང་ཨ་ནི་སྡུག་བསྔལ་སྤོང་སྟངས་དེ་ཚོ་ཏག་ཏག་ཧ་གོ་གི་རེད་གསུངས་རེད། ང་ཚོ་ད་ལྟ་བདེ་བ་སྒྲུབ་སྟངས་དང་སྡུག་བསྔལ་སྤོང་སྟངས་དེ་ཧ་མ་གོ་བ་དེ་སེམས་ཀྱི་གནས་ལུགས། སེམས་ཀྱི་གསང་བ་འདི་ཀུན་རྫོབ་པའི་གནས་སྟངས་དང་དོན་དམ་པའི་གནས་སྟངས་མ་ཤེས་པའི་དབང་གིས་ང་ཚོ་སྐྱོ་པོ་ཆགས་པ་རེད་གསུང་གི་འདུག་བ། རྣམ་པ་ཚོ་འགྲིག་སོང་། འོ་དེ་འདྲས་ཅིག་རེད་ཤག་ད། ཡ་ད། སྐར་མ་6་ཐོལ་པ་ཕྱིན་ཤག་ཡ་ད་སྐར་མ་4་ཙམ་བཞག་གི་ཡིན། རྣམ་པ་ཚོ་འདིའི་ཐོག་ལ་ཡང་མ་མཁྱེན་པ་ཡོད་པ་ཡིན་ན། དྲི་བ་དེ་འདྲ་ཡོད་པས། ཡ་ཡོད་ན་ཕྱག་བརྐྱངས་ན། འདི་མེད་ན་བཞག་ཡ་རེད། ཡ་ཨ་ཅག་མེ་ཏོག་ཕྱག་བརྐྱང་གི་འདུག་ཕྱག་བརྐྱངས་པ་རེད་པས། ཕྱག་འདི་སེན་མོ་བཟོས་ཟེར་ནས་སྟོན་དགོས་པ་རེད། ཧ་གོ་མི་འདུག་ཞེས་ལ། དོགས་པ་ཐམས་ཅད་བྲལ་བྱས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས་ལབ་དེ་གསུང་ཡ་ཚིག་དེ། བྱང་ཆུབ་སེམས་དཔའི་སྤྱོད་པ་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་མ་རེད། མ་རེད། ག་འདྲས། བྱང་ཆུབ་སེམས་དཔའི་སྤྱོད་པ་མ་རེད་ཟེར་ནས་ཁྱོད་ག་རེ་བྱས་ནས་བཤད་རེད་ཟེར་ནས། མ་རེད་པས་ལབ་ནས་བཀའ་འདྲི་ཞུ། ཨ་ལས། རེད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་རེད། ཨ་ལས། ང་ད་ཅི་དགེ་བཤེས་ལགས་ཀྱིས་འགྲེལ་བཤད་སྐྱོན་དུས་བྱང་ཆུབ་སེམས་དཔའི་སྤྱོད་པ་དང་མ་རེད་ལབ་པ། ལབ་པ། ཨ་ལས། བྱང་ཆུབ་སེམས་དཔའི་སྤྱོད་པ་ངོ་མ་དེ་མ་རེད་ཨ་ནི་འདི། ཨ་ནི་ག་རེ་བྱས་ནས་སྤྱོད་པ་ངོ་མ་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ངོ་མ་ཡིན་པ་ཡིན་ན་ང་ཚོ་འདི་སྤྱོད་པ་ཡོད་མཁན་མི་དེ་བྱང་ཆུབ་སེམས་དཔའ་ཡིན་དགོས་རེད་བ་ནི། སྤྱོད་པ་དང་ཆ་འདྲ་བ་རེད། ད་ལྟ་འདི་སྤྱོད་པ་དེ། འདི་ད་ལྟ་གཏོང་བའི་སྦྱིན་པ་གི་བསམ་བློ་བཏང་སྟངས་འདི་རེད་བ། བྱང་ཆུབ་སེམས་དཔའི་གི་ད་ལྟ་སྦྱིན་པ་བསམ་བློ་བཏང་སྟངས་དང་ང་ཚོ་བསམ་བློ་བཏང་སྟངས་གཉིས་ལོགས་ཀ་རེད། བྱང་ཆུབ་སེམས་དཔའི་གི་ཕ་རོལ་པོ་སེམས་ཅན་ཉམ་ཐག་པ་ལ་སྒོར་གཅིག་དགོས་ལབ་པ་ཡིན་ན་ལམ་སང་ཕར་དང་པོ་ནས་གྲ་སྒྲིག་བྱས་ནས་ཞུ་ཤེས་ཡོད་རེད་བ། ལམ་སང་གཏོང་བའི་སེམས་པ་མཉམ་དུ་ལག་ལེན་མཉམ་དུ་ཡོད་པ་རེད་གསུངས་རེད། ང་རང་ཚོ་བཏང་དགོས་བསམ་ནས་ཨོ་ང་ད་རྗེས་མ་སྐྱོ་པོ་ཞིག་ཐུག་ན་བཏང་གི་ཡིན་ལབ་ཡ་བསམ་བློ་ཡོད་པའི་དབང་དུ་བཏང་པ་ཡིན་ན་སྐྱོ་པོ་འདི་རྣམ་འགྱུར་སྡུག་ཅག་སྟོན་དང་གཡུལ་ཤོག་གདོང་ཉེ་དེ་ང་སྤྲད་ཀྱི་མེད་ཟེར་ནས་ལོག་འགྲོ་གི་རེད་དེ། འགྲིག་མ་སོང་ཨ། བསམ་བློ་དང་ག་རེ་ཟ་ལག་ལེན་གཉིས་པོ་དེ་ལོགས་ཀ་ཆགས་འགྲོ་གི་འདུག་བ། དེ་ཡོད་དེ་བྱང་ཆུབ་སེམས་དཔའ་ཡིན་པ་ཡིན་ན་ཕ་རོལ་པོའི་རྣམ་འགྱུར་ག་རེ་སྟོན་ན་མ་སྟོན་ན་གཙོ་བོ་དེ་ཕ་རོལ་པོ་གི་ད་ འདོད་པ་འདི་རྫོགས་དགོས་པ་ཡིན་ཙང་འདོད་པ་རང་རྫོགས་ཡ་བསམ་བློ་བཏང་གི་རེད་མ་གཏོགས་ཁོ་གི་རྣམ་འགྱུར་ག་རེ་སྟོན་དང་མ་སྟོན་ལ་བསམ་བློ་ཁོ་རང་བཏང་གི་མ་རེད་བ། ད་དུང་རྣམ་འགྱུར་འདི་འདྲ་སྟོན་ན་ད་དུང་བླ་མ་དགེ་བའི་བཤེས་གཉེན་འཕྲད་པ་ནང་བཞིན་ད་དུང་ཉམས་ལེན་ག་ལོ་དང་བཟོད་པའི་ཉམས་ལེན་གོང་འཕེལ་དུ་འགྲོ་བའི་དོན་དག་ལ་ཨ་ནི་ད་དུང་ཁྲིད་ལ་ཞུགས་ཀྱི་རེད་གསུངས་རོགས། ང་ཚོ་འདི་ཡོང་གི་མ་རེད། དེ་ཡོད་དེ་བྱང་ཆུབ་སེམས་དཔའི་སྤྱོད་པ་དང་འདྲ་བ་རེད་མ་གཏོགས་བྱང་ཆུབ་སེམས་དཔའི་སྤྱོད་པ་ངོ་མ་མ་རེད། གཏོང་བའི་སེམས་པ་དེ་རེད། ད་ཨ་ཅག་གཏོང་བའི་སེམས་པ་ཨ་ཅག་ལ་ཡོད་རེད། ཚང་མ་ལ་ཡོད་རེད་བ། ང་སྦྱིན་པ་གཏོང་དགོས་ལབ་ཡ་བསམ་བློ་དེ་ཡོད་མ་རེད་པས། ཨ་ནི་སྦྱིན་པའི་ཕར་ཕྱིན་རྫོགས་ན་བྱང་ཆུབ་སེམས་དཔའ་མ་རེད་པས། སྦྱིན་པའི་ཕར་ཕྱིན་རྫོགས་ན་ད་བྱང་ཆུབ་སེམས་དཔའ་ཡིན་ད་ཡིན། ད་ལྟ་དེ་ལ་བདོག་པ་ཐམས་ཅད་འབྲས་བཅས་ཏེ་ལབ་དུས་ག་ལ། ད་རྒྱུ་ཅ་ལག་ཟ་ཡ་བཏུང་ཡ་ག་རེ་ཡིན་ན་དེ་ཕར་སྤྲད་ནས་སོ་སོ་ལ་བསོད་ནམས་ཅིག་ཐོབ་ཀྱི་རེད་བ། བསོད་ནམས་ཅིག་བསགས་ཡོད། བསོད་ནམས་འབྲས་བུ་དེ་ཕར་སྤྲད། སྐྱེ་བོ་ཐམས་ཅད་ལ་སྤྲད་དེ། ད་ཕར་ཕྱིན་དེ་ལ་ཟ་ཡ་བཏུང་ཡ་དང་ག་རེ་ཡིན་ན་དངོས་པོ་ག་རེ་ཡིན་ན་སྤྲད། སྤྲད་པའི་སྒང་ལ་ད་དུང་བསོད་ནམས་བསགས། སོ་སོ་ལ་བསོད་ནམས་བསགས་ཡ་དེ་སོ་སོ་ལ་དགོས་མི་འདུག་བསོད་ནམས་དེ་ཕར་ཕྱིན་ལ་རང་སྤྲད་ཀྱི་རེད། དེ་བྱང་ཆུབ་སེམས་དཔའི་སྤྱོད་པ་མ་རེད། སྤྲད་ཀྱི་ཡིན་ཟེར་ན་ད་བསྔོ་གི་ཡིན་ལབ་ཡ་ཅིག་རེད་བ་ད། བདག་གཞན་ལུས་ངག་ཡིད་གསུམ་གྱི་དགེ་བ་ཚང་མ་སེམས་ཅན་ཀུན་ལ་བསྔོ་གི་ཡིན་ལབ་ཡ་དེ། ད་འདི་ཐེངས་མ་གཅིག་བསམ་བློ་འཁོར་བ་ཙམ་གྱིས་འདི་མ་རེད་ཨ་ཅག་གང་ཡིན་ཟེར་ན་ང་ཚོ་ལ་རྒྱུན་མ་ཆད་པར་སླེབས་ཡོང་། ང་ཚོ་རྒྱུན་མ་ཆད་པར་ཡོང་གི་མ་རེད་བ། བྱང་ཆུབ་སེམས་དཔའི་གི་སྤྱོད་པ་ངོ་མ་ཡིན་པ་ཡིན་ན་རྒྱུན་མ་ཆད་པ་རེད་བ། ཨ་ནི་ག་རེ་ཟ། བདག་གི་ག་རེ་ཟ། ལུས་ལོངས་སྤྱོད། ཨ་ནི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གང་ལ་ཡང་མ་ཆགས་པར་གསུངས་ཡོད་རེད་བ། སེར་སྣའི་གི་ཀུན་དཀྲིས་ཙམ་ཡང་མེད་པར། ང་རང་ཚོ་ལུས་ལ་སེམས་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་སྦྱིན་པའི་ཕར་ཕྱིན་རྫོགས་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་གིས་བདག་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ལ་ཆགས་སེམས་མེད་པར་ཐོག་ནས་རེད་བ། སེར་སྣ་མེད་པའི་ཐོག་ནས་ཨ་ནི་ག་དུས་ཡིན་ན་ཉིན་མཚན་བསྟུད་མར་གཏོང་བའི་སེམས་པ་ལྷང་ངེ་ཡོད་བསྡད་པ། ང་རང་ཚོ་ལ་ཐེངས་མ་གཅིག་འདི་འདྲ་སླེབས་པ་ཡིན་པ་ཡིན་ན་སང་ཉིན་ནས་ཡང་འདི་མི་འདི་མཐོང་ཡོང་དུས་ང་ཚོ་རླུང་ལངས་ཡོང་གི་རེད། དེ་ནས། དེ་ཡོད་དུས་ཕར་ཕྱིན་ང་རང་ཚོ་སྦྱིན་པའི་ཕར་ཕྱིན་རྫོགས་ཡོད་མ་རེད། གཏོང་བའི་སེམས་པ་ད་ཡོད་ཆོག་གི་རེད། གཏོང་བའི་སེམས་པ་ཡོད་ཆོག་གི་རེད། ཨ་ནི་གཏོང་ཡས་ཀྱི་རྫས་ལ་བརྟེན་ནས་དགེ་བ་བསགས་ཀྱི་རེད། རེད་བ། ཨ་ནི་དགེ་བ་དེ་གི་འབྲས་བུ་དེ་ང་སེམས་ཅན་གཞན་ལ་བསྔོ་གི་ཡིན་ལབ་ཡ་བསམ་བློ་ད་ཡོང་གི་རེད་བ། ད་ཉི་མ་རྟག་པར་ཡོང་གི་མ་རེད། ང་རང་ཚོ་སེར་སྣ་ཁེངས་བསྡད་ཡོད་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་ལ་སེར་སྣ་ཡོད་མ་རེད། མཁྱེན་སོང་ཡ་ཅག་མ་འདྲ་བ་འདི། དཔེར་ན་ཡི་གེ་ག་རེ་ཟ། འདི་ཡོད་པ། ལག་ལེན་37མའི་སྐབས་སུ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་འདི། རེད་བ། ག་རེ་ཟ། ཚིག་དང་པོ་དེ་ག་རེ་འགྲོ་གི་མི་འདུག་ད་གང་ལྟར་འདི་ཚོ་ཚང་མ་བྱང་ཆུབ་སེམས་དཔའི་རྒྱལ་སྲས་ཀྱི་སྤྱོད་པ་དང་ཆ་འདྲ་བ་རེད། བསམ་བློ་འདི་བཏང་ཐུབ་པ་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའི་ག་རེ་ཟ། བྱང་ཆུབ་སེམས་དཔའི་རྒྱལ་སྲས་ཀྱི་སྤྱོད་པ་དང་ཆ་འདྲ་བ་རེད། ཆ་འདྲ་བ་རེད་ཟེར་ནས་གསུངས་པ་རེད་མ་གཏོགས། འདི་བསམ་བློ་བཏང་པ་ཙམ་གྱིས་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་ཀྱི་རེད་ཟེར་ནས་གསུང་གི་ཡོད་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་འདི་འདྲའི་བརྗོད་ཡོད་རེད། དེ་ཙམ་དུ་མ་ཟད་ཁོ་ཉིན་མཚན་བསྟུད་མར་ག་དུས་ཡོད་པ་ཡིན་ན་འདི་འདྲའི་བསམ་བློ་ཁྲ་ལི་མི་ཅིག་དགོས་ཀྱི་རེད། ང་རང་ཚོ་ལ་འདི་འདྲ་ཡོད་མ་རེད་བ། ད་ང་ལ་ཡོད་མ་རེད་མ། ཨ་ཅག་ལ་མི་ཡོད་མེད་ཧ་གོ་མ་རེད་ད། ཨ་ཅག་ཟ་གི་ཁ་ལག་ཟ་གི་ཟེར་ཡིན་མི་གཞན་དག་རེ་སྤྲད་ལབ་ན་སྤྲད་ཐུབ་ཀྱི་རེད་པས། ལ། ཁག་པོ་རེད། ཨ་ནི་སེར་སྣ་ལས་ཟེར་ཏེ། ང་རང་ཟ་བ་ལ་ཁོ་ལ་ད་ག་སྤྲད་པ་རེད། རྗེས་ལ་ད་ངས་ཕྱི་ལོགས་ལ་ཉོས་ནས་སྤྲད་མཁན་དེ་ཁ་ལག་དཔེ་ཞིམ་པོ་བཟོས་ཡིན་དཀའ་ལས་རྒྱག་ཡོད་ཟེར་ནས་སེམས་ནང་སླེབས་ཀྱི་རེད། གལ་སྲིད་སྤྲད་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་སེམས་ནང་ལ་ཏོག་ཙམ་བར་བོ་རེ་དེ་སླེབས་བསྡད་ཀྱི་རེད། ཨ་ཙི་མ་སྤྲད་དགོས་དྲན་སོང་ཡང་ཕ་ཡ་སློང་བསྡད་ཀྱི་འདུག་ཟེར་ནས་མ་སྤྲད་དགོས་དྲན་སོང་དེ་ཕ་ཡ་སློང་བསྡད་ཀྱི་ལོ་ཡ་བསམ་བློ་ཁོ་རང་གི་སེར་སྣ་སླེབས་ས་རེད་དེ། མ་རེད་པས། བྱང་ཆུབ་སེམས་དཔའ་དེ་ཚོ་ལ་སེར་སྣའི་གི་ཀུན་དཀྲིས་ཙམ་ཡང་མེད་པ་རེད་བ། རེད་བ། སེར་སྣའི་གི་བསམ་བློ་སྤུ་ཙམ་མེད་པ་དེ་འདྲ་ག་དུས་ཡིན་ན་གཏོང་བའི་སེམས་པ་ཁྲ་ལི་མི་ཡོད་བསྡད་པ་ཡོད་པ་ཙམ་དུ་མ་ཟད། ཨ་ནི་རྐྱེན་དེ་འཕྲད་ཡོང་དུས་ཁ་ཐུག་ཕར་བཏང་ཐུབ་པའི་གི་ད་བསམ་བློ་ཕུན་སུམ་ཚོགས་པ་ཡོད་པ་ཡིན་ཙང་སྦྱིན་པའི་ཕར་ཕྱིན་རྫོགས་པ་རེད་གསུངས་རེད། ང་རང་ཚོ་སྦྱིན་པའི་ཕར་ཕྱིན་རྫོགས་ཡ་ལ་དེ་འདྲ་ཞིག་དགོས་ཀྱི་རེད་གསུངས་རེད། བདོག་པ་ཐམས་ཅད་འབྲས་བཅས་ཏེ། རེད་བ། བདག་གི་ག་རེ་ཟ། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གང་ལ་ཡང་མ་ཆགས་པར་སེམས་ཅན་ལ་གཏོང་བའི་སེམས་པ་དེ་གསུང་གི་ཡོད་རེད་བ། ང་རང་ཚོ་དགེ་བ་དེ་ག་རེ་རེད། སེམས་ཆགས་བསྡད་ཀྱི་རེད། ངས་གང་བསགས་པའི་དགེ་བ་དེ་ང་རང་ཚེ་རིང་བ་ཡོང་བ་ཤོག་ཁ་སང་དགོང་དག་གྲོད་ཁོག་དེ་བདེ་པོ་བྱུང་མ་སོང་། ཁོང་ཚོ་ག་རེ་རེ་བྱུང་ཡོད་ན་གང་མགྱོགས་མགྱོགས་དྲག་པ་ཤོག་ཟེར་ནས་འདི་ལ་སེམས་སླེབས་ས་རེད་དེ། མ་རེད་པས། བྱང་ཆུབ་སེམས་དཔའི་སྤྱོད་པ་དང་འདྲ་བ་རེད་ཟེར་ནས། བྱང་ཆུབ་སྤྱོད་པ་དང་འདྲ་བ་ཡོད་པ་ཡིན་ན་ད་འདི་ལ་ཡང་སེ་ཡང་སེ་ཉམས་ལེན་བྱེད་བསམ་བློ་བཏང་བཏང་དེ་འདྲ་བའི་སྤྱོད་པ་འདྲ་བོ་འདི་ཡང་དངོས་གནས་ཆགས་ཡོད་རེད་བ། རེད་བ། ཁ་ཤས་དཔེ་ཆ་ནང་ལོགས་ལ་ང་རང་ཚོ་སེམས་འདི་སངས་རྒྱས་ཚར་རེད་གསུང་གི་ཡོད་རེད་བ། སངས་རྒྱས་ཡོད་མ་རེད་བ། སངས་རྒྱས་པ་ནི་ང་ཚོ་དཀའ་ལས་རྒྱག་ཡོད་མ་རེད། རེད་བ། དེ་འདྲ་བའི་སེམས་དེ་དེ་འདྲས་ཅིག་སངས་རྒྱས་ཀྱི་སེམས་དང་འདྲ་བ་རེད་གསུང་ཡས་དེ་སེམས་རང་བཞིན་གྱིས་འོད་གསལ་བ། དེ་ཉམས་ལེན་བྱས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་སེམས་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་སངས་རྒྱས་པ་རེད་ཟེར་ནས་གསུངས་བཞག་པ་རེད་བ། འགྲིག་སོང་ཡ་ཅག་ལ། ད་ཁྱེད་རང་གིས་འདི་ལབ་པ་རེད་མ་གཏོགས་འདི་འདྲ་ད་ག་བ་ཡོང་ཡོད་ཁོ་ར་ཡོད་མ་རེད་ནས། བྱང་ཆུབ་སེམས་དཔའི་ད་ཕར་ཕྱིན་སྦྱིན་པའི་ཕར་ཕྱིན་རྫོགས་ཡ་ལ་བསམ་བློ་འདི་འདྲའི་ག་དུས་ཡིན་ན་སླེབས་དགོས་རེད། ང་རང་ཚོ་ལ་བསམ་བློ་འདི་སླེབས་ཀྱི་མ་རེད། ཡང་སེ་ཡང་སེ། རེད་བ། གཉིད་ཉལ་བ་ཡིན་ན་འདི་འདྲ་ཞིག་དགོས་ཀྱི་རེད། གཉིད་ཉལ་བའི་སྐབས་ལ་ལག་པ་ལ་དེ་སྒོར་མོ་10000་ཡོད་པ་ཡིན་པ་ཡིན་ན་འདི་སྔས་མགོ་ལ་བླུགས་ནས་བཞག་གི་རེད། ག་བ་ད་སུས་ཁྱེར་ན་ཁྱེར་བསམ་བློ་ཁོ་ར་འཁོར་གྱི་མ་རེད་བ་ནི། དེ་འདྲ་སུས་ཁྱེར་ན་ཁྱེར་བསམ་བློ་ཁོ་ར་ཡོད་མ་རེད། སུ་སླེབས་པ་ཡིན་སྤྲད་ཀྱི་ཡིན་ལ་བསམ་བློ་ཁོ་ར་འཁོར་གྱི་མ་རེད། དེ་ཡིན་དུས་སྦྱིན་པའི་ཕར་ཕྱིན་མ་རྫོགས་ཡ་དེ་རེད་བ་ད། སྦྱིན་པའི་ཕར་ཕྱིན་གསུང་ཡས་དེ་ཕ་རོལ་ཏུ་ཕྱིན་པ། འཇིག་རྟེན་ལས་འདས་པ་དེ་ཚུ་རོལ་བྱས། འཇིག་རྟེན་ལས་ད་དེ་འདྲ་ཡི་བསམ་བློ་མེད་པའི་གི་བསམ་བློ་ཆུ་ཚོད་24་སླེབས་ཐུབ་པ་ཡིན་པ་ཡིན་ན། ག་དུས་སླེབས་ཐུབ་པ་ཡིན་ན་ད་ཕ་རོལ་ཏུ་ཕྱིན་པ་དེ་རེད་བ་ད། འཇིག་རྟེན་འདི་ནས་ཕ་རོལ་ཏུ་ཕྱིན་པ་གསུང་ཡས་དེ། ང་ཚོ་འཇིག་རྟེན་པའི་བྱ་བ་ལ་མགོ་འཁོར་བསྡད་ཡོད་རེད་བ། ཕ་རོལ་ཏུ་ཕྱིན་ཡས་ཁོ་ར་མི་འདུག་བ། མ་རེད་པས། ཨོ་དེ་འདྲས་ཅིག་བཤད། ད་བཞག་པ་མེད་འགྲོ། གཞན་དག་དྲི་བ་ཡོད་པས། དགེ་བཤེས་ལགས། ལའོ། འདི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། ད་ལྟ་དགེ་བཤེས་ལགས་ཀྱིས་དོན་དམ་བདེན་པ་ལ་སྣང་ཚུལ་དང་གནས་ཚུལ་གཉིས་མཐུན་པ་གསུངས་ས་ལ། ཨོ་རེད། སྣང་ཚུལ་ལབ་ན་སོ་སོ་གི་བློ་ལ་ག་རེ་སྣང་བ་དེ་ལ་ཨ་ནི་ད་སོ་སོ་སེམས་ལ་ག་རེ་སྣང་བ་དེ་ཨ་ནི་ཕར་ཕྱོགས་ངོས་ནས་གྲུབ་པ་དེ་ལ་དོན་དམ་བདེན་པ་རེད་ལ། དོན་དམ་བདེན་པ་ལ་སྣང་ཚུལ་དང་གནས་ཚུལ་མཐུན་པ་གསུང་ཡས་དེ་དཔེར་ན། དོན་དམ་བདེན་པ་གི་དངོས་པོའི་གནས་ཚུལ་ཧ་གོ་ཡ་ལ་ཕལ་ཆེར་སྟོང་པ་ཉིད་རྟོགས་དགོས་པ་རེད། སྟོང་པ་ཉིད་རྟོགས་མཁན་ད་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་བ། སྟོང་པ་ཉིད་རྟོགས་མཁན་བྱང་ཆུབ་སེམས་དཔའ་དེ་ལ། སྣང་དུས་ཡང་ཁོ་རང་བཞིན་གྱིས་མ་གྲུབ་པར་སྣང་བ་རེད། རེད་བ། གནས་དུས་ཡང་ཁོ་རང་བཞིན་གྱིས་མ་གྲུབ་པ་རེད་གསུངས་རེད། འདི་སྣང་ཚུལ་དང་གནས་ཚུལ། སྣང་དུས་རང་བཞིན་གྱིས་མ་གྲུབ་པར་སྣང་། དངོས་པོའི་གནས་ཚུལ་ལ་ཡང་རང་བཞིན་གྱིས་མ་གྲུབ་པ་དེ་ཡིན་པ་ཡིན་ན། ཨ་ནི་དངོས་པོའི་གནས་ཚུལ་མཐུན་པ་རེད། འདི་དོན་དམ་པའི་གནས་སྟངས་བཤད། ཀུན་རྫོབ་པའི་གནས་སྟངས་འདི་སྣང་ཚུལ་དང་གནས་ཚུལ་མི་མཐུན་པ་རེད་བ་བཞག་སྣང་དུས་རང་དབང་གིས་གྲུབ་པར་སྣང་གི་ཡོད་རེད། ག་རེ་ཟ། རང་དབང་གིས་གྲུབ་པར་སྣང་གི་ཡོད་རེད། དངོས་པོའི་གནས་ཚུལ་ལ་རང་དབང་གིས་མ་གྲུབ་པ་རེད་ལབ་ཡོད་དུས་སྣང་ཚུལ་དང་གནས་ཚུལ་མི་མཐུན་པ། རེད་བ། ང་རང་ཚོ་ཁ་ནང་ནས་བཤད་དུས་ཨོ་ང་མི་རྟག་པ་རེད་ཟེར་ལབ་ཀྱི་རེད་བ་ད། མི་རྟག་པ་རེད་ཟེར་ལབ་ཀྱི་རེད་དེ་སེམས་ནང་ནས་རྟག་པ་རེད་ཟེར་ནས་འཛིན་བསྡད་ཡོད་རེད། དེ་ཡིན་ཙང་། འོ་དེ་ནང་བཞིན་ད་ཏག་ཏག་འགྲིག་གི་མི་འདུག་བ། བསམ་བློ་བཏང་པ་ཁ་ནང་ནས་བཤད་པ་དང་བསམ་བློ་གི་ཕར་ཟིན་བསྡད་གཉིས་པོ་དེ་ལོགས་ཀ་རེད་འདུག་བ། འདི་ཀུན་རྫོབ་པའི་གནས་སྟངས་བྱས། རེད་བ། རང་དབང་གིས་མ་གྲུབ་པ་ནང་བཞིན། རང་དབང་གིས་མ་གྲུབ་པ་སྣང་བ་ནང་བཞིན་རང་དབང་གིས་མ་གྲུབ་པ་རང་ཁོ་རང་ཏག་ཏག་རྟོགས་ཐུབ་པ་ཡིན་པ་ཡིན་ན་ཁོ་དོན་དམ་པའི་གནས་སྟངས་དེ་ཧ་གོ་བ་རེད། རེད་བ། རང་དབང་གིས་ཨ་ནི་ཁོ་དེ་མ་ཡིན་བཞིན་དུ་ཁོ་སྣང་གི་རེད་དེ་དེ་མ་རེད་ལབ་དགོས་པ་རེད་བ། འདི་ཀུན་རྫོབ་པའི་གནས་སྟངས་དེ་སྣང་ཚུལ་དང་གནས་ཚུལ་མི་མཐུན་པ། ལགས། འོ་དེ་རེད། ལགས། ཐུགས་རྗེ་ཆེ། འོ་ཡ། ད་བཞག་དགོས་རེད་བ། གཞན་དག་འདུག་ཨེ། འོ་ཐུགས་རྗེ་ཆེ། ཨ་ནི་ང་ཚོ་བསྔོ་བ་ཞིག་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཨ་ལས་དེ་པད་མ་ཚེ་རིང་ལགས་དེ་དྲིན་བཏང་བཞག་ཏག་ཏག་རེད། བྱང་ཆུབ་འདོད་པའི་ལུས་ཀྱང་བཏང་དགོས་ན་གསུང་ཡས་དེ། རེད་བ། སྦྱིན་པའི་ཕར་ཕྱིན་གྱི་ད་ཕ་རོལ་ཏུ་ཕྱིན་པ་ཡོངས་རྫོགས་རྫོགས་ཡ་ལ་ད་ལྟ་ལག་ལེན་གསུམ་ནི་བྱང་ཆུབ་འདོད་པའི་ལུས་ཀྱང་བཏང་དགོས་ན་ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས་གསུང་ཡས་རེད་བ། ཕྱི་ཡི་དངོས་པོ་དེ་ལ་སེར་སྣ་ལབ་མཁན་དེ་ཁྱོན་ནས་མ་སྐྱེ་བ། ད་བྱང་ཆུབ་འདོད་མཁན་གྱི་གང་ཟག་ཡིན་པ་ཡིན་ན་སོ་སོ་གི་ལུས་ཡིན་པ་ཡིན་ན་ཡང་སྦྱིན་པ་བཏང་ཐུབ་མཁན་བསམ་བློ་ཅིག་དགོས་ཀྱི་རེད། ང་རང་ཚོ་ལུས་སྦྱིན་པ་བཏང་མཁན་ལ་ཉུང་ཉུང་ཕ་ཁག་པོ་ཞེ་དྲག་རེད་བ། ཨ་ནི་ཕར་ཕྱིན་རྫོགས་ཡ་ཁོ་ར་ཡོད་མ་རེད་བ། བྱང་ཆུབ་འདོད་པའི་ལུས་ཀྱང་བཏང་དགོས་ན་ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། རེད་བ། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་མཚན། ང་རང་ཚོ་ལ་ག་རེ་ལན་དང་རྣམ་སྨིན་ལ་རེ་བ་ཡོད་པ་རེད། ཁ་ནང་ནས་ང་རེ་བ་མེད་ལབ་པ་ཡོད་དེ་སེམས་གཏིང་ནས་ཡོད་པ་རེད། ད་སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན་མ་རེད་པས། རེད་བ། འོ་འདི་ཡོད་དེ་སྦྱིན་པའི་ཕར་ཕྱིན་མ་རྫོགས་པའི་རྟགས་འདི་རེད་གསུངས་རེད། རེད་བ། ཡིན་ན་ཡང་འདི་འདྲས་ཡོང་གི་མ་རེད་པས་ལབ་པ་ཡིན་པ་ཡིན་ན་ཡོང་དང་ཡོང་། ལན་དང་རྣམ་སྨིན་ལ་མི་རེ་བ་ལབ་མཁན་དེ་ང་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་དེ་དང་ད་ང་ཚོ་བླ་ཆེན་རྣམ་པ་མང་པོ་ཅིག་ཡོད་རེད་བ། རེད་བ། གང་བྱས་པ་དེ་སེམས་ཅན་རང་ཡོད་དང་བ་ཡི་ཞབས་ཕྱི་སོ་སོ་ག་རེ་བྱས་ན་བྱེད། རེད་བ། སོ་སོའི་ངོས་ནས་ཁོ་ལན་དང་རྣམ་སྨིན་དེ་ཚོ་ལ་ཅིག་རེ་བ་ཁྱོན་ནས་མེད་པའི་ཐོག་ནས་ཨ་ནི་ཆོས་གསུངས་པ་ཡིན་པ་ཡིན་ན་རེད་བ། ཨ་ནི་བཀའ་སློབ་དེ་འདྲ་གནང་པ་ཡིན་པ་ན་ད་ག་རེད་མ་གཏོགས་ང་ཚོ་སོ་རུ་དེ་གཅིག་གནང་པ་ཡིན་ན་ད་དེ་ནས་ལང་ཀའི་མི་ག་ཚོད་འདུག་ཨ་ནི་ཁ་བཏགས་གཅིག་པོ་རེད་འདུག་ཤོག་བྱ་ཡ་འདུག་མི་འདུག་འདྲ་མིག་འགྲོ་གི་རེད་མ། རེད་མ་རེད། སྐྱབས་མགོན་རིན་པོ་ཆེ་ཁོང་ཚོ་ལ་དེ་སྣང་བ་ཁ་ར་ཡོད་མ་རེད་བ། ད་བྱང་ཆུབ་སེམས་དཔའི་ཉམས་ལེན་ང་ཚོ་ལ་ཡང་དེ་ནས་མ་ལྟ་གི་རེད་བ། མི་ག་ཚོད་ཚོད་ཀྱི་ཁ་བཏགས་དང་ཡི་གོ་འདུག་རེད་བ། ག་ཚོད་ག་ཚོད་ཀྱི་ཁ་བཏགས་གཅིག་པོ་འདུག་བསམ་མ་འདྲ་མིག་ཤོར་འགྲོ་གི་འདུག་བ། རེད་བ། འདི་ག་རེད། ངས་ཆོས་བཤད་པ་རེད། ཁོ་ང་ལ་གཅིག་ཕུལ་གི་རེད་ལབ་ཡས་ཅིག་འདུག་བ། འདི་མེད་ན་ད་ཁོང་ཚོ་ད་ཕུལ་མ་སོང་། ང་རང་བསོད་ནམས་བསགས་སོང་ལབ་བསམ་བློ་འདི་སླེབས། ཡང་ན་ལན་ལ་རེ་བ་བརྒྱབ། ཡང་ལ་རྣམ་སྨིན་ལ་རེ་བ་བརྒྱབ་ཡོང་གི་འདུག་བ། ཁག་པོ་ཞེ་དྲག་རེད་འདུག་བ། རེད་བ། ང་ཚོ་སྐབས་རེ་འདྲ་ཆགས་པོ་རེ་བྱེད་ཀྱི་རེད་མ་གཏོགས་དགོས་ཡ་ད་དགོས་དགོས་རེད། ཡིན་ན་ཡང་ད་སེམས་ནང་ལ་འདི་ཡོང་གི་འདུག་བ་ད། ནི་ང་རང་ཚོ་ད་སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན་གཅིག་བྱས་ན་ང་ཁ་ཐུག་རང་འདུག་གོ། ང་ཚོ་ད་བླ་མ་གཅིག་རིན་པོ་ཆེ་སུ་གདན་འདྲེན་ཞུས་པ་ཡིན་པ་ཡིན་ན་དང་པོ་ཁོ་རང་དབང་རེད་འདུག་བ། སྐད་ཆ་ཁ་ཐུག་ཞུས་ན། ཐུན་མོང་གི་འགྲོ་སྟངས་ཁྱོན་ནས་མེད་པ་བྱས། རེད་བ། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་གིས་ཐུན་མོང་ལམ་སྦྱང་ཟེར་ནས་རེད་བ། བདེན་པ་བཞི། བདེན་པ་གཉིས། སྐྱབས་འགྲོ། ལས་རྒྱུ་འབྲས། དེ་འདྲ་ཅིག་བང་རིམ་བྱས་ནས་བཤད། ལམ་སང་བླ་མ་མ་ཐོན་གསུངས་ཡོད་རེད་བ། ང་རང་ཚོ་དེང་སང་དངུལ་བཟོ་ཡའི་དོན་དག་ལ་དང་པོ་རང་དབང་རེད། ད་དབང་བྱེད་དུས་མི་མང་དེ་ཚོ་ད་དབང་ཡོན་ཅིག་དབང་ཡོན་ཟེར་ནས་ཅིག་ཕུལ་བའི་ལུགས་སྲོལ་ཅིག་འདུག་བ། ཨ་ནི་མི་ཁ་བཏགས་ཅིག་ཡི་གུ་ཅིག་བཟོ་ཡོང་གི་རེད། ཨ་ནི་ཚོང་ཆགས་ཡོད་འདུག་དབང་འདི་ཚོང་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་བ་ད། དེ་སྐུ་མདུན་གྱི་སྟོབས་ན་དེ་གསུངས་ཚར་བ། ཨ་ནི་བླ་མ་དང་སློབ་མ་ཡི་དམ་ཚིག་ཉམས། ཨ་ནི་རྙོག་དྲ་རེད་ད། བླ་མ་སུ་ཡིན་ཧ་མ་གོ། རེད་བ། ཨ་ནི་ང་རང་ཚོ་ཅིག་དཀའ་ངལ་མང་པོ་ཡོང་དེ་འདི་འདྲ་ཅིག་ཡོང་གི་ཡོད་ས་རེད་བ་ད། ད་གལ་སྲིད་ད་དབང་གནང་ག་བྱེད། ཨ་ནི་ཡང་ཨེ་གང་དབང་གནང་མཁན་བླ་མ་དེ་གིས་ད་དེ་རིང་གཏོར་མ་སྒོ་ལ་བཞག་གི་མེད་ལབ་པ་ཡིན་པ་ཡིན་ད་སྒོ་ཕྱེ་མཁན་དེ་ཉོབ་ཚར་རེད་ད། ཕ་ད་དེ་རིང་མི་མང་གི་ཁ་བཏགས་དང་ཡི་གོ་ཚང་མ་ཕ་སོ་སོ་སོ་ཁྱེར་སོང་ལབ་རེད། ཨ་ནི་རྙོག་དྲ་རེད་ད་དེ། རེད་བ། ཕ་རོལ་པོའི་བསམ་བློ་ནང་ལ་ཡོད་པ་དེ་འགྲིག་ཡོད་མ་རེད་བ་ད། དེ་ཡོད་དུས་ང་ཚོ་ཅིག་དབང་ཡིན་པ་ཡིན་ནའི་རེད། ག་རེ་ཡིན་ན་གཟབ་གཟབ་མ་བྱས་ན་ཉེན་ཁ་ཆེན་པོ་ཅིག་རེད་ད། རེད་བ། བླ་མ་ཚོང་རྒྱག་མཁན་བཟོ་རོ། ཨ་ནི་དབང་འདི་ཚོང་རྒྱག་སྒྲོལ་དཀར་དང་ཚེ་དཔག་མེད་དང་ཚེ་དབང་དང་སྒྲོལ་དཀར་གྱི་ཚེ་དབང་འདི་ཚོ་ཚོང་རྒྱག་མཁན་བཟོ་རོ་འདུག་བ། རེད་བ། འོ་འདི་རེད། དེ་ཡོད་དུས་ང་ཚོ་ཁོ་ག་རེ་ཞུ་བ་རེད་ད། འོ་འདི་འདྲ་བཟོ་རོ་རེད། ཡ་ད་ང་ཚོ་བསྔོ་བ་ཅིག་བྱེད་བ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་དང་། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ད་འཕྲོས་པའི་ཞོར་ལ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་བར་དབང་གནང་མེད་པ་ནི། དང་པོ་བདེན་པ་བཞི་ངོ་སྤྲོད་བྱེད་དོ། སྔགས་ཀྱི་ཆོས་འདི་དེ་མི་ཐ་མ་ཐ་མ་ལ་གནང་འདུག་བ། སངས་རྒྱས་བཅོམ་ལྡན་འདས་མ་ཤེས་པ་ཡིན་ན་ག་འདྲ་ཡིན་ན་དེ་འདྲ་རེད་བ། རྗེ་རིན་པོ་ཆེ་གིས་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་ཆུ་གྱུར་རྡོ་རྗེ་ཐེག་གསུངས་རེད་བ་ད། ཐུན་མོང་གི་ལམ་སྦྱངས་འདི་མ་ཤེས་པ་ཡིན་ན་སྔགས་ཀྱི་འདི་འདྲའི་ཅིག་ལམ་ཁ་སྟོན་པ་ཡིན་ན་ཉེན་ཁ་ཆེན་པོ་རེད་གསུངས་རེད་བ། ད་ལྟ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་ཐུན་མོང་གི་ལམ་སྦྱངས་འདི་སྔོན་ལ་སྦྱང་དགོས་རེད། བླ་མ་ག་འདྲ་རེད་འདི་ཚོ་ལ་མ་ཆོས་གྲོགས་རང་གི་འདུ་ཤེས་བཞག་ནས་ཉན་དགོས་རེད་གསུང་གི་གསུང་གི། ཨ་ནི་དང་པོ་ཁོ་རང་ཡི་གེ་སྔགས་དེ་ཚོ་གི་དབང་འདི་འདི་གནང་བཅུག་ག་བ་ག་བ་དང་པོ་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རྒྱུན་དང་བ་ཕྱི་ཐང་ལོག་ནས་འདི་བྱས་བསྡད་དེང་སང་། དཔལ་འབྱོར་འདུ་འགོད་བྱེད་ཡའི་དོན་དག་ལ་དབང་རང་བྱེད་དགོས་ཀྱི་འདུག་བ་རེད་བ། ངོ་མ་བྱས་པ་ཡིན་ན་མི་མང་ལ་ང་ཚོ་དཔལ་འབྱོར་འདུ་འགོད་ཡི་ཆེད་དུ་ཡིན། ཨ་ནི་ང་ཚོ་ནང་ཆོས་ངོ་སྤྲོད་ཅིག་ཡོད། ནང་ཆོས་ངོ་སྤྲོད་ཚར་བའི་རྗེས་ལ་ཨ་ནི་ཁོ་ནང་ཚགས་བྱས་ནས་ང་ཚོ་འདི་འདྲ་ཡི་ཆེད་དུ་ཡིན་ཟེར་ནས་ལབ་པ་ཡིན་ན་མི་མང་གིས་གནང་གི་རེད། ཏན་ཏན་གནང་གི་རེད། རེད་བ། ང་རང་ཚོ་དང་པོ་ར་དབང་དང་འདི་ཀླད་པ་ནང་ལ་བླུགས། ཨ་ནི་དབང་རེད་དེ་ནི་ཡི་གོ་དང་ཁ་བཏགས་ཡིན་གཅིག་མིན་གཅིག་འཁྱེར་དགོས་རེད། བླ་མ་སུ་རེད་ལ་གང་ཞིག་སུ་ཡིན་སུ་ཡིན་ཞིག་གོ་མྱོང་ཡིན་མཐོང་མྱོང་ཡིན་འདྲ་པོ་སུ་ཡིན་སུ་ཡིན་ལ་དབང་ཞུ་ས་རེད་ད། རེད་བ། འོ་དེ་དེ་ང་ཚོ་དམ་ཚིག་ཉམས་ཡ་ལ་ཉེན་ཁ་ཆེན་པོ་ཡོང་གི་རེད། རེད་བ། དམ་ཚིག་ཉམས་ན་ནི་ཆོས་ཡོད་མ་རེད། རེད་བ། བླ་མ་འདི་དབང་གནང་མཁན་བླ་མ་འདི་ཏོག་ཙམ་མ་འགྲིག་པ་བྱས་ན་ཕ་ད་དཀོན་མཆོག་གསུམ་གང་དྲག་ད། འདི་ཉིད་ལ་དབང་ཅིག་ཞུས་ཡིན་ཙང་མགོ་ཕུར་ད་ར་བཏང་བསྡད་བསྡད་རེད་ད། རེད་བ། འོ་ཡ་ཐུགས་རྗེ་ཆེ།